ཨ་ལ་ཡེ། ཡ་དགའ་བསུ་ཡིན་ད། ཁོང་རྣམ་པ་ཚོ་དངོས་གནས་དྲང་གནས་ཡང་བསྐྱར་ཡིན་ཟེར། ཡང་བསྐྱར་ཡིན་ཟེར། ཨ་ནི་ཁྱེད་རྣམ་པ་ཚོས་དེ་ཁོང་ལ་ཤུགས་རྒྱབ་ཟེར་ནས་ཡི་གེ་ཅིག་རྒྱག་རོགས་གྱིས་དང་། ཤུགས་རྒྱབ་ཟེར། རྒན་ཁོང་དངོས་གནས་དྲང་གནས་དེ་གླུ་བ་ཆེན་པོ་རེད་འདུག་བ། ཡང་དེ་རིང་འདི་ན་ལེན་དུས་དཔེ་སྐད་གྲགས་ཆགས་སོང་བ་ཡ། ཨ་ལ་ཡེ། ཐལ་མོ་གནང་རོགས་གྱིས། ཨོ་ལེ། ཡ་ཡ་ཡ། ད་དཔེ་སྐད་གྲགས་ཆེན་པོ་རེད་འདུག་ཟེར། ཁྱེད་གླུ་བ་རེད་བ་ལོ། གླུ་བ་དུ་སོ་མ་རེད། དེ་ནི། རུང་ངན་དེ་བས། ཕ་ཡུལ་ག་ནས། ཕ་ཡུལ་བྲག་འགོ། བྲག་འགོ། ལགས་སོ་ལགས་སོ། ད་གླུ་གཞས་སྒྱུ་རྩལ་ལ་དགའ་ཞེན་ཡོད་མཁན་དེ་ནི་གླུ་ཕ་སྐད་དེ་ཚོ་སྐད་གྲགས་ཆོད་འདུག་བ། གླུ་ལ་དགའ་ཞེན་ཡིན་མཁན་དེ་གླུ་དང་བྲོ་ལ་དགའ་ཞེན་ཡིན་མཁན་དེ། བྲོ་གླུ་ལེན་ཞོར་བྲོ་ཅིག་འཁྲབ་ན་འགྲིག་གི་རེད། བྲོ་ལ་བློ་གཅིག་གི་ཐུང་ཆོག་ཀྱང་བྲོ་ལ་ཁ་ར་བྲོ་ཟེར་ཡ་ར། ཨོ་ཁ་ཁ་རེད་བ། ལགས་སོ་ལགས་སོ། དེ་ནི་དེ་ཙམ་བྱས་ཨ་རེད་ལགས། ཨོ་ཡ། བཀའ་དྲིན་ཆེ་ཨ། ཨོ་ཡ། ཨོ་ཡ་འདི། ཨོ་ཚེ་རིང་། ཇ་ཡག་པོ་ཡོད་རེད། ཨོ་ཡ། ཨོ་ལགས་སོ། ཡ། ཨོ་ལེ། ཨ་ནི་ང་ཚོ་འདི་ནི། ད་ཁོང་རྣམ་པ་ཚོ་གཅིག་ལ་འདྲ། ཡ་ཁོང་ཡིན། ཁྱེད་དེ་ལས་ཀ་ག་རེ་བྱེད་ཉིན་སྟབས་བདེ་པོ་ཡོད། ལས་ཀ་ལྷ་བཟོ། ལྷ་བཟོ་ཨེ། ཨོ་ཡ། ཁོང་ལྷ་བཟོ་ཡིན་ཟེར་ཡ། ཐལ་མོ་ཅིག་གནང་རོགས་གྱིས་དང་། དེ་སྐད་ཡག་པོ་ཡོད་ཀྱི་རེད་བ། སྐད་ཉག་ཙམ་འདོན་ཤེས། ཨོ་ད་ཡ། ཡ་ཁོང་གླུ་དབྱངས་ཡག་པོ་ཅིག་ལེན་ཡོང་གི་ཡིན་ཟེར་ནས་ཚང་མ་ལོག་གི་ཚང་མ་ཡིན་ད། དགའ་བསུ་དེ་འདྲ་ཅིག་ཡག་པོ་ཅིག་གནང་རོགས་གྱིས། ཨོ་ལེ། ཨོ་ཡ། ཁྱེད་ལེན་ད་ཟེར་དུ་མ་ཅི་ཡང་མ་ཟེར་ལེན་རེད། ཨོ་ཡེ། སྐད་སྙན་པོ་འདུག་ཨོ་ལེ། ཁོང་སྐད་སྙན་པོ་འདུག་ན་ཚང་མ་ཐལ་མོ་ཡང་བསྐྱར་ཅིག་སླེབས་རོགས་གྱིས། ཨོ་ལེ། ཡ། ཨ་ནི། དེ་ཡང་བསྐྱར་ཅིག་བླངས་ན། ཡང་བསྐྱར། ཨོ་ལེ། ཡང་བསྐྱར་སྐད་ཆ་ལེན་གི་ད་ཟེར་དུས་སྒོར་མོ་རེ་ལེན་རེད། རེད་ལ་རེད། ཨོ་སྒོར་མོ་འདོན་ཤེས་མཁན་ངས་དང་པོ་བུ་མོ་ཅིག་བཙལ་ཡོང་རེད། དེ་བུ་མོ་སྒོར་མོ་བཙལ་འདོན་ཤེས་མཁན་འདུག་དེ་འདྲ་ཅིག་བཙལ་དགོས་འདུག་ཨ་ལ། རེད་འདུག་ཨ། དེ་ཁོང་ཡ་ཡ་ཁོང་ཡ་དེ་འདྲ་ཤེས་ཤོག་ཚང་མ་ཐལ་མོ་ཅིག་ཡ། ཕེབས་འགྲོ་ད། ཡ་ཁོང་རྣམ་པ་ཚོས་དེ་སྤྱི་བཏང་ལ་དེ་ཚོ་དགའ་ཞེན་ཡོད་མཁན་ཡོད་གལ་ཡོད་མ་རེད་བ། ང་ཚོ་ཚང་མ་དེ། རྒྱབ་ལོགས་དུ་བ་ལ་འདུག་སུ། ཨོ་ཁོང་མ་གདན་འདྲེན་ཞུས་ཤོག་ཨ། ཡ་རྒྱབ་ལོགས་དུ་བ་ལ་འདུག་རྒྱབ་ལོགས་དུ་བ་ལ། སྒོར་མོ་ལེན་ཤེས་ཀྱི་མེད་བ། ཡ་ཁོང་ཐད་ཀར་ཡིན་ཕ་ཡིན། ཁྱེད་ཕ་བཏང་ཡོད་དེ་ཁོང་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་ཡོད་རེད། ཁྱེད་ལན་རྒྱག་ཡོང་རྒྱུ་རེད། ཡ་ཡ། ཡ། ཕ་རི་སྤང་ཁ་འདྲ་པོ་ལ་དཀར་པོའི་ཁུ་བྱུག་འདྲ་པོ་ཡོད། གང་ཐ་ལང་ཁ་འདྲ་ཆགས་དུས་ཆུང་དུས་ཡོད་ལ་སོང་སོང་། བཀྲ་ཤིས་བདེ་ལེགས། ཡ། བཀའ་དྲིན་ཆེ་ཨ། དེ་ནི་ཐད་གཏོང་ནང་ལོགས་ལ་སྨོན་ཚིག་ཡག་པོ་ཅིག་བརྗོད་ཡ་ཡོད་ཚང་མ། ཨོ་ལེ། སྨོན་ཚིག་བཀྲ་ཤིས་པའི་གི་ད་ཁ་གཡང་ཟེར་ཡ་འདྲ་འབོད་ཡ་ཡོད་ཁོང་རྣམ་པ་ཚང་མ་ལོ། སྐྱིད་པོ་ཡ་ཡ། ད་ཁྱོད་འདི་འགྲོ། དེ་ཚོ་བས་ཆ་འདྲ་དང་ཁྱེད་ཚོ་གི་ར་ད་ངའི་ཚོ་ཚང་མ་སྔ་ཚེ་གི་ཁྱེད་ཚོ་གི་ར་སྲོལ་རྒྱུན་ལ་དེ་རིང་འགྲོ་དུས་སྤྲ་མོ་དགའ་རོགས། ང་ཚོ་བ་ལྟ་དུས་ཁྱོད་ལ་སྤྲ་པོ་དགའ་པོ་སོང་། ལགས་སོ་ལགས་སོ། དེ་ནས་ཁྱེད་ཚོ་ཚང་མ་བཀྲ་ཤིས་དང་འགྲོ་རེད་ལ། ཨོ་ཡ། ཡོང་ནས་ཡོང་ནས། ཨོ་ཡ། ཁྱེད་ཡང་བྱ་བ་ལམ་འགྲོ་ཡོང་ཤོག་ཨ། ཡ་ཐོ་ཡ་ཚེ། འདི་ཡིན་ན་ཅ་རིག་འཛིན་རྡོ་རྗེ་ངས་མཉམ་པོ་བྱས་ཡོད་ཀྱི་རེད། ཁྲོམ་ར་གང་དྲན་ཡོད་མ་རེད། ཁྱོད་རང་གི་ཚོད་ལྟ་ཅིག་བྱེད་ད་དཔེ་ཡག་པོ་ཡོད། ཨོ་ལེ། ཡ་ཚེ་རིང་ཨ། ཡ། ད་འདི་ནང་ལོགས་འདི་ཡ་ཁོང་ག་ལེ་ཅིག་ཕྱི་ཨ་ཡོ། ཚེ་ཚེ་མ་ལ་ཡ་ཁོང་ཡིན་ཟེར། རྒྱབ་ལོགས་དུ་བ་ན་འདུག་ཡ་འདི་ནས་མ་ཡིན་ཟེར། ད་དེ་ཁོང་ཡིན་ཁོང་། དེ་ནས་མ་ཡ་ཁོང་ལགས་སོ་ལ་ཡ་ཁོང་ཡིན། ཁྱེད་གླུ་ལེན་ཤེས་ཀྱི་རེད་བ་ལ། ད་ང་སྤྱིར་བཏང་གི་ཆུང་དུས་འདྲ་ན་གླུ་དབྱངས་སྒྱུ་རྩལ་གི་ཕྱོགས་ལ་ཧྲ་སུ་འགྲོ་མྱོང་ནི་རེད། ལགས་སོ་ལགས་སོ། ད་ལྟ་འདྲ་ཡིན་ན་ངེད་ཚོ་གི་ད་ལས་ཀ་གང་གི་བཟོ་དགོས་རེད་ལ། གླུ་ལེན་རྒྱུ་དེ་ཚོ་ཕར་མཚམས་བཞག་དེ་ནས་དེ་ནས་ད་ལྟ་ལས་ཀ་ལས་གཉེར་བས་ད་དེ་འདྲ་བས་འགྲོ་གི་ཡོད། དེ་ནས་སྤྱིར་བཏང་འདྲ་ཡིན་ན་ད་ང་རང་གི་ཁྱེད་ཀྱི་ཐད་གཏོང་ལ་སྔ་མོ་ནས་བལྟ་མྱོང་ཡོད། ཆི་རེད་ཟེར་དགོས་ན་ང་ཚོ་གི་བོད་མི་རིགས་ཀྱི་སྐད་དང་ཡི་གེ་རིག་གནས་སྲོལ་རྒྱུན་དེ་ཚོ་ཐམས་ཅད་ཉམས་པ་ཐམས་ཅད་སླར་གསོ་ཡེད་རྒྱུ། མ་ཉམས་པ་ཐམས་ཅད་གོང་འཕེལ་ལ་གཏོང་རྒྱུ། དེ་ཚོ་ཐམས་ཅད་བཟོ་ནས་འགྲོ་འོང་དུས་དེ་དངོས་གནས་དྲང་གནས་ཀྱི་སེམས་ནས་དགའ་པོ་གདའ། ད་ལྟ་འདྲ་ཡིན་ན་ང་ཁྲིམས་འདི་ལ་འོང་ནས་ཀྱི་རྩ་བ་ཆི་རེད་བཟོ་ནས་ཁ་ཚོ་འོང་དུས་ཡིག་གཟུགས་འགྲན་བསྡུར་གྱི་ཁ་ལ་དེ་ག་ལ་འོང་ནས། དེ་ནས་ད་ལྟ་ཨ་ན་ཁྱེད་ཚོ་གི་ཟླ་ཁྱེད་ཀྱི་ཐད་གཏོང་བཟོ་ད་ལེ་རེད་དེ། དེ་ནས་ཐད་ཀར་ལ་བཟོ་གི་རེད། ལྟད་མོ་ལྟ་མཇལ་འཕྲད་བཟོ་དེ་འདྲ་ཅིག་འོང་ལེ་རེད་ལེ། ད་དེ་འདྲ་རེད་འདུག་ལེ་རེད། དེ་ནས་ངེད་ཚོ་མི་མི་ཁང་རྒྱུ་དང་འཁོར་བ་འཁོར་བ་ས་འཁྱམ་རྡོ་འཁྱམ་ས་མི་ཁང་རྒྱུ་དང་དགོན་པ་དགོན་པ་ས་དུ་ལྡོག་ཏུ་ཤེས་པའི་དཔེ་ལྟར་དུ་ལ་དེ་ངེད་ཚོ་ཚང་མ་དེ་ནས་ཚོང་ལས་དང་འཁོར་བ་གི་སྟེང་དུ་འགྲོ་གི་ཡོད་རེད་བ། དེ་ནས་སྐྱེས་པ་ཕོ་ཟེར་རྒྱུ་དེ་སྤྱིར་བཏང་གི་མཁྱེན་ནི་འཛིན་མི་འདུག་དེ་ནས་ཕྱི་ལོགས་ལ་འགྲོ་ཚོང་ལས་བཟོ་རྒྱུ་དང་དེ་མ་ཡིན་པ་གི་དེ་ནས་ང་རང་གི་བུ་གཅིག་གི་མིང་དེ་ཁུར་ཚར་དུས་དེ་མ་འོངས་པ་ལ་བཟོ་གི་རེད། ང་ཚོ་ཚང་མ་གི་དེ་ནས་སྤྱི་ཚོགས་འདི་གི་སྟེང་ན་ཟིན་ཐོ་གསར་བ་ཅིག་དགའ་རྒྱུ་དེ་ཧ་ལས་པ་གི་གལ་ཆེན་པོ་རེད་བ། དེ་ནས་ཁྱེད་འདྲ་ཡིན་ན་ད་ང་ཚོ་གི་ད་ང་ཚོ་བོད་པ་ཚང་གི་ནང་ནས་རོ་ཆེས་མིག་དཔེ་ལྟ་འོས་པ། དེ་ནས་མི་རིགས་ཀྱི་སྐད་ཡིག་དེ་ཉམས་གསོ་བྱེད་རྒྱུ་དང་མི་རིགས་ཀྱི་རིག་གཞུང་ལ་བསམ་བློ་དཔེ་ཅིག་གཏོང་ནི་རོ། ད་བོད་གོས་གོན་རྒྱུ་དང་བོད་ལྭ་གྱོན་རྒྱུ་དེ་དག་ལ་སོགས་པ་གི་སྐོར་ནས་ཧ་ལས་པ་གི་ཡག་པོ་འདུག་དེ་ནས་ཁྱོད་དང་ང་གཉིས་ཀྱི་བར་ལ་དེ་ནས་ཁྱེད་ཚོ་གི་ད་སྤྱིར་བཏང་གི་ལོ་ལྔ་ཆེ་ལེ་རེད་དེ། ཡིན་ན་ཡང་རིག་གནས་ཀྱི་ཚད་ཀྱི་ཁྱོད་མཐོ་ལེ་རེད། དེ་ནས་ང་གི་ཁྱེད་ལ་ཤོད་དགོས་མ་རེད། བཀའ་དྲིན་ཆེ་ལགས། དེ་འདྲ་རེད། དེ་ནས་དེ་ཡིན་དུས་བཟོ་དགོས་རེད། མཇུག་མཐའ་ལ་དེ་ནས་ཁྱེད་ཀྱི་ཐད་གཏོང་གི་ཞི་མི་ཚང་མ་གི་བཟོ་དགོས་རེད་ལེ། དེ་ནས་ཁྱེད་ལ་དགའ་བསུ་ཡོད་ལེ་རེད། དེ་ནས་ང་གི་ཁ་གི་བཤད་དགོས་ལེ་མ་རེད་དོ། ཡིན་ན་ཡང་ཟིག་ལེ་འདྲ་ད་མི་བཟོ་རྒྱུ་དེ་འབུར་དུ་བཙལ་འོང་རྒྱུ་རེད་ལེ། ད་དེ་འདྲ་ཡིན་དུས་བཟོ་དགོས་རེད། ཁྱེད་ཀྱི་ཐད་གཏོང་ནང་གི་ཞི་མི་ཚང་མ་ལ་དོ་རུང་ང་གི་དེ་ནས་བཀྲ་ཤིས་ཁ་གཡང་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་དགའ་དགའ། དེ་ནས་མ་འོངས་མི་ཚེའི་ནང་ན་དེ་ནས་ཁྱོད་ཀྱི་ཟ་རྒྱ་ཐམས་ཅད་ཉིན་རེ་ནས་ཉིན་རེ་ཟླ་རེ་ནས་ཟླ་རེ་གོང་འཕེལ་དུ་འགྲོ་བའི་བཀྲ་ཤིས་སྨོན་འདུན། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་བཀའ་དྲིན་ཆེ། ལགས་སོ། ཡ་ཨ་ནི་མཚམས་ནས་གླུ་ག་འདྲ་ཡིན་ད། འགྲོ་ལེ་ཡིན་ད། སྤྱིར་བཏང་གཞས་ད་དོ་རུང་གླུ་ལེན་རྒྱུ་སྟབས་བདེ་པོ་མ་རེད། ཆི་རེད་བཟོ་དགོས་ནོ། ད་མི་མང་པོ་ཅིག་གི་བལྟས་འདུག་རེད། ད་མི་རྒན་ཅིག་གི་གླུ་ལེན་སོང་ན་དེ་ཧ་ལས་པ་ངོ་ཚ་པོ་རེད་མ་གཏོགས་པ་དེ་མ་རེད་ལེ། དེ་ཡིན་དུས་དེ་ནས་ཁྱེད་ཀྱི་ཐད་གཏོང་གི་ནང་གི་ཞི་མི་ཚང་མ་ལ་མཐའ་མ་ལ་ངས་སྨོན་ཚིག་ཅིག་བརྗོད་ཨ་རེད། ལགས་སོ་རེད། དེ་ནས་སྨོན་ཚིག་ད་ངས་ཕར་བཀྲ་ཤིས་ཁ་གཡང་གི་ཚབ་ཏུ་ལ་ཐད་གཏོང་གི་ཞི་མི་རེད། དེ་ནས་འདི་གི་ཁོར་ཡུག་ལ་གནས་པའི་གི་ཞི་མི་ཚང་མ་ལ་ཆབས་ཅིག་གི་ཕར་སྨོན་ཚིག་བརྗོད་དེ་འདྲ་ཅིག་བཟོ་ཨ་རེད། ལགས་སོ་ལགས་སོ་རེད། དེ་རིང་བཀྲ་ཤིས་ཉི་མ་ལ་གནམ་ལ་སྐར་མ་བཟང་བའི་བཀྲ་ཤིས་ཤོག་ས་ལ་དུས་ཚོད་བཟང་བའི་བཀྲ་ཤིས་ཤོག་བར་ལ་གཟའ་སྐར་གྱི་རྒྱུ་བ་བཟང་བའི་བཀྲ་ཤིས་ཤོག་བླ་མ་སློབ་མ་གདམས་ངག་གསུམ་ཆོས་འཁོར་བསྐོར་བའི་བཀྲ་ཤིས་ཤོག་གང་ཟག་དམ་ཆོས་བརྩོན་འགྲུས་གསུམ་སངས་རྒྱས་ཐོབ་པའི་བཀྲ་ཤིས་ཤོག་དེ་བཀྲ་ཤིས་ནང་གི་མགོ་མ་ལ་ས་ཁྲུང་ཁྲུང་དཀར་མོའི་ངང་ལུགས་ལ་བློ་ཆོས་སུ་འགྲོ་བའི་བཀྲ་ཤིས་ཤོག་ཆོས་ལམ་དུ་འགྲོ་བའི་བཀྲ་ཤིས་ཤོག་མི་ལ་ན་ཚ་མི་ཡོང་ནས་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་སྲོག་ལ་གོད་ཁ་མི་ཡོང་ནས་ཛམ་བྷ་ལ་ཡི་བཀྲ་ཤིས་ཤོག་བཀྲ་ཤིས་ཀྱི་ནམ་མཁའ་གང་སྨོན་ལམ་གྱི་ས་གཞི་ཆེ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག་བཀྲ་ཤིས་བདེ་ལེགས། ཨོ་ལེ། ད་ཁོང་ཡག་པོ་གསུངས་སོང་ཡ། རྒན་འདི་ལ་དྭགས་ཡིན། ཨོ་ཡ་ཨོ་ཡ་ཨོ་ཡ། ཅ་རིག་འཛིན་རྡོ་རྗེ་མཉམ་འགྲོ་བྱེད་ཅ་དཔེ་ཡག་པོ་ཡོད། ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་ང་ཚོ་ཡ་ཁོང་ཡ་ཡ་འདི་ནི་ཡ་ག་ལེ་ག་ལེ་ཡ་ངས་འདི་ཅི་ཅི་ད་འདི་འདི་ཁེ་ཨ་ལ་ཨ་རྒྱབ་ལོགས་དུ་བ་ནི་དེ་ཡ་ཡ་ཡ་འདི་ནི་ཕ་ཅིག་འགྲོ་འདི་ནི་སྐྲ་ངན་བྱས་སོང་ཨ་བརྩེ་བ་འདུག་ཡ་བཀྲ་ཤིས་བདེ་ལེགས། ཁོང་དཔེ་ཡག་པོ་འདུག་ད། ཡ་འདི་ནི་ཕ་ཅིག་འགྲོ། ཡ་འདི་ནི་ཕ་ཏོག་ཙམ་འགྲོ་དགོས་ཡོད་ས་རེད། དེ་ཡ་འདི་ནི་ཡིན་རེད། ནང་ལོགས་ལ་ཕ་ཅིག་འགྲོ་ས་ཡོད་ས་མ། ནང་ལོགས་མི་འགྲོ་རེད་ད། དེ་རྗེས་དེ་ནས་བྱས་འགྲོ་རྗེས་དེ་ནས། དེ་ནས། དཀར་མཛེས་ཁུལ། ཡ་འདི་ནས་ཡར་ཅིག་འགྲོ། འདི་ནང་ལོགས་ལ་ད། ཡ་ནང་ལོགས་ལ་ཡར་འཛུལ་འགྲོ། ཡ་ཁྱེད་རྣམ་པ་ཆ་ཚང་གི་དང་པོ་ང་ཚོའི་གི་ཐད་གཏོང་དེ་མི་གྲངས་ཡ་2000་ལ་ཅིག་བཞག་ཐུབ་ས་རེད། ཚང་མ་ལོག་གི་འདི་དོ་ཁུར་ཅིག་བཟོས་ནས་ཡར་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཚང་མ་ལོག་དེ་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས། སྤྱིར་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད་ཨ་ནི་དཔེ་ཡག་པོ་མཐོང་གི་རེད་བ། ཡ་ཨ་ནི་ཕར་ཅིག་འགྲོ། ཁྱེད་རྣམ་པ་ཚང་མ་གི་ཧྲང་རན་ཟེར་ཅིག་རྒྱབ་དང་། ཧྲང་རན་ཟེར། ཨོ་ལེ་ཧྲང་རན་ཟེར་ནས་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལས་ཀ་ག་རེ་བྱེད་ནི། སྟབས་བདེ་པོ་ཡོད། ལས་ཀ་ག་རེ་ཚོང་བྱེད་ནི་ཡ། ཚོང་རྒྱག་ནི། ཨོ་ལགས་སོ་ལགས་སོ། ཡ་ཡ་དེ་ནི་དྲི་བ་ཁ་ཤས་ཅིག་འདྲི་བ་རེད་ཡ། ཁོང་དྲི་བ་ལས་སླ་པོ་གང་ཁ་ཤས་ཅིག་འདྲི་ན་འགྲིག་གི་རེད་བ། གལ་མེད། ཨོ་ཡ། ཁོང་འདི་ནི་ལས་སླ་པོ་ཅིག་འདྲི་བ་ཞིག་ཅིག་ད་བོད་ཡིག་རྒྱག་མྱོང་ཡོད་རེད་བ། ཏེ་ཏེ། ཨོ་ཏེ་རྒྱག་མྱོང་ཡོད་རེད་བ། ཡ་དཀོན་མཆོག་གསུམ་ག་རེ་གསུམ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ཤེས་ཀྱི་འདུག་བ། ཁོང་ལ་ཚིག་དྲིས་ཟེར། ཡ། ཨ་ནི་ད་དུང་མུ་མཐུད་ཅིག་ལ། ང་ཚོའི་འདི་ས་སྐྱ་ལེགས་བཤད་ཀྱི་རྩོམ་པ་པོ་སུ་རེད། མི་ཤེས། མི་ཤེས། ང་མ་རེད། བཙོན་ལགས་ཀྱི་ས་པཎ་ཀུན་དགའ་རྒྱལ་མཚན་རེད་བ། ཨ་ལེ། ས་པཎ་ཀུན་དགའ་རྒྱལ་མཚན་ཟེར་ན་ཨེ་ཤེས། ང་ཚོའི་བོད་མཁས་པ་རེད་བ། ཨོ་ལེ་གི། འདི་དེ་རེད་ལ། ད་རྟེན་འབྲེལ་ཙམ་རེད། དེ་གས་མ་རེད། ཨོ་ཡ། དེ་ནི་ཨ་ནི་ཡ་ཐོག་ཡ་ཙེ་ཨ། རྗེས་མ་ང་ཚོ་སྐྱིད་པོ་དང་ཡ་ཀི་ཙེ་རེད་ཡ། ཡ་ཁོང་ཡ་ཤ་ཚང་ཡ་སྐྱིད་པོ་ཡིན་ད། དེ་འགྲོ་ང་དེ་འགྲིག་རེད་བ། ཨོ་ཡ་འགྲིག་ཨོ་ཡ། འགྲིག་དེ་ང་འགྲོ་འགྲོ་ཡིན་ཨ། ཨོ་ཡ་ཨོ་ཡ། ཨོ་ཡ། ཡ་ཡ་ཡ་ཁོང་ལས་སླ་པོ་གང་ཅི་འདྲ། གལ་ཡང་མ་རེད་ཡ། ད་ཡ་ཡ་དགོངས་དག་དགོངས་དག་དེ་ཅི་ཞུ་རོགས་གནང་ཡ། ཁོང་ཇ་ཅིག་ཁོ་ཡི་མགྱོགས་པོ་ཡིན་ད། ཇ་ཁོ་ཡི། ཇ་ཁ་ཤས་ཅིག་ཁོ། ཨོ་ཡ་གི་ཇ། ཨོ་ཡ་ཇ་ཡག་པོ་ཞིག་ཡོད་ཨ། སྐུ་ཚེ་རིང་ཨ། ཨོ་ཡ། ཡ་འདི་ནས་ཅིག་འགྲོ་ཨ། ང་ཚོ་འདི་ནས་ཡ་ཁོང་ཚེ་ཁོང་ཁོམ་པ་མེད་ཟིན་འདི་ན་ཡོད་ད། རྩེད་མོ་ལ་གན་ཡ་ཁོང་། ལོང་ལོང་བཏང་གི་ད་ཡོད། ཨོ་ཡ། དེ་ཁོང་ད་ཟེར་ཡ་ཚང་མ་ཚེ་རིང་ཨ། ཡ་ཁོང་རྣམ་པ་ཚོ་ཅིག་འགྲོ་གི་མ་ནས་ཨ། ཆ་རུ་བ་ཁྱེད་ཚོ་ཆ་རུ་བ། ཁོང་ཁོམ་པ་མེད་ཟེར་ཁོམ་པ་འདུག་ཟེར། ཁོང་སྤྱི་བཏང་དྲི་བ་དང་ལེན་ཡ། ད་ཚར་རེད། རྩེད་མོ་ལ་གན་ཡ། འདི་ནས་ཕར་ཅིག་འགྲོ་ད་ནི་ཡ། ཡ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས་ལགས། མེད་མེད་ཟེར་ཡ། འདི་ནི་ཚར་ཕེབས་ཡོད་ད། ཡ་ཁྱེད་རྣམ་པ་ཚོས་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ། ཨོ་ལེ། ད་ང་ཚོས་འདི་ནས་ཡ། ཡ། ཁྱེད་འདི་ནས་ཁྱེད་དོ། ཟེར་ཚོང་ལ་ག་ཡ་འགྲོ་འགྲོ་འགྲོ། ཚ་པོ་བྱས་ད་ཁོང་རྣམ་པ་ཚོ་ཁ་ཡོད་ས་མི་འདུག་དེ་ཁོང་ཡང་འདི་ན་ངོ་ཚ་བྱས་ད། འདི་ནས་རྗེས་དེ་ནས་ཕར་ཡང་མང་པོ་འགྲོ་ས་མི་འདུག་འདི་ནས་ཕར་ཅིག་འགྲོ་ད། ཨོ་ལེ། ཨ་ནི་ཐད་གཏོང་དེ་ལམ་སང་མི་གྲངས་2000་ལ་ཡ་ཅིག་བཞག་འགྲིག་གི་རེད་བ། ཚང་མ་གི་ཧྲང་རན་ཟེར་ནས་ཅིག་རྒྱག་རོགས་གྱིས། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་ཕེབས་ནས་འདི་འདྲའི་ཅིག་སྙིང་དམར་གཅིག་སླེབས་དང་ཨ་ནི་ང་ཚོ་ལམ་སང་2000་ཡོང་འགྲོ་གི་རེད། ནང་ལོགས་ནས་གསན་གཟིགས་གནང་མཁན་ཚོ་སྐར་མ་1་ས་ལ་གཅིག་ས་བཅད་ནས་ཏོག་ཙམ་བཞུགས་རོགས་གྱིས་དང་ཨ་ནི་ལམ་སང་2000་ཡོང་འགྲོ་གི་རེད། ཚང་མ་ལོ་ད་ལྟ་སྙིང་དམར་20700་ཡོང་འགྲོ་གི་འདུག་བ། སྙིང་དམར་30000་ཙམ་བྱས་ན་ང་ཚོ་ཕལ་ཆེར་མི་གྲངས་2000་རེ་བ་ཆེན་པོ་འདུག་དེ་ཡིན་དུས་དེ་དགོང་ཡང་མི་མང་པོ་ཧ་གོ་ཡོད་མ་རེད། ང་ཐད་གཏོང་བྱས་ཡོད་མེད་དེ་བརྡ་ཅིག་གནང་རོགས་གྱིས། ང་ཚོ་དེ་ནས་སང་ཉིན་གནངས་ཉིན་ཐད་གཏོང་ནང་དོན་དེ་ཕུན་སུམ་ཚོགས་པོ་ཇེ་ཡག་ཇེ་ལེགས་གཏོང་བ་དེ་འདྲ་གི་སོགས་ལ་འབད་བརྩོན་ཆེན་པོ་བྱེད་གི་ཡིན། ཨ་ནི་ཚང་མ་ལོག་གི་འདི་སྙིང་དམར་འདི་འདྲ་ཅིག་ཤུགས་ཅིག་རྒྱག་རོགས་གྱིས། སྙིང་དམར་འདི་འདྲ་ཅིག་ཤུགས་རྒྱག་ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། ཡར་འདི་ནས་ཕར་ཅིག་འགྲོ་ད། ད་འདི་ནས་ཅིག་འགྲོ་ད། སྐྱིད་པོ་འགྲོ་འདུག་བ། ཡ་ད་མི་འདྲ་མི་འདྲ་མང་པོ་འཕྲད་གི་རེད། དེ་ཁོང་རྣམ་པ་ཚོ་ལ་ཡང་དེ་ཨོ་ལགས་སོ་ལགས་སོ། ཨོ་ཡ། དགོངས་པ་མ་ཚོམ་ཨ། ཨོ་ཡ། ཡ་འདི་ནས་ཕར་ཅིག་འགྲོ་ཨ། ཁོང་ཨ། ཨོ་ལགས་སོ་ལགས་སོ། ཡ་འདི་ནས་མར་ཅིག་འགྲོ། འདི་ནས་མར་ཅིག་ཡ་ཁོང་ཨ། ཨོ་ཁ་པར་ཅི་ཅུང་མ་རོ། ཡ་འདི་ནས་མར་ཅིག་འགྲོ་ཨ། ང་ཚོ་འདི་ནས་སྤྱི་བཏང་རེད་ན་འདི་ན། ཡ་དེ་ཨ། ཧེ་སྐྲག་དགོས་མ་རེད་ལ་དངོས་གནས། ག་རེ་གསུངས་འདུག་ཨ། ཙང་ལ་ཡ་དེ་ང་ངོ་ཤེས་ཀྱི་ཡོད་པ། ཁྱེད་ངོ་མི་ཤེས་གོ། ཁྱེད་སུ་ནི། སུ་རེད། ཁྱེད་ངས་ཁྱེད་ངོ་ཤེས་ཡོད། ངོ་མི་ཤེས། ངོ་མི་ཤེས། ཡ་ཡ་ཡ། གཞས་བཏང་ཤེས། གཞས་བཏང་མི་ཤེས་ན་པ། བཏང་མི་ཤེས། བཏང་མི་ཤེས། ལགས་སོ། དྲི་བ་འདྲི་ན་འགྲིག་གི་རེད། དྲི་བ། དྲི་བ་འདྲི་འགྲིག་གི་རེད། འགྲིག་གི་རེད། ཡ། ཡ་ཁོང་ལས་སླ་པོ་གང་བྱེད་འདྲ། ཁྱེད་རྣམ་པ་ཚོས་ཧྲང་རན་སེམས་ཅན་རྒྱབ་ད། ཡ། ཨ་ནི། ཡ། དཀོན་མཆོག་གསུམ་ཟེར་ན་ག་རེ་གསུམ་རེད། དཀོན་མཆོག་གསུམ། དཀོན་མཆོག་གསུམ་ཡ། དཀོན་མཆོག་གསུམ་ཤེས་མ་ཤེས། ཤེས་མ་དེ། དཀོན་མཆོག་གསུམ་ཡིན་ན་ད་དེ་རེད། རྩེད་མོ་ལ། ཡ་གི་རྩེད་མོ་ལ་གོ་ཡ། དཀོན་མཆོག་གསུམ་ང་གི་ཡིན་ན་དྲང་མོ་བཤད་ན་མང་པོ་མི་ཤེས་ཏེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་གི་འདུག་བ། ཡོད་ལ། ཁོང་རྒྱ་ཡ་རྒྱ་ཤེས་ཤེས་རེད་དེ་ཨང་ལབ་ཐབས་མ་སོང་བ། རེད། ཨ་རེད། ཨོ་ཡ། ཡ་དེ་ནས་ད་རུང་མུ་མཐུད་ཅིག་འདྲ། འགྲོ་བ་རིགས་དྲུག་ག་རེ་དྲུག་རེད། མི་ཤེས་ད། འགྲོ་བ་རིགས་དྲུག་དེ། ཤེས་མ་ཐུབ་བ་ང་། ང་མི་ཤེས། ང་ཡང་མི་ཤེས། ཡ་ཡ། འགྲོ་བ་རིགས་དྲུག་ཟེར་ན་དེ་རེད་བ། དེ་ཕར་འགྲོ་ནི་ཅིག་ཡ་ཁོང་ཅ་ཅ་ཡ་རྒན་དེ་སྤྲད་ཤོག་དེ། ཨོ་ཡ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། ཁོང་དེ། ཀ་ལ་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 ཡ། ད་འདི་ནས་ཡ། འདི་ང་འདི་ན་དེ་འགྲིག་རོ། ཡ། ངའི་ཐད་གཏོང་ལ་བལྟས་ད། དངོས་གནས་དྲང་གནས་བལྟས་ད། ངའི་ཐད་གཏོང་ལ་བལྟས་ད། ཁོང་གི། དངོས་གནས་དྲང་གནས་བལྟས་ད། ཨ་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁྱེད་རྣམ་པ་ཚོ་ཕ་ཡུལ་ག་ནས་རེད། ཀན་ལྷོ། ཀན་ལྷོ་རེད། ཨོ་ལོ་ལེ། རེད། ཁ་ཁ། ཨོ། ཁ་ཁ་ཅོ་ནེ་རེད། བོད་སྐད་ལྟར་ཞིག་མེད། སུ་ཁོང་གི། 我说的是汉话。 ཅོ་ནེ། 你说的是汉话。 ཨོ་ལེ། ཨོ་可以可以。 མ་རེད་དེ་ཅོ་ནེ། ཨོ་ཅོ་ནེ། 他害羞，他跑了。 她是你们的女儿吗？ 啊，就是。 哦，她是不是看我直播？ 肯定呗，你是网红嘛。 不是。 你是网红达人嘛。 ཡ། ངའི་སྐད་གོ་གི་འདུག་གོ་གི། གོ་གི། ཡ་ཁོང་གིས་ངའི་སྐད་གོ་ཐུབ་གི་འདུག་གསུང་གི་འདུག་ཨ་ནི་ཁྱེད་འདི་སྟབས་བདེ་པོ་ཡོད། སྟབས་བདེ་པོ་ཡོད། ཡོད་ཨེ། འདི་ནམ་རྒྱུན་ལས་ཀ་ག་རེ་བྱེད་ཉིན་སྐད་ཆ་བཤད་ན་སྟབས་བདེ་པོ་ཡོད། ནམ་རྒྱུན་ད་གཞུང་གི་བྱ་བ་ལས་གོ། གཞུང་གི་བྱ་བ་ཨེ། ལགས་སོ་ལགས་སོ། དེ་ནས་འདི་ངས་ཁྱེད་ལ་དེ་ཐ་སྙད་སྐོར་ནས་ཁ་ཤས་ཅིག་འདྲི་ན་ཡོང་གི་རེད། ཨོ་ད་ངས། ལགས་སོ་ལགས་སོ། གནད་འགག་མེད། ཨོ་ལེ་ཨོ་ལེ། སྨོན་ཚིག་ཅིག་བརྗོད་རོགས་གྱིས། ཐད་གཏོང་ནང་ལོགས་ལ། ཐད་གཏོང་ནང་ལོགས་ལ་སྨོན་ལམ་ཅིག་རྒྱག་རོགས། ཨོ་ཨོ། ད་སྤྱིར་སྐད་ན། ཆུ་བོད་གི་རིག་གནས་ན། དེ་གི། ད་སི་ཁྲོན་ཁྲིན་ཏུའུ་ཐོན་ན་ཞེ་གི་ཚང་མ་བ་གི་བོད་གི་འདི་བཞག་ནས་ཞེ་གི་བ་གི་ཆི་ནི་རེད། ཨ་ཟོ་སྣང་ཚུལ་ཞེ་གི་ཧྲ་གི་ཟེར་གྱི་ར། ལགས་སོ་ལགས་སོ། ཨོ་ལེ་དེ་ཐོག་ཚང་མ་འདི་ན་ད་ཚོང་ལས་གཉེར་སྐོར་ནི་ཡིན་ན། དེ་ཧན་ཆེན་ནས་ད་རུང་འདི་རིག་གནས་གི་སྐོར་ཡིན་ན། ལགས་སོ་ལགས་སོ། ད་གཙོ་བོ་ཚོང་ལས་གི་སྐོར་ནས། ལགས་སོ་ལགས་སོ། ཞེ་གི་ཡག་པོ་ཡོད་གི་ཡ། ད་ཞེ་གི་ཧྲ་གི། ཨོ་ལེ་ཨོ་ལེ། ལགས་སོ། འདི་མོ་ཟེར་ན་ད་ཆུང་ཤོག་པ་ཡིན་ན། ཚོང་ཆེ་མ་ཆུང་གསུམ་ཐམས་ཅད་པོ་འདི་ན་ཞེ་གི་རང་གི་མྱི་གི་ཞེ་གི་བ་འདུག་ལགས་སོ་ལགས་སོ། ད་ཞེ་གི་དགའ་ནི་ཟེར། ཨོ་ཡ། ཨོ་ལེ་ཨོ་ལེ། ཨོ་ཡ། བཀའ་དྲིན་ཆེ་ཨ། ཡིན་པ་ཁྱོད། ཨོ་ཡ། ཚང་མ་མཉམ་དུ་ཤུགས་རྒྱག་ཡིན་ད། བཀའ་དྲིན་ཆེ་ཨ། བཅར་འདྲི་དང་ལེན་བྱས་པ་ལ་བཀའ་དྲིན་ཆེ། ཨ་ནི་ཁྱེད་རང་མ་འོངས་པ་ལམ་ཁ་ནས་ཡག་ཐོག་ཡག་བརྩེགས་བྱ་བ་ལམ་འགྲོ་ཡོང་བ་དང་སྐུ་གཟུགས་གསལ་ཐང་ཡོང་ཤོག་ཨ། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། ཡ་ཡ་ཁོང་ཡིན་ཨ། ཡ་ཁོང་རྣམ་པ་ཚོ་དུས་ཚོད་ཏོག་ཙམ་ལྷོད་ལྷོད་འདྲ་བྱས་ད། འདི་ཁོང་ད་ལྟ་ང་ཐད་གཏོང་བལྟས་ད་ཚ་པོ་འདྲ་ཡ་ད་བྱས་ཚར། ཡ་འདི་ནས་ཕར་ཅིག་འགྲོ་ད། འདི་ནས་འདི་ན་ཡ། འདི་ནས་དེ་འདྲ་ཅིག་སྐོར་འགྲོ་དུས་སྤྱིར་བཏང་རེད་ན། དེ། ཡ་འདི་ནས་ཕར་ཅིག་འགྲོ། འདི་ནས། ཁྱེད་རྣམ་པ་ཚོས་འདི་ཐད་གཏོང་འདི་བརྒྱུད་སྐུར་རེ་གནང་རོགས་གྱིས། འདི་ན། 1500 600 ཕལ་ཆེར་འདུག་བ། ཨ་ནི་ལམ་སང་མི་གྲངས་2000་ཡོང་ཐུབ་ས་རེད། ཨོ་ལེ། ཡང་འདི་ནས་ཕར་ཅིག་འགྲོ། ང་དེ་ན་གཅིག་བསྡད་ན་འགྲིག་གི་རེད་བ། བཀྲ་ཤིས་བདེ་ལེགས། དེ་སྤྱིར་བཏང་སྐད་ཆ་གཅིག་དྲིས་ན་འགྲིག་གི་རེད་བ། ཁྱེད་ཕ་ཡུལ་ག་ནས་རེད། དོ་རུང་། དོ་རུང་། དོ་རུང་ཨེ། ལགས་སོ་ལགས་སོ། དེ་ནས་ལས་ཀ་ག་རེ་བྱེད་ཀྱི་ཡོད། 有点听不懂。 有点听不懂。你是四川德荣。 四川德荣。 四川德荣。说的是安多语还是康巴语还是？ ག་པར་ཟེར་གི་རེད། ག་ཚ་བའི་ཡིན། ཨོ་ཁོ་ཚོ་དེ་རོང་སྐད་ བཀའ་ཁྲི་འོས་སྐད་གོ། སྐད་གོ་དེ། 一点点听得懂。 一点点。ཁྱོད་ལས་ཀ་ག་རེ་བྱེད་ནི། ག་རེ་སྐད་རེད། ལས་ཀ་ག་རེ་སྐོར་ར་ཁོང་གི་ཡག་པོ་ཤེས་ཀྱི་འདུག་བ། 学生。 学生 ཨེ། ལགས་སོ་ལགས་སོ། སློབ་གྲྭ་གང་ན་ཡོད། སྟབས་བདེ་པོ་ཡོད། ད་དེ་ངས་མ་དྲིས་རང་དྲིས་རེད། ཁོང་སློབ་གྲྭ་གང་ན་ཡོད། སློབ་ཆེན་ཡོད་རེད། 绵阳 ཨེ། ཨོ། ད་ལྟ་ང་ཚོ་ར། 妈，听不懂。 听不懂是没事没事，听不懂没事啊，这个很正常呀。ཁྱེད་རྣམ་པ་ཚོས་ཧྲང་རན་ཟེར་སྐད་རྒྱབ་དང་། ཧྲང་རན་ཟེར་སྐད་རྒྱབ་དང་། ཐད་གཏོང་ནང་ལོགས་ལ་མི་གྲངས་ཡང་2000་ལམ་སང་སྐད་རྒྱག་ཤོག་དངོས་གནས་དྲང་ནས་1800་ཡས་མས་ཅིག་འདུག་བ། 2000་ལ་ལམ་སང་སྐད་རྒྱག་ཤོག་དེ་འདྲ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ཁྱེད་དེ་你会唱歌吗？ 不会。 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 那我给你教几句藏语可以吗？ 可以。 可以是吧？ ཨོ་ཡ། ཁོང་སྤྱིར་བཏང་འདྲ་ཡིན་ན་ད་དེ་གནད་འགག་མི་འདུག་བ། ཨོ་ལེ། ཧྲང་རན་ཟེར་སྐད་རྒྱག་རོགས་བྱས་ནས་སྙིང་དམར་དེ་མུ་མཐུད་ནས་ལེན་གྱི་དེ་མ་བརྗེད་རོགས། ཚང་མ་ལོག་གི་སྙིང་དམར་དེ་མུ་མཐུད་ནས་དེ་འདྲ་ཅིག་གནང་རོགས་གྱིས། དེ་འདྲ་ཅིག་ལས་སླ་པོ་རེད་འདུག་བ། སྙིང་དམར་དེ་དེ་འདྲ་ཅིག་མུ་མཐུད་ནས་ཚང་མ་གི་ཅིག་སླེབས་རོགས་གྱིས་ཨ། བཀའ་དྲིན་ཆེ། ཡ་ད་ངས་ཁོང་ལས་སླ་པོ་གང་ད་ངས་ཅིག་སྤྱིར་བཏང་འདྲ་ཡིན་ན་དེ་འདྲའི་བོད་ཡིག་ཡག་པོ་ཅིག་ཤེས་མ་རེད་དེ། ཡང་ངེད་གཉིས་དེ་ན་སློབ་སྦྱོང་ལས་སླ་པོ་བྱས་ན་ཚང་མ་གནད་འགག་ཅིག་ཡོད་མ་རེད་ལེ། ཨོ་ལེ། ཡ། 牛奶藏语怎么说？ 说不来。 说不来。牛奶藏语怎么说呀？ ཐད་གཏོང་ནང་ལོགས་ཅིག་རྒྱག་རོགས་གྱིས། ཁྱེད་རྣམ་པ་ཚོས། དེ་牛奶ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 1000 2000་རེད་ཚར་འདུག་ད་ཁྱེད་རྣམ་པ་ཚང་མ་གི་སྙིང་དམར་དེ་ད་དུང་མུ་མཐུད་ནས་ཅིག་སླེབས་རོགས་གྱིས། ཡང་ང་ཚོ་དོ་དགོང་འདི་ཐད་གཏོང་འདི་ཏོག་ཙམ་དེ་ཡང་འགོ་བརྩམས་ཡོང་དུས་མང་པོ་ཅིག་གི་ཧ་གོ་མ་རེད་བ། བརྡ་ཅིག་གནང་རོགས་གྱིས། མུ་མཐུད་ནས་སྙིང་དམར་དེ་ཏོག་ཙམ་ཤུགས་རྒྱག་རོགས་གནང་། བཀའ་དྲིན་ཆེ། ཨོ་ཡ། ཨ་ནི་ངས་ཁོང་ལས་སླ་པོ་ཅིག་ཡིན་འདྲ། 牛奶 འོ་མ། 好，我妈。 འོ་མ། 你会说不是ད་བོད་སྐད་ཡག་པོ་གོ་མི་འདུག་མི་འདུག་ཡ། ཀ་ཁ་ག་ང་འདོན་ཤེས། འདོན་ཤེས། ཀ་ཁ་ག་ང་གཅིག་འདོན་རོགས་གྱིས་ད་ཡ། ཁོང་ཚང་མ་གི་དཔེ་ཡག་པོ་འདུག་ཟེར་ནས་ཐེ་མེ་རེ་རྒྱག་རོགས་གྱིས། ཁོང་ལ་སེམས་ཤུགས་ཅིག་སྦྱིན་རོགས་གྱིས། ཚང་མ་ལོ་ད་ལྟའི་ཁོར་ཡུག་རང་བཞིན་རེད་བ། གལ་ཡོད་མ་རེད། ང་ཚོ་ཚང་མ་མཉམ་དུ་འདི་ནས་ལྷོད་ལྷོད་བྱས་ནས་དགའ་སྤྲོ་ངང་ནས་འདི་འདྲ་བྱེད་ཡ་རེད་མ་གཏོགས། ཡང་དམིགས་བསལ་གྱི་བྱེད་གུ་དོག་པོ་དེ་འདྲ་ཡོད་མ་རེད་ད། དེ་ཡིན་དུས་ཚང་མ་ལོག་གི་འདི་ཧྲང་རན་ཟེར་ནས་ཅིག་རྒྱབ་ད་དང་པོ། ཨོ་ལེ། ཧྲང་རན་ཟེར་ནས་དེ་2000་ཏོག་ཙམ་འདོགས་དགོས་ཀྱི་འདུག་ཡང་ང་ཚོ་ཡར་མར་ཏོག་ཙམ་འགྲོ་འགྲོ་གི་འདུག་ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་ཚོ་ལ་དོ་ཁུར་རེ་རེ། མི་རེ་དོ་ཁུར་རེ། དོ་ཁུར་ཟེར་ལས་སླ་པོ་རེད་བ། ཡ། ཀ་ཁ་ག་ང་གཅིག་ཐོན་ད། ཀ་ཁ་ག་ང 有点读不来。 读不来。 只能读一半。 对，没事。读嘛。 算了算了。 算了。 算了。 那我教你可以吗？ 可以。 ཀ། ཀ། ཁ། ཁ། ག། ག། ང། ང། ཅ། ཅ། ཆ། ཆ། ཇ། ཇ། ཉ། ཉ། ཏ། ཏ། ཐ། ཐ། ད། ད། ན། ན། པ། པ། ཕ། ཕ། བ། བ། མ། མ། ཙ། ཙ། ཚ། ཚ། ཛ། ཛ། ཝ། ཝ། ཞ། ཞ། ཟ། ཟ། ས། ས། འ། འ། ཡ། ཡ། ར། ར། ལ། ལ། ཤ། ཤ། ས། ས། ཧ། ཧ། ཨ། ཨ། ཨོ་ལེ། ད་ཡག་པོ། ཚང་མ་ཐལ་མོ་ཅིག་གནང་རོགས་གྱིས་ད་ཁོང་ལ། ཨོ་ལེ། དེ་ནས་དགོང་མོ་བདེ་ལེགས་ཟེར་ཐད་གཏོང་ནང་ལོགས་ལ་འཚམས་འདྲི་ཅིག་ཞུས་ད། 打个招呼嘛。直播间里有很多2000左右人在看着你呢，打个招呼嘛。 家人们好。 家人们好，我在，这是 བོད་སྐད་ལབ་ནི་ཅིག་ལབ་ད་ཅིག་སྐྱོན་མ་རེད། དེ་ཁོང་ཡག་པོ་ལབ་གི་འདུག་ 各位怎么说？ 我们直播间里有很多藏族同胞们都不会说汉语嘛，然后听不懂嘛，然后你就用藏语打个招呼嘛。 用藏语打招呼有点。 有难度有点大是吧？这个没问题，这个很正常是吧？ ཡ། 正常 ཟེར་ནས་ཅིག་རྒྱབ་ད། ཁྱེད་རྣམ་པ་ཚོས་这个很正常 ཟེར་ཅིག་རྒྱབ་ད། ཨོ་ལེ། དེ་ཁོང་ཡག་པོ་འདུག་བ། ཡ། ཁོང་གཤིས་ཀ་ཡག་པོ་འདུག་བ། ཚང་མ་ ཚང་མ། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། 大家晚上好。 大家晚上好。 ཚང་མ་དགོང་མོ་བདེ་ལེགས། ཚང་མ་དགོང་མོ་བདེ་ལེགས། ཁྱོད་ངོ་སྤྲོད་ཅིག་བྱས་ན་འགྲིག་གི་རེད། 自我介绍一下，可以吗？ 可以。 ཡ། 可以。 大家好，我叫张希之瓦，来自德荣。 来自德荣。 对。 ཚང་མ་ཁམས་བཟང་ཟེར། ཁོང་གི་མིང་ལ། 叫什么来着？ 扎西芝麻。 扎西芝麻 ཨེ། བཀྲ་ཤིས་ཆེ་ཟེར། བཀྲ་ཤིས་芝麻 ཟེར་གི་འདུག་དེ་ཟེར་གི་འདུག་དེ་ཁོང་མིང་ཡག་པོ་མཚན་ཡག་པོ་འདུག་ཡ། ཚང་མ་དགའ་བསུ་ཅིག་གནང་རོགས་གྱིས། ཡ། དེ་ནས་ཚང་མ་བཀྲ་ཤིས་ནད་མེད་ཟེར་ཅིག་ཐད་གཏོང་ནང་ཅིག་སོང་། 怎么说？ ཡ། ད་ཚེ་རིང་། བཀྲ་ཤིས་བདེ་ལེགས། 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 ཨོ་ལེ། བཀའ་དྲིན་ཆེ་ཨ། 吃藏茶。 ཨོ་ཡ། འོ་ཇ་ཡག་པོ་འཐུང་དགོས་ཨ། ཡ། ཚང་མ་ཡ། འདི་ནས་ཁོང་རྣམ་པ་ཚོ། ཡ། འདི་ནས་ཡ་ཁོང་ཨ་ལ། ཨོ། བཀྲ་ཤིས་བདེ་ལེགས་ཨ། ཡ། འདི་ན། ཨོ་ལགས་སོ། ཡ། ཁོང་ཡིན། སྐྲག་དགོས་གི་མ་རེད། ད་ལྷོད་ལྷོད་ཡིན། ཨོ་ལེ། ཕ་ཡུལ་ག་ནས་རེད། འདམ་གཞུང་། འདམ་གཞུང་། ལྷ་ས། ཡ། ཁོང་འདམ་གཞུང་ནས་རེད་ད་དེ། ཨོ་ལགས་སོ། དེ་ནས་ཁྱེད་འདི་ན་ཅི་ཡིན། འདི་ན་ཅི་ཡིན། འདི་ན་来那个旅游的，然后我们要那个乐山州的那边，乐山边乐山，然后五一假期边，对对。 རེད་རེད། ཁོང་ད་འདི་ན་ཡུལ་སྐོར་བྱེད་སླེབས་ཡོང་ནས་ཟེར་སྤྲོ་འཆམ་ས་ན། ཨོ་ལེ། ཡུལ་སྐོར་སྐྱིད་པོ་འདུག་ན་སྐྱིད་པོ་འདུག་སྐྱིད་པོ་འདུག་ཨེ། ཨོ་ལེ། ཨོ། ཁོང་ད་ལྟ་ངལ་གསོ་ཡིན་ཟེར། སློབ་གྲྭ་ངལ་གསོ། ཚང་མ་གི་གོ་གི་འདུག་བ། ཨོ་ལེ། ཨ་ནི་ང་ཚོ་འདི། ཁྱེད་སྒྱུ་རྩལ་ཅི་ཡོད། སྒྱུ་རྩལ་ཡོད། སྒྱུ་རྩལ་ཟེར་ན། སྒྱུ་རྩལ་ཟེར་ན་ཟ་ཡ་ཞིམ་པོ་མ་ཡོད་ར། རྩེད་མོ་ལགས་ཀྱི་སྒྱུ་རྩལ་ཟེར་ན་ད་འདི་གླུ་ལེན་ཡ་རེད། བྲོ་འཁྲབ་ཡ་རེད། མང་པོ་ཡོད་ར་བ། དེ་ཡོད་རེད་ཁྱེད། ང་མེད། ང་ལ་མེད། དེ་ཁོང་ལ་ཡོད་རེད། རྩེད་མོ་ལགས་ཀྱི། ཡ་ཡ། དེ་ནས་བོད་ཡིག་ཡག་པོ་སྦྱང་མྱོང་ཡོད་ས་རེད་བ་ཁོང་གི། དེ་ངས་འདི་ནས་ཐ་སྙད་སྐོར་ནས་ཁ་ཤས་ཅིག་འདྲི་ན་འགྲིག་གི་རེད་བ། ཨོ་ལེ། བཀའ་དྲིན་ཆེ། ཁོང་གི་བཅར་འདྲི་དང་ལེན་ཡག་པོ་བྱེད་གི་འདུག་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས་ཚང་མ་གི། འདི་འདྲ་ཅིག་ཐལ་མོ་ཅིག་གནང་རོགས་གྱིས་ཚང་མ་གི། ཨོ་ལེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོང་རྣམ་པ་ཚོ་དཀའ་ལས་ཁག་སོང་དངོས་གནས། ཡ། ཉོ་ན། འོ་མ། འོ་མ་ཨེ། ཨོ་ལེ། 啤酒 ཟེར་ན། ཆང་རག་ཨོ་ལེ། 豆浆 ཟེར་ན། 豆浆 ཟེར་ན། 豆浆。豆浆。豆浆。豆浆 ཟེར་ན་དེ། སེར་ཁུ། སེར་ཁུ་ཨེ། ཤི་ཟེར། རྒྱབ་ལོགས་ཅིག་ཟེར། སེར་ཁུ་ཨེ། ཨོ། ཁོང་ཡར་ཕེབས་དགོས་ད། 豆浆 ཟེར་ན་སེར་ཁུ་ཨེ་ལ། ཤི་ཟེར། ཁྱེད་ཁྱེད་ཡོང་མ་ཁྱེད་གཉིས་ཆ་ལ་ཡིན། ཁོང་ང་ཐད་གཏོང་ཟིན་ཟིན་ནང་དུ་བཀའ་དྲིན་ཆེ་ཨ། ཡ། ཁོང་གཉིས་མཉམ་པོ་ཡིན། འགྲོ་གི་རེད་བ། གལ་ཡོང་མ་འདི་ན་ཡར་ཕེབས་དགོས། ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཨ་ལེ། གནད་འགག་སྣེ་གཅིག་ཡོད་མ་རེད། 豆浆 ཟེར་ན་སེར་ཁུ་རེད་བ། སེར་ཁུ་རེད། ཁྱེད་ག་ནས་སློབ་པ་ཡིན་ཏེ། འདི་ངས་རྒྱ་བོད་དབྱིན་གསུམ་གྱི་ལེགས་སྦྱར་མ་རེད། མིང་ཚིག་གི་དེབ་ཅིག་མེད་པའི་འོ་དེ། ལགས་སོ། ལགས་སོ། རེད། ད་ཁོང་གི་སྤྱི་བཏང་ཏོག་ཙམ་སྒྲ་གདངས་རིགས་མ་གཏོགས་འདྲ་སོང་བ། སེར་ཁུ་ཟེར་ན་果汁 རེད་བ། 豆浆 ཟེར་ན། ཨོ་ལེ། 真空 རེད། ཨོ་ད་ཁོང་ཐལ་མོ་ཅིག་གནང་ཅིག་ཁོང་ཤེས་ཀྱི་འདུག་ངས་ད་ཡང་རྣ་ཅོག་དེ་གནད་འགག་ཡོད་རེད་བ། དེ་ང་རང་སྐྱོན་ཆ་རེད་བ། ཨ་ནི་ཁྱེད་དེ་སྒྱུ་རྩལ་ག་རེ་ཡོད། ག་རེ། སྒྱུ་རྩལ་ཡོད། སྒྱུ་རྩལ་ཟེར་ན། སྒྱུ་རྩལ་ཟེར་ན་དེ། སྒྱུ་རྩལ་མི་ལ་ཕར་ངོམ་ཡ་དེ་འདྲ་ཡོད། འདི་འདྲ་གས་མེད་ལ། གས་མེད། མེད། ལགས་སོ་ལགས་སོ། དེ་ནས་ཁྱེད་གཉིས་མཉམ་པོ་ལ་དྲི་བ་ཅིག་འདྲི་ན་འགྲིག་གི་རེད། ཨོ་ཡ། གླུ་བཏང་ཤེས་ཀྱི་རེད་བ། ད་གླུ་ཟེར་ཞེ་པོ་ཤེས་མེད། ཨོ་ལགས་སོ། གས་ཡོད་མ་རེད་ཡ། ཁྱེད་གཉིས་མཉམ་པོ་ཡིན། ཁོང་གཉིས་མཉམ་པོ་ཡིན་ཡ། ཁོང་གཉིས་ཐལ་མོ་ཅིག་གནང་རོགས་གྱིས། ད་ཚང་མ་གི། ཡ། འདི་ན་ཚུར་ཕེབས་གི། ཚང་མ་ཁྱིམ་ཚང་གཅིག་པ་རེད། ཁ་པར་ནང་མཉམ་པོ་ཡག་པོ་མཐོང་དགོས་རེད། ང་ཚོ་གསུམ་པོ་ཆ་ལ་མཐོང་འགྲོ་བ། ཡ། འདི་ན་ཚུར་ཕེབས་གི། ཁོང་འདི་ན། ཨོ་གས་ཡོད་མ་རེད་བ་ལེ་ཡ། ད་ངས་འདི་ནས་ལས་སླ་བོ་ཅིག་འདྲི་ཤེས་ཅིག་ད་རེད། ཁྱེད་གཉིས་མ་ཤེས་ན་གས་མེད་ཨ། ང་རང་ག་ཤེས་གི་མ་རེད། དེ་ང་ཡང་ད་རུང་འདྲི་འགྲོ་འདུག་རེད་བ། ངོ་ཚ་ཡ་ཡོད་མ་རེད། དེ་ཁོང་རྣམ་པ་ཚོ་ཡང་ཤེས་ཡ་མི་ཤེས་ཡ་དེ་འདྲ་མང་པོ་ཡོད་སྲིད་པ་རེད་བ། དེ་གནད་འགག་སྣེ་གཅིག་ཡོད་མ་རེད། ཚང་མ་སློབ་སྦྱོང་གི་ལམ་ཁ་ལ་ཞུགས་པའི་རྩེ་གྲ་ཆགས་བསྡད་ཡོད་རེད་བ། ཡ། 葡萄 ཟེར་ན། རྒུན་འབྲུམ། རྒུན་འབྲུམ། ཨོ་ལེ། ཁོང་ཡག་པོ་ཤེས་ད། ཡ། 草莓 ཟེར་ན། 草莓 ཟེར་ན་ཚ་ལུ་མ། ཚ་ལུ་མ་ཟེར་མ་རེད། འདི་ཟེར། 草莓 ཟེར་ན་ཚ་ལུ་མ་མ་རེད། འདི་ཟེར་རོ། ཅི་ཟེར་རོ། འབྲི་སེར། འབྲི་སེར། ཨོ་ལེ། ཁོང་ཡག་པོ་ཤེས་ཀྱི་འདུག་བ། ཡ་ཨ་ནི་苹果ཟེར་ན་གི། ཀུ་ཤུ། ཀུ་ཤུ་རེད་བ། ཨོ་ལེ། 香蕉ཟེར་ན་གི། ངང་ལག་ངང་ལག་རེད་བ། ཨོ་ལེ། ཨ་ནི་橘子ཟེར་ན། ཚ་ལ་མ། ཚ་ལ་མ། ཨོ་ཁོང་西瓜། ཆུ་ཀུ། ཆུ་ཀུ་རེད་བ། ཨོ་ལེ། དེ་ནི་红灯。 ཆུ་ཚོད་ཅིག་ལྟ་བུ་བྱུང་། 红灯ཟེར་ན། དེ་ཤེས་མ་ཐལ། ཤེས་མ་ཐལ། ཁོང་རྣམ་པ་ཚོ་ཅིག་དྲིས་དང་། 红灯། རྒྱག་ཡོང་མ་རེད། ལྷོད་ལྷོད་ཡིན་ད། དགོངས་པ་མ་ཚོམ། ང་ཡང་དེ་ཏོག་ཙམ་དེ་ཡོང་གི་རེད་བ། 红灯哎。什么？ 红灯。 གློག་དམར། ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། གློག་དམར་རེད་ཟེར། དེ་ཏག་ཏག་རེད་བ། གློག་དམར། ཨོ་ལེ། 绿灯ཡ་ཁོང་ཡིན་ཟེར། གློག་ལྗང་གུ། གློག་ལྗང་གུ་རེད་བ། ཨོ་ལེ། དཔེ་རྩེ་གྲ་རེད་ཤག་ད་ཁོང་རྣམ་པ་ཚོ། ཡ་ཨ་ནི་ད་དུང་ངས་ད་དུང་མུ་མཐུད་ཅིག་འདྲི་ཞིག་ཅིག་ད་ལས་སླ་པོ་ཅིག་ནམ་རྒྱུན་བེད་སྤྱོད་བཏང་ཆེ་ཡ་དེ་འདྲ་འདྲི་ཞིག་ད། 钢笔ཟེར་ན། སྨྱུ་གུ། སྨྱུ་གུ་རེད་བ། ཨོ་ལེ། འདྲ་དེ་ཡོད་རེད། 羽毛球ཟེར་ན། བྱ་སྒྲོའི་སྤོ་ལོ། ཨོ་ད་དངོས་གནས་无线网卡ཟེར་ན་ཡ་ཁོང་ཡིན། དེ་ད་དྲི་བ་དེ་ཚོ་དཀའ་གི་རེད་བ། དེ་དཀའ་གི་རེད། སྤྱིར་བཏང་ཡིན་ན། 无线网卡ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། ཡ་ཁོང་ཡིན། སྐུད་མེད་དྲ་བ། སྐུད་མེད་དྲ་བ་ཟེར། ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། ཐལ་མོ་ཡག་པོ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ་ཚང་མ་ལོ། ཡ་暖气ཟེར་ན། 暖气。 ཨོ་ལེ། དྲོད་ལོ་ཡ་དེ། དྲོད་ང་ཡ་རེད་བ། ཨོ་དེ་ཏག་ཏག་འདྲ་སོང་ཨ། 小区ཟེར་ན། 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 小区ཟེར་ན་གཞིས་ཁོངས་རེད་བ། ཨོ་གྲོང་སྡེ་ཁོངས་སོང་ཡ་དེ་ཡང་འདྲ་དེ་ཡོད་རེད་བ། ཚང་མ་དེ། 出院证ཟེར་ན། 出院证吗？ ཨོ་ལེ། སྨན་ཁང་ཐོན་པ་ཨ་སྟེ། ཨོ་ད་དེ་ཏག་ཏག་འདྲ་དེ། ཡ་ཁོང་ཐལ་མོ་ཡང་བསྐྱར་ཅིག་སླེབས་རོགས་གྱིས་ད། ཡ་牙签ཟེར་ན། སོ་སྔོག་ཆས། ཨོ་ལེ། ཡ་ཨ་ནི 牙刷། སོ་ཕྱིས། ཨོ་ད་འདྲ་དེ་ཡོད་རེད་བ། ཡ་农药ཟེར་ན། 农药ཟེར་ན་རྫས་སྨན། རྫས་སྨན། འདྲ་དེ་ཡོད་རེད། ད་ཞིང་སྨན་ཁོང་དེ་ཚོ་ཚང་མ་འདྲ་ཡོད། ཡ་植膏ཟེར་ན། 什么植膏？ 植膏，什么植膏哎？ 哪个植膏？ 哪个植膏哎？ ཁ་སང་དེ། ལག་རྩལ་སློབ་གྲྭ་དེ། ལག་རྩལ་སློབ་གྲྭ་ཟེར་འདྲ་དེ་ཡོད་རེད། ཨོ་ལེ། ཡ་研究生། 研究生ཞིབ་འཇུག་སློབ་མ། ཨོ་ལེ། 洗衣粉ཟེར་ན། 洗衣粉དེ། འཁྲུ་ཡག་དེ་གི་ལག་ཤེས་འཁྲུ་ཡག་དེ་བི་ཡ་ཆུ་ཡི་ཙི་ཡི་ཙི། ཨོ་ལེ། ཡག་པོ་ཤེས་ཀྱི་འདུག་བ། ཚང་མ་འདྲ་དེ་ཡོད་རེད་བ། 衣架ཟེར་ན་གི། 衣架ཟེར་ན། གོས་སྒམ་ཆེན་ཟེར་བ་རེད་ད། ཨོ་འདྲ་དེ་ཡོད་རེད། 刷子。 刷子。 ཨོ་ལེ། ཕྱིས་ཡག་དེ། ཕྱིས་ཡག་ཅ་ལག་ཕྱིས་ཡག་ད་དེ་འདྲ་དེ་ཡོད་རེད། ཕ་ཟེར་བ། ཨོ་རེད། ཡ། དེ་ནས་མཇུག་མཐར་ཁོང་གཉིས་མཉམ་པོ་ལ་ད་དུང་དྲི་བ་ཀླད་པ་བཀྲུ་ཟེར་གི་དྲི་བ་ལས་སླ་པོ་ཅིག་འདྲི་ཤེས་ཅིག་ད་འདྲི་གི་རེད་བ། དེ་ནས་ང་ཚོ་དེ་ཙམ་གྱིས་ཁྱེད་གཉིས་ཀྱི་དཔེ་དེ་གོང་སྐད་གྲགས་བཞག་སོང་བ། ཡ། ཨ་ནི་ཁོང་རྣམ་གཉིས་གཉིས་ཀ་དེ་སློབ་སྦྱོང་འགྲོ་མྱོང་ཡོད་ཀྱི་རེད་བ། ཨ་རེད་རེད། འགྲོ་མྱོང་ཡོད་རེད་བ། ཡོད་ལ། ཨོ་ལེ། ད་ཡག་པོ་རེད་ད། ཡ། འགྲན་ཡ་མེད་པའི་རྩྭ་ཟ་ཟེར་ག་ཚིག་རེད་བ། 什么？ 什么哎？དེ། 能不能普通话 ལབ་དང་། ང་བོད་སྐད་ཧ་གོ་མ་སོང་། 就是方言不通。 方言འགྲན་ཡ་མེད་པའི་རྩྭ་ཟ་ཟེར་ནི་ད་དེ་ཇོ་ཡིན་འགྲོ་ཤེས་ས་མི་ད་ལེ། ལོར་ད་ཨ་ལ། གབ་ཚིག་རེད་པས། གབ་ཚིག་རེད། ཨོ་ལེ། འགྲན་ཡ་མེད་པའི་ཟེར། འགྲན་ཡ་མེད་པའི་གི་རྩྭ་ཟ་ཅིག་ཡོད་རེད་བ། ད་གབ་ཚིག་དེ་འདྲ་པོ་འདྲ་པོ་འདྲ་ཡོད་རེད་བ། སྐུང་ཚིག་དེ་འདྲ་རེད་བ། ད་དེ་ཤེས་མ་སོང་། ཨོ་ཡ། སོ་བ་རེད་བ། དེ་གས་ཡོད་མ་རེད་བ། དེ་ཡང་ཏོག་ཙམ་གོ་མི་འདུག་བ། དེ་ང་རང་གི་སྐྱོན་ཆ་རེད་འདུག་ཡ། ཨ་ནི་ཁོང་ད་ཅིག་འདྲ་ཡིན། ངས་ལས་སླ་པོ་ཅིག་འདྲི་ཤེས་ཅིག་ད། ལས་སླ་པོ་སླ་པོ་དེ་འདྲ་ཅིག་འདྲི་ཤེས་ད། ཡ་ཡ། ཅིག་ཐག་པ་བརྒྱ་ཡིས་སྒྲོལ་ཟེར་དེ་ག་རེ་ཡིན་ན། ག་རེ། དེ་གཡག་ཡོད་རེད་བ། ནོར་ནག་འབྲི་དེ་འདྲ་ཡོད་རེད་བ། འབྲི་གཅིག་ཐག་པ་བརྒྱ་ཡིས་སྒྲོལ་དེ་ཡ་དེ་གབ་ཚིག་ག་རེ་རེད། འུར་རྡོ། འུར་རྡོ། འུར་རྡོ་ཟེར་འདྲ་དེ་ཡོད་རེད། ད་སྦྲ་ནག་ཟེར་ན་འདྲ་རེད་བ། ཡ། ཁོང་རྣམ་གཉིས་ལ་དེ་འདྲའི་ལག་རྟགས་ཅིག་སྤྲད་རོགས་གནང་། ཡ། ཨོ་ལེ། ཡ་འདི་ཇ་རིག་འཛིན་རྡོ་རྗེ། ཐུགས་རྗེ་ཆེ། ཨོ་ཇ་དཔེ་ཞིམ་པོ་ཡོད། བོད་ཇ་རེད། ཇ་རྒྱག་པོ་རེད་བ། ཡག་པོ་བཞེས་ཤོག་ཨ། སྐུ་ཚེ་རིང་ཨ། ཨོ་ཡ། ཨ་ནི་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་། ཡ། ད་ང་ཚོ་འདི་ནས་ཕར་ཅིག་འགྲོ་ད་ཨ། ཡ་ད་ཚང་མ་ཟིན་འགྲོ་ད། འོ་འདི་ནས་མར་ཅིག་འགྲོ་ཨ། ཨོ་ཁོང་དེ་དེ་ཆུང་འདུག་བ། ཐད་གཏོང་སྒོ་རྒྱག་འགྲོ་དེ་འདྲ་ཉེན་ཁ་ཅན་ཆེ་པོ་ཞིག་ དེ། ཨོ་ཁོང་དེ་དེ་ཟི་དེ་ཅི། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། སྐད་ཆ་དྲིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས། ཨོ་ལེ། ཨོ་ཁྱེད་གཉིས་ཆ་རོ། ཨོ། ཨ་ནི་ཁོང་100%ཐམ་པ་སྒྱུ་རྩལ་པ་ཅིག་རེད་འདུག་ཨ་ལ། ཨོ་ཁྱེད་འདི་འདམ་གཞུང་ཡིན་ན་རེད་བ། རེད། དེ་བྲོ་ཡག་པོ་འཁྲབ་ཤེས་ཀྱི་རེད་བ། འཁྲབ་ཤེས་མེད། དངོས་གནས། དངོས་གནས། ཨ་ནི་དེ་འདྲའི་དམངས་གཞས་དེ་འདྲའི་དམངས་གླུ་དེ་འདྲ་ལེན་ཤེས། སྔས་མ་ལེན་ཤེས་ད་ཤེས་མི་འདུག་ཨོ་ད་སྔས་མ་ལེན་ཤེས་ད་ད་ལྟ་100%ཐམ་པ་རེད་བ། དེ་ཡ། དེ་ནས་དམངས་གླུ་ཡག་པོ་ཅིག་བླངས་ན་འགྲིག་གི་རེད་བ། ང་ཚོའི་ཐད་གཏོང་འདི་ཚང་མ་གི་བརྒྱུད་སྐུར་རེ་རེ་གནང་རོགས་གྱིས། མི་རེ་གི་བརྒྱུད་སྐུར་རེ་རེ། ཐད་གཏོང་འདི་བརྡ་གཅིག་གནང་རོགས་གྱིས་དང་པོ། ཐད་གཏོང་འདི་ཚང་མ་ལོག་གི་བརྡ་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཨ་ནི་ཉི་མ་དེ་ཁྲི་57ཡས་མས་ཅིག་རེད་འདུག་བ། ཁྲི་60ལམ་སང་རྒྱག་ཤོག་རེད། ཡ། ད་གཞས་སྐུ་མ་ཞུ། གཞས་སྐུ་ཞུ་མ། དེ་ནི་ཁྱི་སྒྱུ་རྩལ་ཡོད། སྒྱུ་རྩལ། ཟ་ཡ་རྩེད་མོ་ལ། རྩེད་མོ་ལ། དེ་ཁྱེད་འདི་ནམ་རྒྱུན་འདི་འཚོ་བའི་ཁྲོད་ནས་གཙོ་བོ་དགའ་ཞེན་དེ་ག་རེ་ཡོད། གཙོ་བོ་ཁྱེད་རང་དེ་འཚོ་བའི་ཁྲོད་ད་རེ་བ་ཆེ་ཤོས་དེ་ག་རེ་ཡིན། ད་རེ་བ་ས་གོ་མ་དེ། ཧ་གོ་མ་རེད། ཁྱེད་རང་རེ་བ་ཆེ་ཤོས་དེ་ག་རེ་ཡིན་མ་འོངས་པ། ཨོ་ལེ། རེ་བ་ཆེ་ཤོས་ཅི་ཡིན་ཟེར་མ་འོངས་པའི། མ་འོངས་པ་མདུན་ལམ་གྱི་ཁྲོད་ནས་རེ་བ་ཆེ་ཤོས། ད་ཤེས་མ་དེ། ཨོ་ལགས་སོ་ལགས་སོ། ཡ་ད་ཁོང་གཤིས་ཀ་ཡག་པོ་འདུག་ཁོང་ཚང་མ་ཐལ་མོ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ་ཨ། ཨོ་ཡ་སྐུ་ཚེ་རིང་ཨ། ཅག་ཡག་པོ་བྱེད་རོགས། དེ་ཡང་དེ་ཡིན་གཅིག་མིན་གཅིག་གནང་གི་རེད་ད། ཡ་ད་འདི་ནི་འདི་པར་དུ་བ་ནི་ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། 我不是藏族的，我不是藏族。 不是藏族。你是哪里人？ 我是就这里的。 就这里的。这里的吗？ 这 看一下，看一下。好，四川的吗？行行行，那唱个歌可以吗？ 我不会唱歌。 不会唱歌。 不会唱。 那你会说藏语吗？ 一两句吧。 ཡ་ཚང་མ་ཐལ་མོ་ཅིག་གནང་དང་ཁོང་ལ། 那说几句嘛。藏语。没事，我这样能听见。 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 然后呢？ 不会了。 然后不会了。你会跳舞吗？ 我小时候会。 哦，小时候会，现在长大了是吧？ 不会了。 不会。行行，那个什么，你会唱歌吧？应该。 哦，我现在不会唱。 现在不会唱，以前小时候会唱是吧？现在已经长大了是吧？行行行，那我给你教个藏歌可以吗？感受一下藏歌。ཡ། ཁྱེད་རྣམ་པ་ཚོས་ཁོང་ལ་དང་པོ་ཐལ་མོ་ཅིག་གནང་དང་། ཁོང་གི་དེ་ཚངས་དབྱངས་རྒྱ་མཚོ་མགུར་གླུ་ཅིག་དེ་རོལ་མྱོང་ཅིག་བཟོ་དགོས་ཡོད་ས་རེད་ཟེར་ད། ཚེ་མོ་ལ་ཧེ་ཡ། ཤ་སོ། ཤ་སོ། རི་བོའི་རྩེ་ནས། རི་བོའི་རྩེ་ནས། དཀར་གསལ། དཀར་གསལ། ཟླ་བ་ཤར་སོང་། ཟླ་བ་ཡར་སོང་། མ་གཅིག་མ་གཅིག་ཨ་མའི། ཨ་མའི། ཞལ་རས། ཞལ་རས། ཡིད་ལ། ཡིད་ན། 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 འཁོར་འཁོར། འཁོར་འཁོར། བྱས་སོང་། བྱས་སོང་། ཡ། ཁྱེད་རྣམ་པ་ཚང་མ་གིས་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས། ཁོང་དངོས་གནས་སྒྱུ་རྩལ་ཆེན་པོ་འདུག་བ། 可以继续问吗？可以继续唱是吧？ 我不会唱。 刚刚已经很不错了呀。 谢谢，谢谢。 你这声音也可以啊，是吧？ 谢谢，谢谢。 那继续是吧？ 唱歌呀？算了，算了，算了。 算了， 我不会唱。 行行，那简简单单给你教几句藏语可以吧？ 好，好。 大家晚上好， ཚང་མ་དགོང་མོ་བདེ་ལེགས། ཚང་མ་དགོང་མོ་བདེ་ལེགས། 你看镜头， ཚང་མ་དགོང་མོ་བདེ་ལེགས། ཚང་མ་དགོང་མོ་བདེ་ལེགས། ཐད་གཏོང་ནང་ལ་ཕེབས་པར་དགའ་བསུ་ཞུ། ཐད་གཏོང་། ཐད་གཏོང་། ནང་ལ། ནང་ལ། ཕེབས་པར། ཕེབས་པར། དགའ་བསུ་ཞུ། དགའ་བསུ། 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 ཞུ། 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 ཡ། 那继续不？录了。 不啊，这是藏茶。 哦，谢谢谢谢，谢谢。 谢谢啊，感谢你的接受采访啊。ཡ་འདི་ནས་ཁོང་དེ། བཀྲ་ཤིས་ལགས། ཨ་ལ། བཀྲ་ཤིས་ལགས། བཀྲ་ཤིས་དོན་གྲུབ་ཨེ། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། བསོད་ནམས་འཕེལ་བ་དགའ་བསུ་ཞུ། རེད་རེད་རེད། ཡ་ཨ་ནི་ཁོང་གི་འདི་གླུ་ཡག་པོ་ལེན་ཤེས་ཀྱི་རེད་བ། ད་གླུ་ཡི་ལེན་ཤེས་མ་རེད་ད། ཨོ་སྤྱི་བཏང་དེ་ཉུང་ཉུང་རེད་དེ། ཡང་དེ་རིང་ཅིག་ཕལ་ཆེར་འདྲ་བ། 100%། འདི་སོ་སོ་བཟོ་ནས། གླུ་ལེན་ཤེས་མ་རེད་ད། ད་གླུ་ལེན་ན་ཆེ་ངག་ཆེ་ཡོད་མ་རེད་དེ། ཆེ་ཕན་ད་ལེན་ཤེས་མ་རེད་ཟེར་ན་ཆེ་འགྲིག་མ་རེད་དེ། ཡིན་ནའི་ངག་ཆེན་པོ་ཅིག་ཡོད་མ་རེད་ད། ད་ཨོ་ལགས་སོ། མི་ལ་ངག་ཆེ་ཆུང་ཡོད་ཀྱི་རེད་པ། མི་ལེན་མི་ཤེས་ཟེར་ཡ་འདི་སུ་གཅིག་གང་ཉིད་ཡོད་མ་རེད། ཨོ་ལགས་སོ། ཡ་ཐལ་མོ་ཅིག་ཡིན་ད། ཐལ་མོ། ཨོ་ལེ། ཁོང་གི་100%ཐམ་པ་གླུ་མི་ལེན་མ་ཤེས་ནི་བུ་མིན་ཟེར་གི་འདུག་བ། ཡ། གླུ་ལེན་ཟེར། ཅི་ལེན་དགོས། ཡིད་དབང་འཕྲོག་པ་ལེན་དགོས་གང་མེད་ཅི་ལེན་དགོས། ཡིད་དབང་འཕྲོག་པ་ལེན། ཡིད་དབང་འཕྲོག་པ་ལེན། ཅུང་ཟད་ལ་ད་ང་གླུ་ཆེན་པོ་ལེན་ཤེས་མ་བཏང་། མགོ་ལ་འཛོམས་ལ་ཅི་ལེན་རེད། ལགས་སོ་ལགས་སོ། རེད་ལགས། ཨོ་ཡ། ཁྱོད་ནི་ཡ་ཁྱོད་ཕ་ཚེ། ང་ནི་ཡ་ཁྱོད་ཚུ་ཚེ། ངའི་འགྲོ། ཨ་ཕུ་ནི་དགོས་པ་རེད་མ་ཐེ། ཡང་མོ་ཅི་ན། ཡ་ཁྱོད་ཆེ་ན་ཆེ་སོང་། དགུན་ཁྱོད་ཆུང་ན་ཆུང་སོང་། རྟ་ཕོ་ར་ཀ་ངེད་གཉིས་ཆུ་མགོ་གང་ནས་སོང་འགྲོ་ཡིན། ཨ་ཡ་ལ། སྐད་སྙན་པོ་འདུག་ཁོང་ལ། འདུག་འདུག་ཨོ་ཡ་འདུག་ཟེར། དེ་ཡང་བསྐྱར་ད། ད་ཡོད་མ་རེད་ད། ཡང་བསྐྱར་ཡང་བསྐྱར། ཡ་ཨ་ནི་དཔེ་ཡག་པོ་བླངས་སོང་ཨ། བཀའ་དྲིན་ཆེ་གི། ཡ་འདི་ལྕགས་རི་འཛིན་རྡོ་རྗེ་རེད། ཨོ་ཡ་དེ་ང་ཚོ་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་ཨ། ཨོ་ཡ་ཡང་ང་ཚོ་འདི་ནས་ཕར་ཅིག་འགྲོ། གསར་པ་དེ་འདྲ་ལ་འགྲོ་དགོས་གི་འདུག་སྤྱི་བཏང་དགུན་ཁ་མི་མང་པོ་ལ་འདྲི་མྱོང་ཡོད་རེད་བ། དེ་ཡིན་དུས་ཡང་མང་ཕལ་ཆེར་དེ་ངོ་ཤེས་གི་འདུག་བ་ཁོང་རྣམ་པ་ཚོ། ཨོ་ལེ། ཡ་ཨ་ནི་ཁྱེད་རྣམ་པ་ཚོས་ཐད་གཏོང་དེ་མུ་མཐུད་ནས་སྙིང་དམར་དེ་ཏོག་ཙམ་ཤུགས་རྒྱག་རོགས་གྱིས། འདི་འདྲ་བྱས། སྙིང་དམར་དེ་ཤུགས་ཅིག་རྒྱག་ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ། ཁྱེད་རྣམ་པ་ཚང་མ་ལོག་གི། ཨོ་ལེ། ཨོ་ད་འདི་ནི་ཕར་འགྲོ་དགོས་ས་རེད། འདི་རྗེས་དེ་ནི་ཡང་ན་མ་ཕྱི་ལོགས་ལ་འབད་འགྲོ། ད་འདི་ནང་ལོགས་ལ་ད་ཅིག་ལྟ་རེ་དང་པོ། ཡ། ཨོ། ཁོང་རྣམ་པ་ཚོ་འདི་ན་ཡོད་ད་ལོ། ད་འདི་ནས་ཡར་འགྲོ་ས། ཡ་མ་ཕྱི་ལོགས་ལ་འབད་འགྲོ་ད། འདི་ནས་མ་ཕྱི་ལོགས་ལ། ཡ་ཨ་ནི་ཁྱེད་རྣམ་པ་ཚོས་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་མི་རེ་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཁོང་རྣམ་པ་ཚོ་ལ་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཨ་ནི་ད་དུང་མུ་མཐུད་ནས་སྙིང་དམར་དེ་ཏོག་ཙམ་སླེབས་ནས་ཁྱེད་རྣམ་པ་ཚང་མ་གིས་ཧྲང་རན་སན་ཅིག་རྒྱབ་དང་། ཧྲང་རན་སན་ནས་ང་ཚོ་མི་གྲངས་དེ་ཡར་2000ལམ་སང་ཅིག་འགྲོ་རེད། ཧྲང་རན་སན་ནས་འདི་ན་ཡི་གེ་ཅིག་རྒྱབ་དང་། ཧྲང་རན་སན། ཨོ་ལེ། ཡ་ད་འདི་ནས་ཕར་ཅིག་འགྲོ། ཨ་ལ། གེ་ཡ་མ་ཡ་དེ། གཟབ་གཟབ་ཡིན་ད། གཟབ་གཟབ། གཟབ་གཟབ་ཡིན་ད། སྐད་ཆ་ནི་ཨོ་ལ། ཡ་དེ་ཨོ་ད་ཁོང་ན་ནི་རེད་ད། ཡ་ཁོང་དེ་ཞིམ་པོ་འདུག་ལ། ཞིམ་པོ་འདུག་ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་གི་རེད། ཕ་ཡུལ་ཆབ་མདོ་རེད། དེ་ཁྱེད་རང་དེ་ན་ཅི་ཡིན། གཞས་འཁྲབ་སྟེ། གཞས་འཁྲབ་དགོས། གཞས་འདི་ན་འཁྲབ་འགྲིག་གི། ང་འཁྲབ་མི་ཤེས། ཡ་ཡ་ཡ། ཨ་ནི་དེ་ཁྱེད་རང་སྒྱུ་རྩལ་ཅི་ཡོད། ཅི་ཅི་མེད། ཅི་ཅི་མེད། གླུ་ལེན་ཤེས། མི་ཤེས། མི་ཤེས། ཨོ་ཡ། ཨ་ནི་ངས་དྲི་བ་ཁ་ཤས་ཅིག་དྲིས་ན་འགྲིག་གི་རེད་བ། འོ་ཡ་ཚོ་ལ་ང་འགྲོ་གི་ཟེར། འོ་ཡ་ཚོ་ལ། ཡ་ཡ་ཡ་ཚེ་རིང་། ཡ་འདི་ནས་ཡར་ཅིག་འགྲོ། ཡ་ཡ་བཀའ་དྲིན་ཆེ་ཨ། ད་ཁོང་གི་མི་ད་སེ་དངོས་གནས་ཕེབས་སོང་ཚར་དེ། འདི་ནས་གསར་པ་དེ་འདྲ་འགྲོ་དགོས་ཀྱི་འདུག་འདི་ནས་ཡར་ཅིག་འགྲོ་ལ་རེད་བ། སྤྱིར་བཏང་འདི་རྗེས་དེ་ན་མི་མང་པོ་ཡོད་རེད། ཡང་དོ་དགོང་ང་ཚོས་ཏོག་ཙམ་དེ་ཉུང་གི་འདུག་བ། ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་རེ་རེ་གནང་རོགས་གྱིས། ཁོང་གཉིས། ཡ་ཡ་འདི་ནས་ཕར་ཅིག་འགྲོ། ཐད་གཏོང་དེ་མི་རེ་རེ་གིས་བརྒྱུད་སྐུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཁྱེད་རྣམ་པ་ཆ་ཚང་ལོག་གི་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ཡིན་ད། ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཁོང་སྐྲ་རྫི་བོ་དང་། ཡ་ཡ་ཡ། ཁོང་རྣམ་གཉིས་གཤིས་ཀ་ཡག་པོ་ཡོད་ས་ད་ཡ་ཡ། ཡ། ད་འདི་ནས་ཕར་ཅིག་འགྲོ་དགོས་ད། ཨོ་ཨ་ལ། དེ་ང་མི་དགོས་ཨེ་ལ་ལ། ཡ་འདི་ནས་ཕར་ཅིག་འགྲོ་ད། འདི། སྤྱི་བཏང་འདི་རྗེས་དུ་ནི་མི་མང་པོ་ཡོད་རེད། དངོས་གནས་ཡོད་རེད། ད་ཁོང་རྣམ་པ། ཡ་འདི་ནས་ཕར་ཅིག་འགྲོ། འདི་ནས། ཧ་ལོ། ཧེ། དེ་ཁོང་གཉིས་སྤྱི་བཏང་ཚ་པོ་འདྲ་འདུག་བ་ཁོང་རྣམ་པ་ཚོ། འོ་ལེ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་གནང་རོགས་གྱིས་ཚང་མ་ལོག་གི། ད་དོ་དགོང་ང་ཚོ་ཐད་གཏོང་དེ་མི་མང་པོ་ཧ་གོ་ཡོད་ཀྱི་མ་རེད་བ། དེ་ཡིན་དུས་བརྡ་ཅིག་གནང་རོགས་གྱིས། ཆ་ཚང་གི་བརྒྱུད་སྐུར་རེ་རེ་ཡིན་ད། ཐད་གཏོང་དེ། ཧ་ལོ། ཡ། ཕེབས་ཚར་ཏེ་དངོས་གནས། འདི་ནས་ཕར་ཅིག་འགྲོ་ཨ། སྤྱི་བཏང་འདི་རྗེས་དུ་ནི། ཡ། ཕར་ལོགས་དུ་བ་ནི་མང་ཕལ་ཆེར་འགྲོ་མྱོང་ཡོད་མཁན་རེད། ད་འདི་ནས་མི་གསར་པ་འདྲ་ཅིག་ཉོ་འོ་ད་ལྟ། ཨོ་ཡ། རྒྱ་གར་ཤར་གྱི་མ་ཟ་ཀུང་ཡོན་ཐེར་གྱི་ནེ་ཙོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཁྲུངས་ས་འཁྲུངས་ཡུལ་མི་གཅིག་འཛོམས་པ་ཆོས་འཁོར་འདི་ན་འཛོམས་འདུག་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་ག་ནས་རེད། ཁོང་གཤིས་ཀ་ཡག་པོ་དང་དངོས་གནས་དཔེ་དགའ་སོང་། གཤིས་ཀ་ཡག་པོ་འདུག་བ་ཁོང་ལ། ཕ་ཡུལ་གསེར་རྟ། ཨོ་ལགས་སོ་ལགས་སོ། འདི་ན་སྤྱི་བཏང་སྐྱིད་པོ་འདྲ་འདུག་བ། སེམས་ལྷོད་ལྷོད་ཅིག་ཡོད་སྐྱིད་པོ་ཡོད། ལགས་སོ་ལགས་སོ། ཁྱེད་འདི་ད་ལྟ་འདི་ན་ལས་ཀ་ག་རེ་བྱེད་མཁན་ཡིན་པ། སྟབས་བདེ་པོ་ཡོད། ལས་ཀ་ག་རེ་བཟུང་ཡིན། ཅི་བ་ཅི་བ་ལས་ཀ་ཅི་བ་མེད། རང་བསྡད། ཨོ་རང་བསྡད། ཁྲིན་ཏུའུ་ལ་སྐྱེས་ཡིན། ཨོ་འཁྱམས་ཡོད་རེད་བ། ཡང་འཁྱམས་ཡོད། ཨོ་ལགས་སོ་ལགས་སོ། ཡ་ཡ། ཁོང་འདི་ན་དོ་དགོང་ལྟད་མོ་ལྟ་ག་ལ་ཕེབས་ཡོང་གི་ཡིན་ཟེར་ནས་དཔེ་དགའ་པོ་བྱུང་སོང་། ང་ཚོ་འདི་ནས་འཕྲད་སོང་། ཁོང་དངོས་གནས་དྲང་གནས་དཔེ་ཡག་པོ་འདུག་བ། སེམས་ལྷོད་བཞིན། ཨ་ནི་ཐད་ཀར་སྐད་ཆ་འདྲི་ཡོང་དུས་དང་ལེན་བྱེད་ཀྱི་འདུག་བ། དངོས་གནས་དཔེ་དེ་འདྲ་སྐད་གྲགས་ཅན་རེད་ཤག་ཨ་ནི་ངས་ཁྱེད་རང་ལ་དེ་ལས་སླ་པོ་སྒང་ནས་སྐད་ཆ་ཁ་ཤས་ཅིག་དྲིས་ན་འགྲིག་གི་རེད་པ། ང་ཆི་ཟིག་བཟོ། སྐད་ཆ་དྲིས་ན་འགྲིག་གི་རེད་པ། འདི་ཁྱེད་རང་ཚོ་གི་མི་ཚེ་ཟེར་ཡ་དེ་ལ་ག་འདྲ་ངོས་འཛིན་གི་ཡོད། དེ་བཤད་ངེས་ཟིན་མི་ཤེས་གི་ཅང་། ག་འདྲ་ངོས་འཛིན་གི་ཡོད། ཐད་ཀར་ཅིག་གསུངས་དང་གནད་འགག་ཡོད་མ་རེད་པ། མི་ཚེ་འདི་ཆི་ཟིག་གི་ངོས་འཛིན་གི་ཡོད། ཨོ་ལེ། ངའི་མི་ཚེ་འདི་དཀོན་མཆོག་གསུམ་སྒྲུབ་རྒྱུ་དེ་ངོས་འཛིན་གི། དཀོན་མཆོག་གསུམ་སྒྲུབ་རྒྱུ། ལགས་སོ་ལགས་སོ། ད་འདྲ་ཆགས་པོ་རེད་པ། མི་ཚེ་འདི་དཀོན་མཆོག་གསུམ་སྒྲུབ་རྒྱུ་ལ་ངོས་འཛིན་གི་ཡོད་ཟེར། ད་ཁོང་གི་འདྲ་ཆགས་པོ་གསུངས་སོང་བ། དེ་ཁོ་རང་དེ་རེད་པ། ཨོ་ལེ། ཨ་ནི་ཁྱེད་རང་མ་འོངས་པ་ཅིག་འཚོ་བ་གི་ཁྲོད་ནས་རེ་བ་ཆེ་ཤོས་དེ་ག་རེ། རེ་བ་དཀོན་མཆོག་གསུམ་ཡར་གསོལ་བ་འདེབས་རྒྱུ་དང་འདི་དེ་གི་སེམས་ཅན་ཚོའི་སྲོག་མི་བཅད་རྒྱུ་རེ་བ་དེ་ཡོད་དོ། ཨོ། རེ་བ་དཀོན་མཆོག་གསུམ་ལ་སྨོན་ལམ་ཡག་པོ་འདེབས་རྒྱུ་དེ་ཡིན་གསུངས་ད། དེ་ནི། དེ་འདི་ནི་ཨོ་ལེ། ཡ། ད་དུང་ངས་མུ་མཐུད་ནས་ཁོང་གཅིག་འདྲི་ན་ལས་སླ་བོ་ཡིན་འདྲི་འགྲིག་གི་རེད་པ། ཡ། ཁོང་ལ་དང་པོ་མཐེ་མོ་རེ་གནང་རོགས་གྱིས། ཁྱེད་རྣམ་པ་ཆ་ཚང་གིས་ཁོང་གཤིས་ཀ་ཡག་པོ་འདུག་བ། ཚང་མ་གིས་མཐེ་མོ་ཡག་པོ་ཅིག་གནང་རོགས་གྱིས། དངོས་གནས་དཔེ་ཡག་པོ་འདུག་ད། ཨ་ནི་ང་ཚོ་མི་གྲངས་དེ་ཡར་2000་ཅིག་འགྲོ་བ་རེད། མི་གྲངས་2000་ལ། ད་ལྟ་1700་ཁ་ལག་ཅིག་ཕྱིན་ཤག 2000་ལམ་སང་འགྲོ་ཐུབ་ཀྱི་འདུག་བ། ཁྲི་69་རེད་འདུག་བ། ཨ་ནི། ཁྲི་80་ལ་ཕལ་ཆེར་སླེབས་ཐུབ་ས་རེད་བ། དོ་དགོང་ཐད་གཏོང་ནང་གསན་གཟིགས་གནང་མཁན་མི་2000་ཡས་མས་ཅིག་འདུག་བ། ཚང་མ་ལོག་གི་འདི་འདྲ་ཅིག་སྙིང་དམར་དེ་འདྲ་མང་ཙམ་སླེབས་རོགས་བྱས་ནས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་མི་རེ་ལ་དོ་ཁུར་རེ་རེ། ཁྱེད་རྣམ་པ་ཚང་མ་ལོག་གི་དོ་ཁུར་རེ་རེ་གནང་། དེ་འདྲ་བྱེད་རོགས་གནང་། ཨ་ནི་ཧྲང་རན་ཟེར་ནས་ཅིག་རྒྱག་རོགས་གྱིས། ད་ཧྲང་རན། ཧྲང་རན་ཟེར་ནས་ཡོད་རེད་བ། དེ་གཅིག་རྒྱག་རོགས་གྱིས། དེ་ནི་ཏག་ཏག་འདྲ་ཡི་འདུག་བ། ཧྲང་རན་ཟེར་ནས། ཨོ་ལེ། ཚང་མ་ལོ་ཧྲང་རན་ཟེར་2000་ལམ་སང་རེད་འདུག་བ། ཨོ་ལེ། ཨ་ནི་ངས་ཁོང་ད་དུང་མུ་མཐུད་ནས་སྐད་ཆ་ག་འདྲ་འདྲི་གི་འདུག་ཁྱེད་རྣམ་པ་ཚོས་འདི་ན་སྐད་ཅོར་རྒྱབ་ཤོག་དང་འདྲི་གི་འདུག་ཁོང་གཤིས་ཀ་ཡག་པོ་འདུག་བ། དེ་ཡིན་དུས་ངས་ཡང་ཁོང་ཆ་ལ་ཏོག་ཙམ་ཁ་བརྡ་བཟོ་ག་ཆེན་པོ་འདུག་དངོས་གནས་ཡིན་ཅིག་ག་རེ་ཟེར་དགོས་རེད། ད་ཁ་བརྡ་མང་པོ་འདྲ་བཟོ་ཡ་དེ་འདྲ་གི་ཅེས་ག་རེ་ཟེར་དགོས་རེད། ད་ཅིག་སྤྲོ་སྣང་འདྲ་སྟེར་ཐུབ་ཀྱི་འདུག་བ། ཁོང་གཤིས་ཀ་ཡག་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ངས་སྐད་ཆ་ཁོང་མཉམ་པོ་ལ་དེ་འདྲ་བཤད་ཡ་དེ་ཡང་ང་རང་གི་བསོད་ནམས་ཡིན། དངོས་གནས་ ཡ་ཨ་ནི་ཁྱེད་རང་ཚོ་མ་འོངས་པ་ད་ང་ཚོའི་འདི་ན་གཞོན་གྱི་སྡེ་ཁག་མང་པོ་འདུག་བ། འདི་ཚོ་ལས་ཀ་ག་འདྲ་བྱས་ན་ཡག་པོ་ཡོད་ས་རེད། ལས་རྒྱུ་འབྲས་ཡག་ཤོང་ན་བསམ། ལོ་ཆུང་ན་བི་ཏི་མེད་ལོ་ལས་རྒྱུ་འབྲས་ཡག་ཤོང་ན་དེ་བསམ། དེ་ནས་ལོ་རྒས་པ་རྣམས་ཀྱི། རྒས་པ་རྣམས་དེ་དེ་རེད། ཚང་མ་དེ་ང་དེ་རེ་བ་ཡོད། བོད་མི་རིགས་ཟིག་ཡིན་དུས་ལས་རྒྱུ་འབྲས་ཡག་ཟིག་ཤོང་རྒྱུ་དེ་ཚོ་གལ་ཆེ་གི་བསམ་གྱི་རེ་བ་དེ་ཡོད། ལགས་སོ་ལགས་སོ། ཨོ་ཡ། ཨ་ནི་ཁྱེད་རང་ཚོ་གི་ད་ལྟ་འཚོ་བ་དེ་ག་འདྲ་འདུག་ང་། ཨོ་ལེ། ང་འཚོ་བ་གང་ལ་ཨ་ཆི་བཟོ། ཁྱེད་འཚོ་བ་ད་ལྟ་སྐྱིད་པོ་འདུག་སྐྱིད་པོ་འདུག་སྐྱིད་པོ། སྐྱིད་པོ་འདུག་ཨེ། སྐྱིད་པོ་འདུག་ཨོ་ལེ། དེ་ནས་ང་ཚོས་ཁྱེད་རང་ཚོ་གི་ད་ཅིག་འཚོ་བ་སྐྱིད་པོ་དེ་ག་འདྲ་ངོས་འཛིན་གི་ཡོད། འཚོ་བ་སྐྱིད་པོ་དེ་མཐུན་སྒྲིལ་དེ། དཀོན་མཆོག་གསུམ་འགྲུབ། ལས་རྒྱུ་འབྲས་ཡག་ཤ་སོང་། དེ་གི་ཅག་གི་སེམས་ཅན་སྲོག་བཅད་གི་མ་བསྡད་ངས་འཚོ་བ་སྐྱིད་པོ་དེ་དེར་སྐྱིད་ད་ཡོད་གི། ཨོ་ལགས་སོ་ལགས་སོ། ཡ་ཡ། ཨ་ནི་ཁྱེད་རང་ཚོས་འདི་ནམ་རྒྱུན་ཁ་ལག་ག་འདྲ་ཟ་ག་ཡོད། ཁ་ལག་ག་འདྲ་ཟ་ག་ཡོད། ཁ་ལག་དཀར་ཟས་ཟ། དཀར་ཟས། ཨོ་ཡ། དེ་ནས་ཁོང་འདི་ད་རྗེས་མ་ཅིག་འདྲ་ཨ། དངོས་གནས་དྲང་གནས་ཁོང་འདི་དྲི་བ་ཚང་མ་དེ་དཔེ་ཡག་པོ་ལན་འདེབས་གི་འདུག་བ། ཨ་ནི་ཁྱེད་རང་ཚོས་གི་ད་ལྟ་ག་རེ་ཟེར་དགོས་རེད། འདི་སྨོན་ལམ་ཅིག་རྒྱག་དགོས། ད་མཇུག་མཐར་སྨོན་ལམ་ཡག་པོ་འདྲ་ཁོང་གི་བཏབ་ན་སྟབས་བདེ་པོ་ཡོད་རེད་བ། སྨོན་ལམ་བཏབ་ན་ཁོང་ཡང་ལྷག་བསམ་གཙང་མ་རེད་འདུག་སྨོན་ལམ་ཡག་པོ་འགྲོ་གི་རེད་བ། སྨོན་ལམ་ཡག་པོ་ཅིག་འདོན་རོགས་བྱེད། སྨོན་ལམ་ཡག་སྨོན་ལམ་ཡག་ཧ་ད་ཅང་ཡག་ཧ་ཅིག་འདེབས་མི་ཤེས་གི། ཚང་མ་དཀོན་མཆོག་གསུམ་གྱིས་སྐྱོབ། ད་དེ་མི་ཟིག་ངས་ཡག་ཧ་ཅང་སྨོན་ལམ་ཡག་ཧ་ཅིག་འདེབས་མི་ཤེས། དཀོན་མཆོག་གསུམ་གྱིས་སྐྱོབ། ལགས་སོ། དཀོན་མཆོག་གསུམ་ག་རེ་གསུམ། དཀོན་མཆོག་གསུམ། ཡ་ད་དེ་འདི་ཇ་དེ་རེད་བ། ཨོ་བཀའ་དྲིན་ཆེ་ཨ། ཡ་ཧོ་ཡ་སྐུ་ཚེ་རིང་ཨ། ཡག་པོ་འདུག་དཔེ་ཡག་པོ་འདུག་ཡ། ཨོ་ཡ། ཡ་དེ་རྗེས་མ་མཇལ་ཡོང་ཨ། བཀའ་དྲིན་ཆེ་ཨ། དངོས་གནས་བཅར་འདྲི་དང་ལེན་བྱས་པ་ལ་དངོས་གནས་གཤིས་ཀ་ཡག་པོ་འདུག་ད་ཁོང་ལ་དེ་ང་ཚོས་མང་པོ་ལབ་ན་བཙོག་པོ་ཡོད་རེད་བ། ཨོ་ལེ། ཡ་ད་འདི་ནི་ཡ་ཡི་ཁོང་དེ་ཨ་ལ། ཨ་ལ། ཅི་མ་ཟེར། ཨོ་ཅི་མ་ཟེར། ལགས་སོ་ལགས་སོ། དེ་སྐད་ཆ་དྲི་གླུ་ལེན་ཤེས། གླུ་དྲང་བ་ལེན་མི་ཤེས་ལ། ཨོ་སྤྱིར་བཏང་ལེན་ཤེས་ཀྱི་རེད་བ། སྤྱིར་བཏང་རྫས་ཙ་ལེན་ཤེས། ད་ཁོང་100%ཐམ་པ་གླུ་བ་དྲང་མོར་ཕེབས་འདུག་ཡ། གླུ་གཅིག་ལེན་རོགས་བྱེད། སྒོར་མོ་འདྲ་ཅི་ལེན་གི་འདུག་ལ། ཨོ་སྒོར་མོ་ཆོ། ཕ་རི་ཆུང་མ་ནི་ཚུ་གི། ཚུ་རི་ཆུང་མ་ཕ་གི། བུ་མོ་གཅིག་ཉོ་རྩར་ཡོང་ཨ། ཡ་ཁོང་འདི་ན་མ་ཕེབས་ཡོང་རོགས་གྱིས། ཁོང་རོགས་པ་དགོས་གི་འདུག་འདི་ན་གཅིག་ཕེབས་ཡོང་རོགས་གྱིས་ད། ཁྱེད་འདི་ན་ཕེབས་ཤོག་ད་ཁྱེད། ཧོ་ལེ། ཡ་ཁོང་འདི་ན་མ་ཕེབས་ཤོག་ཡ། ཁྱེད་འདི་ན་མ་ཐོན་སོང་འདི་ན་མ། ཡ་ཁོང་རྣམ་གཉིས་འདི་ན་ཚུར་ཕེབས་ཤོག་འདི་ན། ཁྱེད་འདི་ན་མ་ཚུར་ཕེབས་སོང་། ཁྱེད་ནི་འདི་ན་མ། འདི་ན་མ་ཕེབས་སོང་། ཡ་ཁོང་རྣམ་གཉིས་འདི་ན་ཡར་ཕེབས་ཤོག་འདི་ན། འདི་ན་ཡར་ཕེབས་ཤོག་གལ་ཡོད་མ་རེད། ཨོ་ལེ། ཡ། འདི་ན་ཚུར་ཕེབས་ཤོག་ཅིག་སྐྱོན་ཡོད་མ་རེད། ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཡ་ཁོང་ལ་ད་དེ་སྒོར་མོ་དེ་ཅིག་ཐོན། ཁྱེད་སྒོར་མོ་འདོན་ཤེས། དེ་ཤེས་མེད། ཨོ་ཏོག་ཙམ་ཏོག་ཙམ་འདོན་ཤེས་རེད་བ། དེ་ཡང་ག་ལེ་ག་ལེ་དེ་བྱས་ཆོག་རེད། སེམས་ལྷོད་ལྷོད་ཡང་གལ་ཡོད་མ་རེད། ཡང་འདི་ན་ཚུར་ཕེབས་ཤོག་ཁོང་རྣམ་གཉིས། ཨོ་ལེ། ཁྱེད་འདི་ན་མ་ཕེབས་འགྲོ་རོགས་འདི་ན། ཨོ་ལེ། ཡ། སྒོར་མོ་ཡིན་ད། དང་པོ་ཁོང་ཡིན། ཕ་རི་ཆུང་མ་ནི་ཚུ་གི། ཚུ་རི་ཆུང་མ་ཕ་གི། མགོ་ན་ཕ་གི་ཚུ་གི། མ་གི་ཁ་ཁ་ལ་སོ་སོ། གོ་དེ་ལ། གོ་དེ་ལ། ང་ཚོ་གོ་དེ། ཁོང་དེ་ལྕང་མ་ཕ་གི་ཚུ་གི་ཟེར་ཅེས་ཅེས་ག་རེ་ཟེར། དེ་ཤེས་མེད། འདོན་ཤེས་མེད། ཡ་ཁོང་དེ་ནི་དེ་སྤྱིར་བཏང་དེ་སྐད་ཆ་གཅིག་ལབ་དང་འདྲ་དེ་ཡོད་རེད་ནས། སྐད་ཆ་ག་རེ་ལབ་རེད། སྐད་ཆ་ག་རེ་ལབ་དགོས་རེད། ཁོང་ལ་སྐད་ཆ་ག་འདྲ་ལབ་དྲན་ན་ཆོག་རེད། ད་ཁོང་དེ་ཁྱེད་རང་། ཁོང་གིས་ཁྱེད་རང་ལྕང་མ་ལྟ་བུར་དཔེ་བཞག་འདུག་བ། ལྕང་མ་ཕ་གི་ཚུ་གི་ཟེར་འདུག་བ། དེ་ཁྱེད་རང་གིས་ཡང་ག་འདྲ་ལབ་ན་ཆོག་རེད། ཤར་ཕྱོགས་རི་བོའི་རྩེ་ནས་ཟེར་ན་འགྲིག་གི་རེད། འགྲིག་གི་རེད་འགྲིག་གི་རེད། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡང་ཡང་ཡིད་ལ་དྲན་བྱུང་། ཨོ་ལགས་སོ་ལགས་སོ། ཁོང་དཔེ་རྩེ་གྲ་རེད་ཤག་ད་ཁྱེད། ཡ་ཁོང་ཡིན། ཡ། བྲིས་པའི་ཡི་གེ་ནར་ཆུང་ཆུ་དང་ཐུག་པས་འཇལ་སོང་། མ་བྲིས་སེམས་ཀྱི་རི་མོ་བསུབ་ཀྱང་བསུབ་ཐབས་མི་འདུག་ཨོ་ལགས་སོ་ལགས་སོ། ཡ་ཁོང་ཡིན། སྐད་ཆ་ལབ་རྒྱུ་ན་འགྲིག་གི་རེད། ཐད་ཀར་སྐད་ཆ་ལབ་རྒྱུ་ན་གལ་ཡོད་མ་རེད། སྐད་ཆ་ག་རེ་ལབ་གི་རེད། སྐད་ཆ་ད་ག་འདྲ་ལབ་བསམ་ན་ཆོག་རེད། ཡ་ཁོང་རྣམ་གཉིས་ལ་དེ་ནས་ངས་དྲི་བ་ཅིག་འདྲི་ན་འགྲིག་གི་རེད་བ། ཡ་མཉམ་པོ་ཁྱེད་འདི་ན་ཚ་ལོ་ལོ་ཡིན་ད། ལོ་ལོ་ཡིན་འོ་ལེ། ཡ་ཁྱེད་རྣམ་པ་ཚོས་ཧྲང་རེན་ཟེར་ནས་ཅིག་རྒྱག་རོགས་བྱས་ནས་ཉི་མ་དེ་ཁྲི་80་ལམ་སང་ཡོང་འགྲོ་གི་འདུག་བ། འདི་འདྲ་ཅིག་ཚང་མ་གིས་དེ་འདྲ་ཅིག་ཉི་མ་དེ་ཏོག་ཙམ་ཤུགས་རྒྱག་རོགས་བྱས། ཐད་ཀར་འདི་འདྲ་ཅིག་ཅིག་སླེབས་རོགས་བྱས། བཀའ་དྲིན་ཆེ། འོ་ཡ། ཨ་ནི་ངས་ཁོང་ལ་ལས་སླ་པོ་སྒང་ནས་ཅིག་འདྲི་གི་ཡིན་རེད། ཐ་སྙད་སྐོར་འདྲི་འགྲིག་རེད་བ། ང་ཚོ་ད་སྤྲང་མོ་ཤེས་མ་རེད་ད། ལགས་སོ་ལགས་སོ། ཡ་ཐའེ་ཆིའུ་ཟེར་ན། ཏིག་སྒྲོག་ཏིག་སྒྲོག་རེད་བ། འོ་ལེ། ཡུའུ་ཀྲེན་ཆུས་ཟེར་ན། དངོས་སྐྱེལ་ས་ཚིགས་རེད་པས། དངོས་སྐྱེལ་ས་ཚིགས། འགྲིག་དེ་ཡོད་རེད། རེད་པས། རེད། ཡུའུ་ཀྲེན་ཆུས་ཟེར་ན་སྦྲག་སྲིད་ཁང་ཟེར་ན་འགྲིག་དེ་ཡོད་རེད་བ། འོ་ལེ། ཡ་ཨ་ནི་ཇུ་པ་ཟེར་ན་ག་རེ་ལབ་དགོས་རེད་རྒན། ཆང་ཁང་། ཆང་ཁང་རེད་བ། ཡ་ཁོང་དཔེ་ཡག་པོ་ཤེས་ཀྱི་འདུག་དེ་མིན་རེད་ལྕགས་རོ་ཅིག་ཁྱེད་རྣམ་པ་ཚོས། ཡ་ཏི་ཞ་ཧྲི་ཟེར་ན། ས་འོག་ཁང་པ་རེད་པས། ས་འོག་ཁང་པ། ཏག་ཏག་རེད་དངོས་གནས། ཡ་ཨ་ནི་ཁོང་ད་དུང་ཅིག་འདྲ་ཕའེ་ཀྲུའུ་སོ་ཟེར་ན། ཉེན་རྟོག་པ། ཉེན་རྟོག་པ་ཨེ། འགྲིམ་འགྲུལ་ཉེན་རྟོག་པ། འགྲིམ་འགྲུལ་ཉེན་རྟོག་པ། ཨེ་རེད། དེ་སྤྱི་བཏང་འགྲིག་དེ་ཡོད་རེད་བ། དེ་མངགས་གཏོང་ཁང་ཟེར་ཡ་འདྲ་དེ་ཚང་མ་ལབ་ཆོག་གི་འདུག་བ། ཁྱེད་རང་ཚོ་ལབ་ཡ་དེ་ཏག་ཏག་འགྲིག་ཤག་ཡ་དེ་ནི་ཁོང་ད་དུང་མུ་མཐུད་ཅིག་འདྲ་ཨ། ཧྲིན་ཝུན་ཀྲེན་ཟེར་ན། ཐོབ་ཐང་ལག་ཁྱེར། ཐོབ་ཐང་ལག་ཁྱེར་རེད་བ། ཨོ་ཡ། ཨ་ནི་ཁོང་ཅིག་འདྲ་ཨ། ཧུ་ཁོའུ་པུན་ཟེར་ན། ཁྱིམ་ཐོ་རེད། ཁྱིམ་འཛིན། ཨོ་རེད། ཁྱིམ་འཛིན། ཁྱིམ་འཛིན་ཨེ། ཁྱིམ་འཛིན། ཁྱིམ་ཐོ་ལག་ཁྱེར་ཟེར་ཁོང་ཟེར་ཡ་དང་འདྲ་གི་ཡོད་རེད་བ། ཨོ་ལེ། ཞུའེ་ཧྲིན་ཀྲེན་ཟེར་ན། སློབ་མའི་ལག་ཁྱེར། སློབ་མའི་ལག་ཁྱེར། ཨོ་ཡ། ད་ཁོང་ཡིན་ཨ། ལས་སླ་པོ་སྒང་ཅིག་འདྲ། ལགས་སོ། མེ་མོ་ཟེར་ན། ག་རེ། བུ་མོ་ཅག་རྒྱལ་རྡོ་རྗེ་ཟེར། བུ་མོ་ཨེ། མ་ཟེར་ན་རྒྱལ་རྡོ་རྗེ་ཟེར་ནས། ཨོ། ངོ་རྒྱལ། ངོ་རྒྱལ་རེད་བ། ཨོ་ཡ། ཨ་ནི་ཁོང་ཡག་པོ་ཤེས་ཀྱི་འདུག་བ། ཁོང་ཟེར་དགོས་མི་འདུག་བ། ལམ་སང་དེ་སོང་འགྲོ་གི་འདུག་བ། ཁོང་གཉིས་ཡང་དངོས་གནས་དྲང་གནས་དེ་ངར་བ་ངར་བ་གདོང་པ་འཕྲད་འདུག་བ། ཡ་ཨ་ནི་ཞི་མེ་ནའེ་ཟེར་ན། ཞི་མེ་ནའེ། གདོང་པ་འཁྲུད་བྱེད་ཀྱི་ཞལ་ཚད། གདོང་པ་འཁྲུད་བྱེད་ཞལ་ཚད་རེད་ལ། རྩེད་མོ། གདོང་པ་འཁྲུད་བྱེད་རེད་བ། ཨོ་ཡ། དེ་ཁོང་གིས་ཡག་པོ་ཤེས་ཀྱི་འདུག་ངས་རྩེད་མོ་ཏོག་ཙམ་ཁ་མཚར་ལབ་གི་ཡིན། ང་རྩེད་མོ་ཟེར་ག་ཡོད་རེད། ཡང་ཁྱེད་རྣམ་པ་ཚོ་དེ་ངེས་པར་དུ་ཤེས་དགོས་ཀྱི་རེད་བ། ཡ་ཧྲ་ཙི་ཟེར་ན། ཧྲ། ཕ་ཟེ། ཕ་ཟེ། ཨེ་རེད། རེད་ལ། ཕ་ཟེ། ཨོ་ལེ། ཡ་ཁོང་ད་ཅིག་འདྲ་ཨ་ངས། ཞི་ཧྥུན་ཟེར་ན་བོད་སྐད་ག་རེ་ལབ། དག་ཕྱིས། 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 ཨོ་ལེ། ཡ་ཀའོ་ཟེར་ན། སོ་སྨན། སོ་སྨན་རེད་བ། ཨོ་ལེ། ཡ་ཏག་ཏག་འགྲིག་སོང་། ཁོང་རྣམ་གཉིས་འདི་འདྲས་ཅིག་ལགས་སོ་བཀའ་དྲིན་ཆེ། འདི་ཅ་རིག་འཛིན་རྡོ་རྗེ་དང་ངས་མཉམ་པོ་དེ་བྱས་ཡོད་རྒྱུ་ཅིག་རེད། ཅ། ཨོ་ལེ། ཁྱེད་རྣམ་གཉིས་ཡག་པོ་བཞེས་ཤོག་ཨ་ཅ། ཨོ་ཡ། བཀའ་དྲིན་ཆེ་ཨ། ད་ང་ཚོ་འདི་ནས་ཡ། དེ་ནས་ད་ལྟ་འདི་ནས་ཅིག་བལྟས་ད་ད་དེ་ཕེབས་ཚར་ཤག་ཨ། ཡ་ད་འདི་ནས་ཕར་ཅིག་འགྲོ་ཨ། འདི་ནས་ཕར་ཅིག་འགྲོ། འདི་ནས་ཕར་ཅིག་འགྲོ་ཨ། ང་ཚོ་འདི་ནས་ཕར། སྤྱིར་བཏང་འདི་ནས་མི་མང་ས་ག་རེ་ཡིན་ན། ཁྱེད་རྣམ་པ་ཚོ་འདི་ཐད་གཏོང་འདི་དང་པོ་མི་རེ་རེ་གི་བརྒྱུད་སྐུར་རེ་གནང་རོགས་བྱས། ཐད་གཏོང་འདི་བརྒྱུད་སྐུར་རེ་རེ། ཐད་གཏོང་འདི་བརྒྱུད་སྐུར་ལས་མི་ཉན་འདུག་ན་མི་རེ་རེ་གི་བརྒྱུད་སྐུར་རེ་རེ་ཡིན་ད། ཨོ་ལེ། ཡ་འདི་ནས་ཕར་ཅིག་འགྲོ་ཨ། ད་ལྟ་འདི་ན་ཁྱིམ་ཚང་འགྲོ་འདུག་ཡ། བྲིས་སོང་། ཡ་འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར། འདི་ནས་གཟུགས་པོ་དྲང་མོ་ཕེབས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་། ཨོ་ཡ་བཀྲ་ཤིས་བདེ་ལེགས་ཨ། ཨོ་ཡ། ཡ་ད་འདི་ནས་ཕར་ཡ། ཡ་ཡ་གླུ་བ་ཆེ་ཨ་རེ་ཕེབས། བཀྲ་ཤིས་བདེ་ལེགས། ཨོ་ཡ། དེ་ནས་ཁོང་ལ་དྲི་བ་འདྲི་གི་མ་རེད་ནས། ཁོང་ངོ་ཤེས་ད། ཁོང་སྐད་གྲགས་ཅན་རེད་ད་གླུ་བ། ཁོང་རྣམ་པ་ཚོ་སྐད་གྲགས་ཅན་རྐྱང་རྐྱང་རེད་འདུག་ཁོང་ཤེས་ད་ཁོང་། ཐད་གཏོང་ནང་ལོགས་ལ་བདག་ བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཨོ་ལགས་སོ་ལགས། ཡ། ཁོང་རྣམ་གཉིས་འདི་ན་ཡ། ཨོ་ལགས་སོ་ལགས་སོ་ལགས་སོ། སྟབས་བདེ་གི་འདུག་ན་ཡང་ཕེབས་དགོས་ང་ཚོ། ཁྱེད་ནོ་ཡ། ར་ལས་མ་འགྲོ་ཁྱེད་ནོ་ལས་ཉོ། ཡ། ཁོང་འདི་མདའ་ཡང་སྒང་ལ་བཞག་ཡོང་། མདའ་ཡང་བཞག་ཡ་ཁོང་དོ་ཁོར། ཆེ་བས་ན་རིག་ལ། ཡ། དེ་མདའ་ཡང་ཡོད་ཀོ་ཟེར། ཆུ་ཡིན་ཡོད་ལེ། ཨོ་ད་དེ་རེད་འདུག་ཁོ་ཚོ་དཀྲུག་ཤོག་དང་འདྲ་ཡི་འདུག་ཡ། ཁོང་ངོ་ཤེས་གི་འདུག་ཚང་མ་ངོ་ཤེས་གི་འདུག་ན་ངོ་ཤེས་གི་འདུག་ཟེར་ནས་ཚང་མ་ཡི་གེ་ཅིག་རྒྱག་རོགས་གྱིས། ཨ་ནི། ཐད་གཏོང་དེ་ད་དུང་མི་རེ་བརྒྱུད་སྐུར་རེ་གནང་རོགས་གྱིས། ཐད་གཏོང་དེ་བརྒྱུད་སྐུར་གནང་མི་ཉན་འདུག་ན་མི་རེ་བརྒྱུད་སྐུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཁོང་དང་པོ་དྲི་བ་ཁ་ཤས་ཤིག་འདྲི་ན་འགྲིག་གི་རེད་བ། མི་ཤེས་དོ། ངའི་ཕོར་མ་གི། རེད་རེད་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་དེ་ཚང་མ་ཤེས་བསྡད་ཟེར་ན་དཀའ་ལས་ཁག་པོ་འདྲ་ཡོད་ས་རེད་ཅེ་ད། ཡ་ཁོང་ཅིག་འདྲ་ལས་སླ་པོ་སྒང་ཅིག་འདྲ་ཤེས་ཅེ་ད་རེད། 身份证ཟེར་ན་བོད་སྐད་ག་རེ་ལབ། ད་དེ་ཤེས་ལེ། ཐོབ་ཐང་ལག་ཁྱེར། ཐོབ་ཐང་ལག་ཁྱེར། ཨོ་ལགས་སོ། 台球ཟེར་ན། ཏིག་ཀྲོ། ཏིག་ཀྲོ་ཝེ། 台球། རེད། ཨོ་ཡ་དེ་ནི་麻将ཟེར་ན། 麻将ཟེར་ན། 麻将ཟེར་ན་ད་དེ་ཤེས་མ་རེད། 麻将ཟེར་ན་འབྲུ་ཤོག་ཟེར་འདུག་འབྲུ་ཤོག་ཨོ་ལགས་སོ། ཡ། 葡萄ཟེར་ན། 葡萄ཟེར་ན་རྒུན་འབྲུམ། རྒུན་འབྲུམ་རེད། ལགས་སོ། ཨོ་ཡ། ཨ་ནི་ཁོང་དེ་སྒྱུ་རྩལ་པ་རེད། ད་དེ་100%ཐམ་པ་ཡང་ང་ཚོ་གི་དུས་ཚོད་དེ་བཀག་འགོག་བྱས་ཉན་མ་རེད། 上人ཟེར་ནས་ཅིག་རྒྱབ་དང་། ཁྱེད་རྣམ་པ་ཆ་ཚང་ང་ཚོ་ཐད་གཏོང་དེ་ཡང་མགོ་ཡར་བཙང་ཡིན་དུས་མང་པོ་ཅིག་གི་ཧ་གོ་མ་རེད་བ། དོ་ཁོང་100%ཐམ་པ་ཁོང་གླུ་བ་སྐད་གྲགས་ཅན་རེད། དངོས་གནས་དྲང་གནས་རེད། མ་རེད་མ་རེད་མ་རེད། ཚང་མ་གི་དེ་ཡིན་གཅིག་མིན་གཅིག་ཁོང་ལ་དོ་ཁུར་རེ་རེ་གནང་རོགས་བྱེད་ཨ། ཡ་ཡ། དེ་ནས་ཁོང་ཁ་པར་དེ་ཚོ་དེ་ན་དེ་བཟུང་དགོས་ཨ། འདྲ་མི་འདྲ་མ་ལས་ཚེ་ཚེ་ཡ། དེ་ནས་ཁོང་དེ་གླུ་མང་པོ་ད་གླུ་གཞས་སྒྱུ་རྩལ་ལ་ཞུགས་ནས་ལོ་མང་པོ་རེད་གསུང་གི་རེད་བ། ད་ང་གི་གཞས་འདྲ་བཏང་ནས་ད་ལོ་ཡ་ད་ལོ་མང་པོ་རེད་སོང་། ཆུང་ཆུང་མ་དུས་ནས་ངས་གཞས་བཏང་འདུག་ལ། ལགས་སོ་ལགས་སོ་ཡ། དེ་ནས་ཁོང་གཞས་ག་འདྲ་བཏང་ན་འགྲིག་གི་རེད། ཁྱེད་རྣམ་པ་ཚོ་ཁོང་ཞི་མི་མང་པོ་འདུག་བ། ཨ་ནི་ཁོང་གཞས་མིང་ཅིག་རྒྱབ་ད། ཁྱེད་རྣམ་པ་ཚོ་གཞས་མིང་། གཞས་མིང་ཅིག་རྒྱབ་ཤོག་ད། ཨ་ནི་ཁོང་ངས་ཅིག་དེ་ཅིག་ཤོད། དེ་ནས་ང་ཚོའི་གླུ་ཡག་པོ་ཅིག་ཁྱེད་རྣམ་པ་ཚོ་སྙན་ལམ་ལ་ཕུལ་ཐུབ་ཅིག་ད་རེད་དོ་གོ། ཁོང་གི་གླུ་མིང་གླུ་ནང་ནས་ཁོང་གླུ་མང་པོ་ཡོད་རེད་བ། ཆེ་གྲས་མང་པོ་ཡོད་རེད། དེ་ནང་ལོགས་ནས་ཁྱེད་རྣམ་པ་ཚོ་གཙོ་བོ་གླུ་ག་འདྲ་ལ་དགའ་བཞིན་ཡོད། དེ་ཡི་གེ་ཅིག་གླུ་མིང་ཡི་གེ་ཅིག་བརྒྱབ་ད། ཨ་ནི་ང་ཚོ་དེ་ལམ་སང་ཁོང་ཅིག་ཟེར་རེད། ཨོ་ཡ། གླུ་མིང་ཨོ་ལེ་ལམ་སང་ཡིན་ལམ་སང་ཡིན་ད། ག་རེ་མང་གི་འདུག་ན་ཨ་ནི་ང་ཚོ་ཐད་ཀ་ཡིན། གླུ་མིང་ད། གླུ་མིང་ཀྲུང་གོ་ནང་བཟོ། གླུ་མིང་ཀྲུང་གོ་བཟོ་ས་རེད། ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྡ་རེ་རེ་གནང་རོགས་གྱིས། བརྒྱུད་སྐུར་གནང་མི་ཉན་འདུག་ན་མི་རེ་རེ་བརྒྱུད་སྐུར་རེ་རེ་ཡིན་ད། བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། མི་རེ་རེ་བརྒྱུད་སྐུར་རེ་རེ། ལ་ས་ཡེ་སི་གཙང་ཅག་ཨར་ཙི་སི། ཡ་དེ་ཅིག་ལ་ད་དེ་དེ་དངོས་གནས་གླུ་ཡག་པོ་ཡོད་རེད་བ། ཁོང་རྣམ་པ་ཚོ་ རེད་རེད། ལགས་སོ་གི། ཨ་ཡ། བོད་ཀྱི་བུ་རྒྱུད་རེད་ལེ། ཨ་རེད། ད་དེ་རིང་ད་རག་པ་ལ་བུ་ནས་གཏོང་ཁ་འདྲ་མང་པོ་མཐོང་གི། དེ་གི་ཆམ་པ་སྐད་འདྲ་ཏོག་ཙམ་འགག་འདྲ་ད་ཆམ་པ་མཛད་ན། ད་རེད་ཡིན་ན་མིན་ན་དེ་གཏོང་གི་དགོས་རེད་མ་རེད། ལགས་སོ་རེད། ཁོ་རྒན་ཆེ་དེ་རིང་ཨ་ན་འཇིགས་ཐབས་དེ་སྤྱི་བཏང་རྒན་ཆེ་གི་ཨ་འདྲ་ལས་ཀ་ལས་ཟ་བ་འདྲ་འགྲངས་འདུག་དེ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་དངོས་གནས་དྲང་གནས་ཡིན། དེ་ནས་ཨ་ན་ད་ལ་ཅེ་ཆེ་ཆེ་ལ་ཆུང་ལ་སེམས་བསམ་པའི་ཚོང་གཅིག་གི་ལག་གཅིག་ཙི་ཚོར་བཙན་པོ་རེད། ལགས་སོ་བཀའ་དྲིན་ཆེ། དངོས་གནས་དྲང་གནས་བཀའ་དྲིན་ཆེ། ཨོ་ཡ། ཨ་ཕ་སྤྲེའུ་བྱམས་སེམས་ཡིན། ཨ་མ་སྒྲོལ་མའི་རྣམ་འཕྲུལ་ཡིན། ཕ་ས་འཛམ་གླིང་ཡང་རྩེ་ཡིན། བུ་ང་ཀུན་གྱི་གཙུག་རྒྱན་ཡིན། ཕ་ཟས་སྦྲང་དཀར་རྩམ་པ་ཡིན། ཕ་སྐད་དབྱངས་གསལ་34ཡིན། མེས་པོ་སྲོང་བཙན་སྒམ་པོ་ཡིན། བུ་ང་བཙན་པོའི་རིགས་རྒྱུད་ཡིན། བུ་ང་བཙན་པོའི་རིགས་རྒྱུད་ཡིན། ལགས་སོ། ད་དེ་སེ་མོ་ སྐད་དཔེ་སྙན་པོ་ད་ཚང་མ་དགའ་བསུ་གནང་རོགས་གྱིས། ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་འདུག་བ། ཚང་མ་གི་དགའ་བསུ་ཅིག་གནང་རོགས་གྱིས། ཡ་རིན་ཧྲིན་ཟེར་དེ་མང་ཤོས་རེད་ཤག་ཡང་། མི་ཚེ་ཟེར། ད་དེ། ད་དེ་སྐད་དམའ་པོ་འདྲ་གཏོང་དགོས། ད་ཡང་ཅི་ཡག་པོ་ཡོང་ཆེ་ཤི། སྐད་དམའ་པོ་ཨེ། ཨོ། སྐད་དམའ་པོ་ཡག་པོ་ཡོང་རེད། ད་སྤྱིར་བཏང་དུ་ནམ་རྒྱུན་རེད་ན་གླུ་གར་ཁང་དུ་སོང་ནས་སྐད་པོ་དུ་སོང་ལ་ཆ་རྐྱེན་ཡག་པོ་ཡོད་རེད་ལ་དེ་གི་གཏོང་ཡོད་རེད་པ། ཡག་པོ་རོ། ད་དེ་རེད་མི་མང་པོ་རེད་ངོ་འདྲ་ཏོག་ཙམ་ཚ། ལགས་སོ་ལགས་སོ། ཨོ་ཡ། ད་ཅི་ཙེ་གཏོང་དགོས་གསུང་ལེ་ལ། རེད་རེད། ལགས་སོ་ལགས་སོ་ལགས་སོ། ད་དེ། ཚང་མ་སྟོང་པ་རེད་འདྲི་རྫོགས་འདུག་རེད་ལ། སྟོང་པ་རེད། ཨོ། དེ་ཚང་མ་སྟོང་པ་རེད། ལགས་སོ་ལགས་སོ་ལགས་སོ། ཁོང་ཡིན། མཚམས་མཚམས་སུ་དཀའ་ལས་མང་པོ་ཞིག་བརྒྱབ་ཀྱང་ཚང་མ་སྟོང་པ་རེད། མཚམས་མཚམས་སུ་བསམ་བློ་མང་པོ་ཞིག་བཏང་ཀྱང་ཚང་མ་སྟོང་པ་རེད། ལས་དང་ཐོབ་པའི་ཁ་ཡི་ལམ་རིང་ཐུང་བརྒྱུད་ནས་གསལ་ཡོང་། མི་དང་མི་ཡི་བར་ལ་བསམ་པའི་འདུན་མ་བསྟེན་དགོས། ཁ་ཕོར་སེམས་ལ་འཆང་དགོས། རང་ཕོར་རང་གི་མ་བསྡད། སོང་ནས་ས་མཐའ་འཁོར་དགོས། དང་མ་རང་ཡར་འཆར་དགོས། འཇིག་རྟེན་འདི་འགྲན་རྩོད་ཆེ་རུང་རང་སེམས་ལ་དད་བྱེད་དགོས། ཞིབ་བཤེར་གྱི་ཁ་ལ་མ་ཉན་རང་རང་ལ་ཡིད་ཆེས་དགོས། ཤ་ཉེ་ཚོ་སེམས་ལ་བཟུང་དཔའ་ངར་ཅན། བཀའ་དྲིན་ཆེ། ད་དངོས་གནས་དྲང་གནས་སྐད་དཔེ་སྙན་པོ་འདུག་སྐད་ནང་ཡང་སྙན་ཤོས་ནང་སྙན་ཤོས་དེ་འདྲ་རེད་འདུག་ཨ་ཡ། ད་ཁོང་བརྩམས་ཆོས་མང་པོ་མང་པོ་ཡོད་རེད་བ། དེ་ཁོང་རྣམ་པ་ཚོས་ཡི་གེ་མང་པོ་རྒྱག་ད། གླུ་མང་པོ་ཡོད་རེད། གླུ་མང་མང་པོ་རྒྱག་ད། ལགས་སོ། ཁོང་གླུ་མང་པོ་ཉན་མྱོང་ཡོད་པ་ང་གི་ཡང་དེ་ཡང་ཅེ་མིང་མང་པོ་རྒྱག་གི་འདུག་བ། འདྲ་བོ་འདྲ་བོ་འདྲ། ལགས་སོ་ལགས་སོ། དེ་གླུ་ག་རེ་མིང་ག་རེ་མང་གི་འདུག་ན་དེ་བཏང་རེད་ལ། ལགས་སོ། ད་གླུ་རེ་བཏང་དགོས་ལ་སྐད། ཁྱེད་རྣམ་པ་ཚོ་གི་ཁོང་ལ་ཡིན་གཅིག་མིན་གཅིག་དོ་ཁུར་རེ་གནང་རོགས་བྱ། དོ་ཁུར་རེ། ང་ཚོས་དོ་ཁོང་དངོས་གནས་དྲང་གནས་ཡང་གླུ་བ་ཆེ་བ་རེད་བ། ངོ་ཏོག་ཙམ་སྒུག་རེད། ད་ཁོང་100%ཐམ་པ་གླུ་བ་ཆེ་བ་རེད། དོ་ཁུར་རེ་གནང་རོགས་བྱེད། དོ་ཁུར་གནང་མི་ཉན་འདུག་ན། ཨ་ནི། ཕྱི་ལོགས་ནས་གསན་གཟིགས་གནང་བསྡད་མཁན་ཚང་མ་དེ་ཡང་ནང་ལོགས་ལ་ཡར་ཕེབས་དགོས་ཨ། ཁྱེད་རྣམ་པ་ཆ་ཚང་དེ། དེ་རྙིང་མ་དེ་ཡང་སླེབས་ཀྱི་བརྗེད་ཉན་གི་མ་རེད་བ། ཨོ་ཡ། གླུ་མིང་ད་དུང་གཅིག་བརྒྱབ་ད་ཡང་ཁོང་དེ་རིང་ཡང་འདི་ན་འཛོམས་འདུག་ཡང་། དེ་རིང་100%ཐམ་པ་གླུ་ཁ་ཤས་ཅིག་ཁྱེད་རྣམ་པ་ཚོ་ཕུལ་ཐུབ་ན་ཡག་པོ་ཡོང་གི་རེད་བ། ལགས་སོ་ལགས་སོ། ཨོ་ལེ། གི་སངས་རྒྱས་འཕྲིན་ལས་ཀྱི་གླུ་ཡག་པོ་གཏོང་རེད། ཁོང་ག་རེ་ཡིན་ད་ཁོང་དང་པོ་ཁོང་ཡག་པོ་སོང་ན་ཁོང་100%ཐམ་པ། བ་རྒྱ་རེད་བ་རྒྱ་རེད། དེ་ཤེས་ཀྱི་རེད་བ་དེ། རྩེད་མོ་ཡིན། ལགས་སོ་ལགས་སོ། གླུ་མིང་ཅིག་བརྒྱབ་ད། ཁྱེད་རྣམ་པ་ཚོས་གླུ་མིང་ཅིག་བརྒྱབ་ཤོག་ད་དུང་མུ་མཐུད་ནས། གླུ་སྔོན་མ་གླུ་མང་པོ་ཅིག་མིང་བརྒྱབ་ཤག་ལགས་སོ། ཡ། ལྷ་ས་དེ་ལྕང་མ་མ་བཙུགས་ཟེར་ཅིག་ཟེར། དེ་རྒྱག་གི་འདུག་ཡང་། དེ་ད་རྫོགས་ཅི། ད་གླུ་མང་པོ་རུ་གླེང་ཤེས་སོང་འདུག་གིན་སྐད་ནི་དྲང་མོ་འགག་ཡོང་སོང་རེད། སྐད་ཡག་པོ་འདུག་དངོས་གནས་ད། བདེན་པ་བདེན་རྐྱང་རེད་ད། ད་དེ་སྐད་དེའང་སྐད་འཕང་དམའ་པོ་འདྲ་གཏོང་དགོས་རེད། ཡག་པོ་འདྲ་ཡོང་ཆེ་ཤི་ལ། ད་ཁྱེད་ནི་འདི་གླུ། ཁྱེད་རང་གི་ནང་ད་བརྩམས་ཆོས་ནང་ལོགས་ནས་གླུ་མང་པོ་ཡོད་རེད་བ། ལགས་སོ་ལགས་སོ། དེ་ནང་ནས་གླུ། གླུ་ད་ཁྱེད་རང་སྟབས་བདེ་ཤོས་འདྲ་ཡ་ལྐོག་ཆེ་ཤོས་འདྲ། ཁྱེད་རང་དེ་ནང་ནས་ད་ག་རེ་ཟེར་དགོས་རེད། འབེམ་ཤོས་འདྲ་ཡག་ཤོས་འདྲ་ག་རེ་ཡིན་ན་དེ་ཅིག་བཏང་རོགས་གྱིས་ད། ཡང་ང་ཚོས་དེ་མི་མང་པོ་འདུག་བ། དེ་ཚང་མ་གི་དེ་བྱས་ད། ད་ང་རང་འབེམ་ཤོས། ཨོ་ལེ། ལགས་སོ་ལགས་སོ། ད་ཨང་ཡིད་ཀྱི་གཏོང་ཡོད་མ་རེད། རེད་ལ། ཁྱེད་རིན་པོ་ཆེ་གི་གཏོང་ཟུར་ངས་མ་གཏོང་དགོས་ན་ལོག་མི་ད་ཟེར་བ་ཅི། བཀའ་དྲིན་ཆེ། དང་པོ་ལ་སྤྲོ་དེ་གསེར་གྱི་ས་གཞི་ཡར་ལ་སྤྲོ། སོ་ཡ་ཡར་ལ་གསེར་གྱི་ས་གཞི་ཡར་ལ་སྤྲོ་སྤྲོ། གཉིས་པ་ལ་སྤྲོ་དེ་ཉི་མ་ཟླ་བ་ཡར་ལ་སྤྲོ། སོ་ཡ་ཡར་ལ་ཉི་མ་ཟླ་བ་ཡར་ལ་སྤྲོ་སྤྲོ། གསུམ་པ་ལ་སྤྲོ་དེ་རི་སང་མགོན་པོ་ཡར་ལ་སྤྲོ། སོ་ཡ་ཡར་ལ་རི་སང་མགོན་པོ་ཡར་ལ་སྤྲོ་སྤྲོ། ལགས་སོ་གིན། དངོས་གནས་དྲང་གནས་ད་སྐད་དེ་དཔེ་སྐད་གྲགས་ཆེ་ཡ་རེད་འདུག་ལགས་སོ་ལགས་སོ། སྙན་པོ་འདུག་བ། ལགས་སོ། ཨོ་ལེ། ཨ་ནི་ཁྱེད་རང་དེ་མཇུག་མཐར་ད་དུང་གླུ་ཁ་ཤས་ཅིག་ལེན་དགོས་ཡ་འདྲ་རེད་འདུག་སྤྱིར་བཏང་དེ་ཁོང་རྣམ་པ་ཚོ་ཤིང་ཧྲང་རེད། ད་མ་ད་བ་མ་རེད་གིན་སྐད་མ་ད་འདང་ས་མ་ད། ག་སོགས་སུ་བཟོ་ལེན་མི་སུ་གླུ་ལེན་རྒྱུ། རེད་རེད་རེད། ལགས་སོ། ཨོ་ཡ། ཨ་ནི་མཇུག་མཐར་ཐད་གཏོང་ནང་ལོགས་ལ་སྐད་ཆ་གསུང་སྐད་ཡག་པོ་ཅིག་གསུང་རོགས་གྱིས། ལགས་སོ། བསམ་ཚུལ་འདྲ་པོ། ལགས་སོ་གིན་ལགས་སོ། ད་ཐད་གཏོང་ནང་ལ་ཁྱེད་དང་ཁྱེད་སྐད་འདྲ་བཟོ་ཆེ་ཟེར་དགོས་རེད་གོ། ད་ཕ་སྐད་གཙང་མ་གི་ལམ་དཀའ་ལས་འདྲ་རྒྱག་འདུག་དེ་ལ་སྙིང་དབུས་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་མཇུག་མཐའ། ལགས་སོ་ལགས་སོ། དེ་ནས་མཇུག་མཐའ་ཐད་གཏོང་ནང་གི་མི་དེ་ཚོ་ཡིན་ན་མ་འོངས་པའི་དུས་ལམ་ཁ་ལ་ཤུགས་རྒྱག་འབད་བརྩོན་བཟོ། དེ་ནས་ཕ་སྐད་གཙང་མ་འདི་བྱས་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཡོང་བའི་དེ་ནས་སྨོན་འདུན་དང་མཛད་ན་མ་ཆོག་ཚང་མ་གི་ཤུགས་མཉམ་རྒྱག་ཡོང་དེ་དེ་འདྲ་བཟོ་རོགས་གྱིས་ཟེར། ད་དེ་འདྲ་ཡོད་དེ་མི་ཁྱེད་མང་པོ་མེད་གི་ན། ཨོ་ཡ། ལགས་སོ། དངོས་གནས་དྲང་གནས་བཀའ་དྲིན་ཆེ་ཨ། ལགས་སོ། ཁོང་དེ་གླུ་བ་ཆེན་པོ་རེད་བ། ངོ་ཤེས་གི་འདུག་ཁོང་མི་རེ་གི་དོ་ཁུར་རེ་རྒྱག་རོགས་གྱིས་ཨ། དངོས་གནས་ལགས་སོ་ལགས་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཡ། དེ་ནས་ཡང་འཕྲད་པ་ཐམས་ཅད་ཚང་མ་ལས་དབང་རེད་བ། རེད་དེ་རེད། ཡང་ཁོང་དོ་དགོང་འདི་ནས་འཕྲད་འདུག་དཔེ་ཡག་པོ་རེད་འདུག་ལགས་སོ་གི་ལགས་སོ། བཀའ་དྲིན་ཆེ། དེ་ནས་གཤམ་ནས་ཁོང་རྣམ་པ་ཚོ་ག་འདྲ་བྱེད། ཅེས་ཡར་གདན་འདྲེན་ཞུ་དང་མི་ཞུ། ཡ་རེད། གདན་འདྲེན་ཞུས་ན། ལོ་མེད་ན་ག་དེ་འདྲ་ཅིག་ལོ་མེད་ན་ག་ཡ་ཁོང་རེད། སངས་རྒྱས་རེད། ཡ་རྒན་སངས་རྒྱས་འཕྲིན་ལས། ཕེབས་ཤོག་ཕེབས་ཤོག་ཡ། ཡ་ཁོང་སྐྲ་དེ་དཀར་པོ་ཡང་འདྲ་མི་འདྲ་ཡོད་རེད་བ། ཡ། དུས་རབས་དང་མཐུན་པ་བཟོ་བསྡད་ཀྱི་ཡོད་རེད་བ། རྒན་ལགས་རང་གི། ཡ། ཁྱེད་གཉིས་མཉམ་ཞུགས་དང་། ང་གཉིས་མཉམ་ཞུགས་ཡོང་། ང་ལག་ཆས་གཏོང་ལ་མ། ང་ཚོ་བོད་གཏམ་དཔེ་ཅན་མེད་ལ་ཡ་འདི། སྟག་དང་ཀུ་རུ་གཉིས་མཉམ་ཞབས་བཞག་ལ་བཙུགས་པ་རེད་འགྲོ་ལ། ཡ་ལགས་སོ། རེད་རེད་ཡ། དེ་ཁོང་ད་ཡང་གང་ལ་བཞག་ཡ། མེད་མེད་མེད། ཨོ་ལགས་སོ། ཡ་ལགས་སོ། ཡ། ཨ་ནི་ཁོང་གི་རྒན་ཁོང་ངོ་ཤེས་ཀྱི་འདུག་བ། ཁོང་ཡིན་ན་ཡང་གླུ་བ་གྲགས་ཅན་རེད་འདུག་བ། མ་རེད་མ་རེད། ད་གྲགས་རེད་ཨ། ཨོ་ཡ། དངོས་གནས་རེད། ཨོ་ལགས་སོ། གླུ་ཡག་པོ་ཡོད་རེད། གླུ་གཞས་སྒྱུ་རྩལ་དེ་འདྲའི་སྒང་ལ་ཞུགས་བསྡད་མཁན་དེ་འདྲ་མི་སྣ་རེད། དེ་ཡིན་དུས་ཁོང་གི་མཚམས་ནས་ཡང་གླུ་དབྱངས་ཅིག་འབུལ་ཡོང་གི་འདུག་ཚང་མ་གི་ཐད་གཏོང་ནང་ལོགས་གསན་གཟིགས་གནང་མཁན་ཆ་ཚང་གི་ཁོང་ལ། ཀིག་ལ་ཆི་ཡོད་ལ་མ། སྐད་ཡག་པོ་ཡོད་དྲ། སྐད་ཡག་པོ་ཡོད་དྲ། ཁོང་ལ་དགའ་བསུ་ཅིག་གནང་ཤོག་ཁོང་ལ་ཐད་གཏོང་ནང་ལོགས། ཨོ་ལེ། ཚང་མ་བཀའ་དྲིན། ཀིག་ལ་ཆི་རྩ་བ་ཉིད་ནས་ཡོད་ལ་མ་ལ། སྐད་ཡོད་མ་རེད། སྐད་ཚ་པོ་ཡོད་ལེ་ཟེར་དང་འདི་ནང་ལོགས་ནས། རེད་རེད། དེ་ནི། དྲི་བ་འདྲ་འདྲ་དྲིས་ཀྱིན་འདུག་དགའ་ཡིན་ཤེས་ཀྱི་ར། རེད། ལགས་སོ། ད་རིག་གནས་ཀྱི་མི་དེ་ལ། ལགས་སོ་ལགས་སོ། ཡ་བཟང་གྱི་དྲིས་ཤོག་དུ་མ་ལེན་པ་བདེ་ལ་ལ་འདྲ་ཁེར། ཨོ་ཡ། ཨོ་ལ། སྟབས་བདེ་ཐུག་པ་ཟེར་ཡ་འདྲ་འདྲ་གི་ར། རེད་ལ་རེད། ཡ། ཁོང་གི་གླུ་དེ་ད་ལྟ་འདོན་དགོས་ན་སྟབས་བདེ་པོ་འདྲ་མི་འདུག་གསུང་གི་འདུག་དེ་ང་ཚོ། སྟབས་བདེ་པོ་མེད་ལ་མ་རེད་ལ། སྐད་རྩ་བ་ཉིད་ནས་མེད། སྐད་ད་རེད་ནི། ཡ་ཡ། སྐད་ཡོད་མ་རེད། རྩེད་མོ་ལབ་གི་ཡོད། ཨོ་ལགས། ཡ། དེ་ནས་ང་ཚོའི་བོད་ཡུལ་ནས་ཆེས་མང་བ་གི་དཔེ་ཚོགས་དེ་ག་རེ་རེད། ཁྱོད་ཚོ་ད་ལ། ང་ཚོ་བོད་ཁུལ་ནས་ཆེས་མང་བ་གི་དཔེ་ཁང་ཡོད་རེད་བ། དེ་ག་རེ་རེད། ལ་ཆེས་མི་ཤེས་ལ། མི་ཤེས། མི་ཤེས། ཁོང་ཤེས་རེད་ཁོང་། ཨ་ལ། ཁྱིམ། ང་སྐུ་ཞབས་རེད་འོང་ལ། ཐད་གཏོང་ནང་ལ་དེ་འདྲ་ཆགས། རྩེད་མོ་ལབ་འདུག་བསམ་ད་ནི། ཅི་ཟེར་རེད། ཐད་གཏོང་ནང་དེ་འདྲ་ཅིག་རྒྱག་དོ། ཁོང་རིག་གནས་དྲག་པོ་ལེ་ཟེར། མ་ཡོད་མ་རེད་ཡོད་མ་རེད། ཏེས་ཏེས་སྦྱོང་མྱོང་རེད་མ་ཟད་ཡག་པོ་ཡོད་མ་རེད་ལ། ལགས་སོ་ལགས་སོ། དཔེ་ཆ་མང་ཤོས་དེ་ག་རེ་ཡིན། དཔེ་ཁང་། བོད་ཀྱི་དཔེ་ཁང་ནང་ནས་དཔེ་ཆ་མང་ཤོས། ཨོ་ལེ། དཔེ་ཚོགས་མང་ཤོས་དེ། སྡེ་དགེ་པར་ཁང་། སྡེ་དགེ་པར་ཁང་སོང་། ཡིན་གྱི་རེད་གོ། ཨོ་འདྲ་འདྲ་ཡིན། ཨོ་རེད། ཨོ་ལེ་རེད། ཨོ་ཡ། ཡ་ཁོང་ག་ཚད་ཅིག་འདྲ། ཁོང་ག་ཚད་ཡག་པོ་ཤེས་ཡོད་ས་རེད། ཁྱེད་རང་ལ་འདྲ་ཁྱེད་རང་ལ་ཤེས། ཁོང་ཁྱེད་རང་ལ་འདྲ་སོང་། ཡ་ཨ་ཡི་རྒྱ་ལ་སྣ་ཐག་ཅིག་ག་རེ་རེད། ཨ་ཡི་རྒྱ་ལ་སྣ་ཐག་ཅིག་ཨ་ཡི་རྒྱ་ལ་སྣ་ཐག་ཅིག་དེ་གི་རེད་བ། དེ་དགོན་པ་ནང་ལ་དེ་བེད་སྤྱོད་བཏང་འདུག་རེད། ཁྲིམས་མ། ཨོ་ཁོང་དངོས་གནས་དཔེ་རེད། ཡ་འགྲན་ཡ་མེད་པའི་རྩྭ་ས། འགྲན་ཡ་མེད་པའི་རྩྭ་ས་ཟོ་ར། ཟོ་བ་རེད་བ། ཡ་ད་ཁོང་ཡ་རྒན་ཁོང་ཅན་འདྲ། ཁོང་དེ་100%ཐམ་པ་ཡ། 房租ཟེར་ན་དེ་བོད་སྐད་ག་རེ་ལབ། 房租ལོ། ཁང་གླ། ཨོ་དེ་ཡ། 房东ཟེར་ན། 房东། ཁང་བདག་合同ཟེར་ན། གན་རྒྱ་ཡི་གེ། ཨོ། ད་དངོས་གནས་དྲང་གནས་ཁོང་ཡིན་ད་མ་རེད། རེད་འདུག་ཁོང་ལ་ཕ་ཆེ་ལ་ལ་ནི་ཆི་སི་ཆི་འདྲ་ཆི་མེད། ས་ཡ་དེ་ཆོག་ལིང་རྒྱག་ཀ་དེ་ཚོ་ངས་ལིང་རྒྱག་བཟོ་ཡ་ཆི། དེ་ཟེར་འདི། ཇི་ཙམ་དཀྲོགས་ན་དེ་ཙམ་ཇེ་བཙོག་ཏུ་འགྲོ་བ་དངོས་པོ་དེ་ག་རེ་རེད། ཇི་ཙམ་དཀྲོགས་ན་དེ་ཙམ་ཇེ་བཙོག་ཏུ་འགྲོ་བའི། ཨོ་ལེ། ཇི་ཙམ་དཀྲོགས་ན་དེ་ཙམ་ཇེ་བཙོག་སེམས་མི་སེམས། མི་སེམས་ཡོད་རེད། ཡིན་གྱི་རེད། དེ་ཁོང་དེ་གསུང་ཡ་དེ་སྤྱི་བཏང་འདྲ་ཡི་དེ་ཡོད་རེད་བ། ཡ་ཐད་གཏོང་ནང་གཅིག་གསུང་ཤོག་ད་ཁོང་གི་གསུང་ཡ་དེ་འདྲ་ཡི་དེ་ཡོད་རེད། ཡ་ཐད་གཏོང་ནང་ཁྱེད་རྣམ་པ་ཚོ་གཅིག་གསུང་ད། ཡ་རྒན་ཁོང་། ང་ཤི་མ་བསྡད། བསམ་ཚུལ་ནི་ཡ་ཁོང་རྣམ་པ་ཁོང་ཡིན། ཅང་མེད་གོ། ཅང་མེད་གོ་ཨེ། ཡ། ཇི་ཙམ་དཀྲོགས་ན་དེ་ཙམ་ཇེ་བཙོག་འགྲོ་དངོས་པོ་དེ་དེ་རེད་ཟེར་གི་འདུག་ཆུ། ཆུ། ཆུ་ཡོད་ར། ཆུ་ནག་རེད་ཟེར་གི་འདུག་ཡ། ཨ་ནི་ཁོང་གཅིག་འདྲ་ཁོང་ལས་སླ་པོ་འདྲ་ཞིག་ཅིག་ད་ལྟ་འདྲ་ཞིག་མི་འདུག་མ་རྩ། ཨོ་ཡ། ཨ་ནི་དེ། གཡག་གཅིག་ཐག་པ་བརྒྱ་ཡིས་སྒྲོག་དེ་ག་རེ་དེ་སློབ་ཆུང་ནང་ལ། གཡག་གི་ཆུ་ནང་སེའུ་ལ། གཡག་ཡོད་རེད་བ། དེ་འབྲི་གཅིག་ཐག་པ་རྒྱ་ཡི་འགྲོ་ཡ་རེད་བ། ལ་ཁྱི་ཤི་ལེ་མི་ད། ཨ་ས་ལ། ད་དེ་སྤྱི་བཏང་དེ་ཁྱིམ་ཚང་འགྲོ་འདུག་བ། དེ་ཡང་ང་རྗེས་འགྲོ་གི་འདུག་དེ། གཡག་གཅིག་ཐག་པ་རྒྱ་ཡི་འགྲོ་དེ། གཡག་སྦ་སྦ། ཨོ་ཁོང་ཐལ་མོ་ཅིག་གནང་ད། ཁོང་ཐལ་མོ་གནང་རོགས་གྱིས་ད། ཨོ་ལེ། ཡ་ཡ། ད་ག་ལེ་ག་ལེ་ཅིག་འགྲོ་ཤི་ཅིག་ད་ད་དུང་། ཨ་ལ། ལ་ཅི་གྲ་མ་མི་ཤི་ལ། ལགས་སོ་ལགས་སོ། ཡ། 谢谢啊，谢谢。 是是是，我那本是我两刷吧你。 好，谢谢。 我不要我不要我不要你。 ཨ་ཁོང་དེ། མེད་མེད་མེད། ཁྱེད་ག་ལེ་ག་ལེ། ཡ་དེ་ནས་བཀྲ་ཤིས་ཀྱི་ཉིན་གཅིག་ལ། ད་དེ་ཏོག་ཙམ་དཀའ་འགྲོ་གི་འདུག་ཨེ། དེ་ང་ག་ཤེས་མི་འདུག་ཐ་སྙད་དེ་ཚོ་ངའི་གྲ་མ་ལ་ཅི་ཤེས་ལ་མ་ལ། ཐ་སྙད་དེ་ངས་དེ་ཀླད་པ་བཀྲུ་ཟིག་དེ་འདྲ་བཙལ་ཡང་འཚོ་བ་ཁ་ཏ་ཉེ་ཡ་དེ་འདྲ། ལགས་སོ། ད་ཕ་ཅི་ཤེས་ལ་མ་ཁོང་ལ་དྲི་ཡག་ཅིག་ཁོང་ཡ། ཡ་ཁོང་ཅིག་འདྲ་ཁོང་། ཁྱེད་ལ་མ་རེད་གི། ཡ་ང་ལ་གིན་རྩ་མོ་དེ་ཚོ་ཙེ་དྲང་རོགས། ཨོ་ཡ། ན་ཟླ་བ་རེ་ལ་རེ་ཡོང་ཡ་དེ་ག་རེ་རེད། ཟླ་བ་རེ་རེ་རེ་ཡོང་གི་འདུག་དེ་བུ་མོ་གི་སྐེད་པ་ལེབ་ཀྱི་བསྟན་གྱི་རོ། ག་རེ་རེད་གི། ཨ་ལ། ཟླ་བ་རེ་རེ་ཡོང་གི་ཡོད་རེད། དེ་ག་རེ་ཡིན་ན། ཟླ་བ་རེ་རེ། ཐེངས་རེ་རེ་འོང་། ཟླ་མགོ། ཡང་མིན་ན་ཟླ་གཡོག་དེ་འདྲ་རྒྱལ་པོ་གསུང་གི་འདུག་ཁོང་ཐལ་མོ་ཅིག་གནང་དང་། ཟླ་ཕོགས་ཟེར་འདྲ་རེད་ཡོད་རེད། ཨོ་ཚང་མ་འདྲ་རེད། ཨོ་ཡ། འདྲ་རྒྱལ་པོ་གསུང་གི་འདུག་ཨོ་ཡ། དེ་ནས་ད་དུང་མ་དེ་ནས་ཅིག་འདྲ། དེ། ཉི་མ་དང་ཟླ་བ་གཉིས་ཀ་འཛོམས་ཉི་མ་དེ་ག་རེད། ཉི་མ་དང་། ཉི་མ་དང་ཟླ་བ་གཉིས་ཀ་འཛོམས་ཀྱི་ཉིན་དེ་ག་རེད། ཉི་མ་དང་ཟླ་བ་གཉིས་ཀ་འཛོམས་ཀྱི་དུས། དུས་ཉི་མ་དེ། ཁོང་གི་འདྲ་རེད། ཁོང་གི། ཉི་མ་དང་ཟླ་བ་གཉིས་ཀ་འཛོམས་པའི་ཉིན་མོ། ཉི་བཟང་སྐར་བཟང་གི་ཉིན་མོ་རེད་ལ། ཨོ་རེད་རེད་རེད། ཡ་ཁོང་ཐལ་མོ་ཅིག་གནང་ཤོག་ཉི་བཟང་སྐར་བཟང་དྲ་དེ་ཡོད་རེད་བ། ཨོ་ལེ། དཔེ་ཡག་པོ་ཤེས་འདུག་ད་ང་ཚོས་དེ་ཞེ་ཚིག་ཁ་ཤས་ཀྱི་འབྲི་འགྲིག་རོགས། ཞེ་ཚིག་ལས་སླ་པོ་དེ་དང་དེ་ཁོང་དེ་ཐད་གཏོང་ནང་ཐམས་ཅད་རྒྱུག་ལེན་དགོས་ཟེར། ལགས་སོ་ལགས་སོ། རྩེད་མོ་བཟང་དུ་རྒྱུག་དེ་དེ་རྩེད་མོ་ལབ་འདུག་རོགས། ང་ཚོ་ཚང་མ་དེ་སྐྱིད་པོ་འདྲ་བྱེད་ཡ་རེད་བ། གཙོ་གཙོ་ནང་དེང་སང་གྲོང་ཁྱེར་ཆེན་པོ་ཡིན་ན་རེད། ད་འབྲོག་པ་དེ་ཏོག་ཙམ་དྲག་གི་འདུག་བ། མི་མང་པོ་ཅིག་ཁུ་སིམ་པོ་རེད་འདུག་བ། དེ་ཡིན་དུས་ང་ཚོ་འཚོ་བ་དེ་ཡ་ཅིག་བྱེད་ཡ་བྱེད་ལེགས་ཚང་མ་དགའ་པོ་སྤྲོ་པོ་ཡོང་དགོས་ཟེར། ད་ནི་ཡ་ཚང་མ་གི་དེ་དེ་འདྲ་བྱེད་ཅིག་འོར་ཟིང་ཟིང་འདྲ་བྱས་ནས་ཡག་པོ་འདུག་བ། ལགས་སོ། ཨོ་ལེ། དེ་ཁོང་དེ་འདྲ་ཅིག་འདྲ་ཕ་ཟེར་ནས་དེ་ཞེ་ཚིག་ག་རེ་འདྲ། ཕ་ལོང་ལ། ཕ་ལ། དེ་ཁོང་གི་ད་ལྟ་སོང་མ་ཐེངས་ནི་ལ། རེད། དེ་ཡིན་རེད། རེད། ང་གི་མི་ཤེས་ལ། ཡ་ཡ། ཨོ་ལགས་སོ། ཨོ་ལེ། ཨོ་ལགས་སོ། ཡ་མ་ལ། ཡམ། ཨོ་ད་ངས་དེ་སྣང་ཆུང་མ་ཡ་དེ་མི་མང་པོ་གི་ཤེས་དགོས་གི་རེད་བ། ཨོ་ལེ། རྐང་པ་ཟེར་ན་དེ་ག་རེ། ཞབས། ཞབས། ཨོ་ལེ། ཁོང་ཡིན་ད་ཉིན། རྣ་བ་གི་ཉིན་ཟེར་ན་དེ་ག་རེ། རྣ་བ་གི་ཉིན། ད་དེ་ངས་ཤེས་ཀྱི་མི་འདུག་ལ། ཡ་ཁོང་ཡིན། སྙིང་། ཨོ་སྙིང་། ཁོང་དངོས་གནས་དྲང་གནས་དགེ་རྒན་ཆེན་མོ་རེད་འདུག་ཚང་མ་ཐལ་མོ་ཅིག་གནང་རོགས་གྱིས་དང་། དགེ་རྒན་ཆེན་མོ་གི་མི་དགེ་རྒན་རེད་ད། ཐད་གཏོང་ནང་ནས་མི་སྟོང་ཚོ་ལྔ་གི་དགེ་རྒན་ཆགས་འགྲོ་གི་འདུག་ལགས་སོ་ལགས་སོ་ལགས་སོ། ད་དེ་བསོད་ནམས་ཆེན་པོ་རེད། ལགས་སོ། དེ་གོ་སྐབས་དུ་གནང་བ་བཀའ་དྲིན་ཆེ་རྒན་ལགས། བཀའ་དྲིན་ཆེ། ཡ་ཡ་ཡ། ཁོང་གཅིག་ཡིན་ད་ཡང་། ཁོང་ཡིན་ད་དྲི་ཞོར་རོགས་གྱིས་ལ། ཡ་ཁོང་འོ་ཁྱེད་གཉིས་གཅིག་པ་རེད་འདུག་ཁྱེད་གཅིག་པ་རེད། ངེད་གཉིས་གཅིག་པ་ཡིན་འདུག་ད་ལྟ་རེད། མེད་ལ། སྤྱན། སྤྱན་ནི། ཨོ་ཡ་ཁོང་བརྒྱ་ཆ་100་རྒྱ་མཚོ་དང་ངས་འདི་ནས་ཅིག་ཁ་ཤས་ཅིག་འདྲ་ཞིག་ཅིག་ལྟ་གི་ཡོད་མ་རེད་བ། ཨ་གི། ཞེ་ཚིག་ཡིན་ན་དྲག་ཅིག་ཞེ་ཚིག་ཡིན་ན་དྲག་རེད། ཡ་གད་མོ་བགད་ཟེར་ན། བཞད། བཞད། ཨོ་བཞད་ཟེར་ན་འགྲིག་དེ་རོ། ཡ་དེ་ནས་ལོ་ན་ཆུང་ཟེར་ན། སྐུ་ན་གཞོན་པ། སྐད་གྲགས་རེད་འདུག་ཁོང་ལ་ཡང་ཐལ་མོ་ཅིག་གནང་རོགས་གྱིས་ད། ཨོ་ཡ། ཨ་ནི་ཁོང་ད་དུང་ཅིག་འདྲ། འདི་ལག་ལ་འབྱོར་ཟེར་ན། ལག་ཏུ་འབྱོར་བ་ཡིན། ཕྱག་ཏུ་འབྱོར་བ་ཡིན། སར་དུ་འབྱོར་སར་སོང་ཟེར་ན་འགྲིག་གི་འདུག་བ། ཨོ་ལེ་རེད་འདུག་རེད་འདུག་ཡ་ཁོང་ཡིན་ཟེར་ད་ཁ། ཁ་ལ་ཞལ། ཁོང་ག་འདྲ་བྲིས་ན་ཚང་མ་ཤེས་འགྲོ་ད་དེ། དེ་ལྟར་ཤེས་རེད། ཡ་ཁོང་ཡིན་ད། འདི་དཔེ་ཆ་ཟེར་ན། དཔེ་ཆ་ཟེར་ན་ཡིན། དཔེ་ཆ་ཟེར་ན་ད་ཁྱེད་རྣམ་པ་ཚོ་གི་ལྟ་འདུག་རོགས་གནང་། ཕྱག་དཔེ་རེད། ཕྱག་དཔེ། གཞི་མཐུན་ཟེར། ཁོང་གི་ཚང་མ་ཤེས་འགྲོ་གི་འདུག་བ། ཡང་ག་རེ་ཡིན་ན་དེ་ཡང་བྱེད་རྒྱུ་ཟེར་ན། ཤེས་རྒྱུ་ཡིན། ཨོ་ལེ། མཛད་རྒྱུ། མཛད་རྒྱུ། ངོ་གདོང་། ཞལ། ཞལ་རས། རེད། ཨོ་ལེ། སྟོད་ཐུང་ལ། སྟོད་ཐུང་ཡིན། སྟོད་ཐུང་ལ་ཟེར། སྟོད་ཐུང་ཟེར་ན་ཨོ་ལེ། ན་བཟའ། ན་བཟའ་ཨེ་ལ། ཨ་རེད། ན་བཟའ་མ་རེད། སྟོད་འགག་དེ་རེད། སྤྱིར་བཏང་ན་བཟའ་ཟེར་ན་འགྲིག་དེ་ཡོད་རེད་བ། སྐུ་སྟོད་ཟེར་འདུག་བ། ཨོ་སྐུ་སྟོད། ཨོ་ལེ། ཨོ། ཡ། ཁོང་ལ་ཅིག་འདྲ་རེད་ཡང་། ཁོང་མཁས་པ་ཆེན་པོ་རེད་འདུག་ལུས་ལ་ག་རེ་ཟེར། སྐུ། སྐུ། ལགས་སོ། ཞེ་ས་རེད། ཞེ་ས་རེད་འདུག་ཚང་མ་ཤེས་འགྲོ་གི་འདུག་ཨ་ནི། ཁོང་ཅིག་འདྲ། ཁོང་སློབ་དཔོན་ཟེར་ན། སློབ་དཔོན་ཟེར་ན་ཡིན། སློབ་དཔོན། ཨོ། སློབ་དཔོན་ཟེར་ན། དགེ་རྒན་རེད། དགེ་རྒན་ཨེ། ཁོང་རེད་དགེ་རྒན། སློབ་དཔོན། ཚང་མ་ཨེ། སློབ་དཔོན། ཁྱེད། སློབ་དཔོན་ཞེ་ཚད། སློབ་དཔོན་ལ་ཞེ་ཚད། ད་ལྟའི་དྲིན་མ་དེ་ལ། ལགས་སོ། དེ་ཁ་ཡོད་ཀྱི་མ་རེད། ང་ག་ཤེས་མི་འདུག་ཁོང་གི་ཡོད་རིག་གནས་ཆེན་པོ་རེད་འདུག་དྲན་གི་མི་འདུག་བ། ཁ་ཡོད་མ་རེད་བ། ད་དེ་ཡོངས་འཛིན་ཟེར་གི། ཡོངས་འཛིན། ཨོ་རེད་རེད། ཡོངས་འཛིན་ཡོངས་འཛིན། ལགས་སོ། ཤེས་ཤེས་ད་ཁོང་ད་བློ་རེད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 ། ཁོང་ག་ཤེས་ད། 100%ཐམ་པ་ཤེས་ཤེས་ཤེས་ས་རེད། ཁོང་རྣམ་པ་ཚོས་ཡང་བློ་དེར་འདྲ་རེད་ཅེས་དཀའ་པོ་འདྲ་འདུག་བ། འགོ་ཚུགས་ཟེར་ན། འགོ་ཚུགས་ཡིན། ཨོ་ལེ། དབུ་བརྩམས་ཀྱི་རེད། དབུ་བརྩམས་ཨེ། དབུ་ཚུགས་ཟེར། དབུ་བརྩམས་ཚང་མ་འདྲ་དེ་ཡོད་རེད་བ། ཡ་སྤུན་མཆེད་ལབ་གི། ད་ཆེ་ཡིན་གོ། ཆེ་ཡིན་ལགས། ཅི་ཞིག་དེ་གོ། སྤུན་མཆེད། ཁྱེད་རྣམ་གཉིས་ཟེར་ཡ་འདྲ་སྤུན་མཆེད་རེད་བ། སྤུན་མཆེད་རེད། ཨོ་རེད། ཨོ་རེད། ད་ཤེས་ལེ་མ་ལ། ད་ཁྱོད་ང་ལ་ཅིག་མི་ཤེས། ཡ། ཁོང་དགེ་བཤེས་ཟེར་ན་མི་ཆོག་པ་མི་འདུག་ད་སྐུ་ཞབས་རིག་གནས་པ་ཆེན་པོ་ཞིག་མི་འདུག་དེ་ཁྱེད་ཅིག་འདྲ་ད། སྤུན་མཆེད། སྤུན་མཆེད་ཡིན་ལགས། སྤུན་མཆེད་ཨོ་ལེ། སྐུ་མཆེད། ཁོང་ཐལ་མོ་ཅིག་གནང་དང་། སྐུ་མཆེད་རེད། ཁོང་ལགས་སོ། སྐུ་མཆེད། ཁོང་ཐལ་མོ་ཅིག་གནང་རོགས་གྱིས་ད་ཚང་མ། ཨོ་ལེ། ཨོ་ཡ་དེ་ཡིན་ད། ཚང་མ་དགའ་དགའ་སྤྲོ་སྤྲོ་ཡིན་ནི་ཡིན་ད། ཡ། ད་ངས་རྗེས་མ་ད་དུང་ཅིག་འདྲ་ཞིག་ཅིག་ལྟ་དགོས་མ་ནི་གི། ལགས་སོ་ལགས། ད་བུ་ལ། བུ་ལ། སྲས། སྲས་རེད་བ། རེད་ལགས། ཨོ་རེད་ལགས། ཡ་ཁོང་ཡིན་བུ་མོ་ལ། ལགས་ཁྱེད་མི་ཤེས་ལགས། སྲིང་མོ་རེད། ད་ལྟའི་ཁྱི་སང་། ཨོ་སྲིང་མོ་རེད་ཟེར་ཡ། ད་ཁོང་རྣམ་པ་ཚོ་ཡག་པོ་ཤེས་ད་འཇོག་ལེ་པ་ཡག་པོ་དྲག་སོང་། བཀའ་དྲིན་ཆེ་ཨ། ཨོ་ཡ་དཀའ་ལས་ཁག་སོང་། ལགས་སོ། ལན་ཕོག་མ་དེ་དགོངས་དག་ཞུ་ལགས། ཁོང་ལན་ཡག་པོ་ཕོག་གི་འདུག་ཨ། དངོས་གནས་དེ་ཚང་མ་ཤེས་བསྡད་ཡ་ཡག་པོ་མ་རེད་བ། ལགས་སོ། ལན་མང་པོ་ཕོག་གི་འདུག་ཨ། ཡ་བཀའ་དྲིན་ཆེ་ཨ། ལགས་སོ། ཡ་དེ་རྗེས་མ་མཇལ་ཡོང་ཨ། ཨོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཨོ་སྐུ་ཚེ་རིང་། ཨོ་ཡ། ཁོང་རྣམ་གཉིས་དེ་ཁ་པར་ཁོང་ང་ལ་ཁྲིད་སང་གི་ལ། འདི་ཅ་ཨོ་ལགས་སོ། འཛིན་རྡོ་རྗེ་དང་མཉམ་པོ་བྱེད་རྒྱུ་གི་ཅ་རེད་འདུག་བྲོ་ཡག་པོ་བྱེད་ཡ་ཁོང་ཕེབས་རོགས་གྱིས། ཨོ་ལགས་སོ། ཁྱེད་ཡིན་ལགས། ཁྱེད་ཡིན་མ་མ་ཁྱེད་རྒྱལ་གྱིས། ཡ། ཁྱེད་ཁོ་ཁྱེད་ཁོ། ཨོ་ལགས་སོ། ཡ། ཨོ་ལགས་སོ། ཡ་དེ་ནས་ཚང་མ་སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཡ་ཚེ་རིང་ཨ། ཚེ་རིང་ཨ། ཨོ་ལགས་སོ། ཨོ་ཡ། ཡ་ད་ཁོང་རྣམ་པ་ཚོ་ཡང་འདི་ནས་ཅིག་འགྲོ་ད་འདི་ནས་རྒྱུ་ཡ། ཁོང་ཡིན་ཨ། ཡ་འདི་ནས་མ་ཅིག་འགྲོ་རྒྱ་ལོ་དང་ཨ། ཡ་ཁོང་ཡིན། ཡ་འདི་ནས་མ་ཅིག་འགྲོ་ཨ། ཁྱེད་རྣམ་པ་ཚོ་འདི་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་དེ་གི་རྙིང་མ་དེ་མང་ཙམ་ལབ། དོ་ཁུར་ཟེར་མི་གཉིས་འདུག་ན། 12600ལ་ཡར་འབྱོར་ན་འགྲིག་གི་རེད། 12600། ད་ལྟ་མི་400ཁ་ལག་ཅིག་མ་གཏོགས་དགོས་གི་མི་འདུག་བ། དེ་ནས་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། འདི་རྒྱ་ཆེ་དེ་སྤྱིར་བཏང་མི་མང་པོ་འདུག་ད། ཡ་ཁོང་བཀྲ་ཤིས་བདེ་ལེགས་རྒན། ཡ་བཀྲ་ཤིས་བདེ་ལེགས། ཚེ་རིང་། ཡ་ཚེ་རིང་ལགས། ཚེ་རིང་། དེ་ཁྱེད་འདི་ད་ལྟ་འདི་ན་ཅི་ཡིན་ལྟད་མོ་ལྟ། ང་ད་ལྟ་ཕུ་ན་བྲོ་འདུག་ས་རྩེད་མོ་འདྲ་རྩེ་ཤིན། ལགས་སོ་ལགས་སོ། བྲོ་འཁྲབ་གི་མི་འདུག་བ། བྲོ་ཕ་རྒྱ་འཁྲབ་སོང་། ཨོ། དེ་ནས་ཕི་འགྲོ་ས་ཕ་ལ་ཅི་ཟེར་གོ། ཨོ་དེ་ནས་ཕ་ཨོ་ཅིག་འདུག་ཨོ་ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་ནས་ཁྱེད་འདི་བྲོ་འཁྲབ་མཁན་ཡོད་རེད། བྲོ་འགྲམ་གྱི་འཁྲབ་ཤེས་པ་ཏིས་ཏིས་ད་ལུས་སྦྱོང་གི་ཆེད་དུ་གཟིགས་སོང་གཟིགས་སོང་། གླུ་ལེན་ཤེས། གླུ་ཅུང་ལེན་མ་མྱོང་། ལེན་མ་མྱོང་། ཡ་ཤེས། གླུ་ལེན་ཤེས་ནི་གལ་ཡོད་མ་རེད། ལེན་མ་ཤེས་ནི་གནས་ཀྱི་གནོད་པ་ཡོད་མ་རེད་བ། མ་རེད་ལ། དེ་ནས་ཅི་ཟེར་གོ་ང་འདི་རེད་ལ་མི་རུང་ཆེ་ཡ་ཆེ་གི་ཡ་རུང་ཆེ་ཡ། ཨ་ཅོ། དེ་ལ། ཨོ་གླུ་ལ་ཆོག་ཆོག་ཆོག་ལ། གྲོགས་མོ་ཅི་ལེན་ཤེས་མ་དེ་རེད། ཁྱེད་ཀྱི་ང་ལ་དེ་ཆེ་ལ་ངས་ཅི་སེམས་མ་ཁ་མཚར་རེད་ཅི་ཤེས་མ་ལ། ལགས་སོ་ལགས་སོ། ཨོ་ཡ། དེ་སོང་མ་ངས་ལོ་ད་ཅི་སེམས་མ་ཁ་མཚར་རེད་ན་གླུ་ལེན་ཤེས་ཨོ་ཡ། ཅི་ཤེས་ལེ་མ་ར། ཨོ་ཡ། ཨེ་འདི་ཅི་འདྲ་ཞིག་ཡོད་གི་ཁྱེད་ཀྱི་ཡ་ཅི་ཡོད་ལེ། ཨོ་ལགས་སོ་ཡ་ཡ། ཁོང་འདི་དེ་བཟོ་རུ་ཆེ། ཁོང་འདི་ཅི་ཡ་རུ་ཅི་སེ་འདི་ཡ་ཅི་ཡ། ཡ་ཁོང་གི་གླུ་ཨ་ལ། གླུ་ཟེར་འདྲ་མོ་ཅི་ལེན་ཤེས་མ་དེ་ད་ཅི་ངི་ནང་སོང་བ་སེམས་མོ་ཅི་ཆེད་དུ་རེད་ལེ། རེད་རྟེན་འབྲེལ་ཅིག་ཆེད་རེད་ལེ། ཟེར་གླུ་ཟེར་གྱི་ལེན་བཅུག་མ་མྱོང་། ལགས་སོ་ལགས་སོ། དེ་ཅི་མི་ཤེས་ཡ་འདུག་ལེ། རེད་ངས་སོ་སོ་མ་དེ་ནས་ཅི་འདྲ་ཞེས་ཤི་ཅི་ན་ད་བོད་སྐད་བཤད་རྒྱུ་རེད། འོ་ཡ་བོད་ཡིག་རེད་ཅི་ས་ཁོང་གི་ཐད་ནས་སློབ་སྦྱོང་ཅིག་ར་དེ་དེ་ལ་ཅི་ཉེན་ཁ་ཡོད་མ་རེད། སོ་མ་ལ་དེ་ལ་ཡ་ཡར་རྒྱས་ཅིག་དང་གོང་འཕེལ་ཅིག་རེད་ནི་བསམ་བློ་གཏོང་གི་རེད་མི་ཟེར། ལགས་སོ་ལགས་སོ། ཤེས་དང་ཅི་ཤེས་ལ་མ་རེད་རེད་རེད། ཨ་ནི་ཁོང་གི་གླུ་ཅིག་ལེན་ཡོང་གི་འདུག་ཚང་མ་གི་ཐལ་མོ་གནང་རོགས་གྱིས། ཧོ་ལེ། ཡ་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 ཡ། ཐད་ཀ་ཡིན། འགྲོ་ལ་སོང་སོང་། མགོ་ལོག་འགྲོ། ཆ་ལ་སི་མ། འབུ་སྐྱེ། ཚང་མ་བྱ་བ་ལམ་དུ་འགྲོ། སྐད་དཔེ་སྙན་པོ་འདུག་བ། ཁོང་ལ་དངོས་གནས་དྲང་གནས་གླུ་མ་རེད་འདུག་ད་དངོས་གནས་རེད་འདུག་གླུ་མ་ཟེར་ནས་ལྟ་ཡོད་མ་རེད། འདི་ན་ཚུར་ཕེབས་ཡོད་ལ། འདི་ན་སྐད་ཡོད་མ། འདི་ན་དེ་ལམ་རེད་འདུག་ཡང་འདི་ནས་ཁྲི་རྒྱ་འགྲོ་མཁན་རེ་ཡོད་ཤི་མ། འདི་ན་འདི་ན་ཡིན། ཨོ་ཡ། ཁོང་གླུ་ལེན་དགོས་ལ། ཡ། ད་ལེན་ཤེས་ཀྱི་བ། ད་དེ་འདྲ་པོ་འདྲ་དེ་གླུ་ཡག་པོ་ལེན་ཤེས་ཀྱི་འདུག་བ། དེ་དམངས་གླུ་རེད་འདུག་བ། བཞག་ཡོད། ད་ཡང་ཁོང་ད་ཡང་དེ་ལ་དོ་ཁུར་རེ་གནང་རོགས་བྱས། མི་རེ་དོ་ཁུར་ལེན་མི་ཉན་འདུག་ན་ཁོང་སྐད་སྙན་པོ་འདུག་བ། ཡང་འདི་ན་ཕེབས་འདུག་དེ་ཡིན་དུས་ཚང་མ་གི་དོ་ཁུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ་གི། ད་ཅི་ཟེར་རེད། གླུ་མྱི་མང་པོ་གི་ལྟ་འདུག་གླུ་ལེན་སོང་ཤེས་ཀྱི་ལོ། ཁྱོད་ཡོང་བ། ཐད་ཀར་ཡིན་ཅི་སྐྱོན་མ་རེད། ཨ་ལ་ཡ་ཅི་ལ་ཕ་མ་ཡོད་ཡོད། ཨ་ལ་སྐད་ཤུགས་ལ། ཤི་ལ་ཉི་མའི་གུ་གུ་གུ་ཤོག་བཀྲ་ཤིས་བདེ་ལེགས། སྐད་སྙན་པོ་འདུག་བ། ཁོང་ད་དུང་ཡང་བསྐྱར་བྱས་ཡིན་ད། ཚེ་རིང་གི་ད་དེ་དངོས་གནས་ནས། ད་དེ་སོང་ལ་ཡོང་གོ་ལ་ཙི་མི་སོང་། ཚང་ལེ། ལས་ཤི་དེ་མ། ལགས་སོ་ལགས་སོ། ཨོ་ཡེ་གནད་འགག་ཡོད་མ་རེད། ཨོ་ཡ། ཡ་ཁོང་དེ་སྤྲུལ་ཁོ་ཨ། འདི་སྤྲུལ་ཁོ་དེ། ཨོ་ཡ་དེ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ད་ཡ། དེ་ནི་ཚ་པོ་འདྲ་ཁ་ཤས་ད་ཕེབས་ཚར། དེ་ནི་འདི་ནི་མ་འགྲོ་ཨ་ལ། ཁོང་ཐ་སྙད་གང་སྐད་ཆ་རེད་མི་འདུག་ཁོང་ཐ་སྙད་གོ་ནས་ཁོང་ཨ་ལ། ཁོང་ཡ་ཡ་ཡ་སྐུ་ཚེ་རིང་ཨ་ཡ་ཨ་ཡ། གླུ་བ་རེད་ཟེར་ཡ་ཚེ་རིང་ཨ། འདི་ནི་ཕར་འགྲོ་ས་ལ་ཡང་མི་དེ་ནི་སྤྱི་བཏང་མང་པོ་འདྲ་འགྲོ་འདུག་ད། ཁྱེད་རྣམ་པ་ཚོས་དོ་ཁུར་ཟེར་མི་ཉན་འདུག་ན་མི་རེ་རེ་དོ་ཁུར་རེ་ལས་གནང་རྒྱུ་མ་བརྗེད་ཨེ་རེད། དོ་ཁུར་གཅིག་ཨེ་ནི་སྙིང་དམར་དང་རྒྱུད་སྐོར་དེ་གནང་ཡ་མ་བརྗེད་རོགས་ཚང་མ་ལོ་ལས་བཀའ་དྲིན་ཆེ། ཁོང་ཏོག་ཙི་དེ་ཆུང་འདུག་ཨ། ཡང་ཐད་གཏོང་སྒོ་རྒྱག་ནོ་ས་རེད། ཡ་ད་འདི་ནས་ཕར་འགྲོ་ཡ། བཀྲ་ཤིས་བདེ་ལེགས། ཡ། ག་ལེ་ག་ལེ། འདི་ནས་ཕར་ཅིག་འགྲོ་ད་བརྒྱ་ཆ་100་ཐམ་པ་འདི་ན་གླུ་སྙན་པོ། ཨོ། འདི་ནས་བྲོ་འཁྲབ་བསྡད་འདུག་ཨ། བྲོ་འཁྲབ་གི་བྲོ་ལྟད་མོ་འདུག་ཨ། བྲོ་ལྟད་མོ་འདུག་ཨ། སྐད་ཆ་ར། ཡ། དེ་ནས་ཕར་འགྲོ་ས་ལ་འདི་ན་ཅི། ཁོང་གི་ཐད་གཏོང་བཟོས་མི་ད་ནི་ཡ། བཀྲ་ཤིས་བདེ་ལེགས། ཅི་ཟེར། ས། ཆུ་བ་ཡིན། ང་མ་ཧ་ནི་འདི་འདི། ས་ཨ་རེད། ཁོང་ས་རེད། ས་རེད། ཡ་ཁྱེད་གཉིས་གཉིས་མཉམ་པོ་ཡིན། ཁྱེད་གཉིས་མཉམ་པོ་ཡིན། ཡ། ཁོང་ཚ་པོ་ལ་ཡོད་ས་ས་རེད། ཨོ་ཁོང་རེད་འདུག་བ། བཀྲ་ཤིས་བདེ་ལེགས། ཡ། སྟབས་བདེ་བོ་ཡོད། ཨོ་ཡོ་ཡོ་ཨོ་ཡ། ཡ། འདི་ནས་མར་ཅིག་འགྲོ་ཨ། ང་ཚོ་འདི་ནས། ཨོ་ད་འདི་ནས་མར་འགྲོ་ས་སྐྱིད་པོ་མི་འདུག་འདི་ནི་སྤྱིར་བཏང་ལྷུག་པོ་འདི་འདུག་ཨ་ཡོ། སྐྱིད་པོ་སྤྲང་མོ་འདུག་མི་འདུག་ཨ་ལ། བྲོ་བྱ་འདུག་ད་ད་ད་བྲོ་ཡག་པོ་འཁྲབ་གི་འདུག་ཨ། བྲོ་ཡག་པོ་འཁྲབ་གི་འདུག་ལགས་སོ་ལགས་སོ། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་དཀར་མཛེས་ནས་རེད། འདི་ན་སྐྱིད་པོ་འདུག་ཨ། སྐྱིད་པོ་འདུག་སྐྱིད་པོ་འདུག་སྐྱིད་པོ་འདུག་ལགས་སོ་ལགས་སོ། དེ་ནས་ཁྱེད་རང་དེ་འཚོ་བ་ནང་ནས་ཆེས་དགའ་ཤོས་དེ་ག་རེ་ཡིན། བོད་མི་རིགས་མཐུན་སྒྲིལ་བཟོ་རྒྱུ། ཨོ་ལགས་སོ། ཡ་ཡ་ཡ། དེ་ནས་འཚོ་བ་ཇེ་ཞིབ་ཇེ་དག་འགྲོ་ཟེར། ཨོ་ཇེ་དག་ཇེ་ལེགས་ཇེ་ཡག་ཡག་ཇེ་མཐོ་ཡར་བརྩེགས་ཡོང་གི་རེད་བ། ཡག་པོ་ཡར་རྒྱས་བཟོ་དེ་ཨོ། ཨོ་ལགས་སོ་ལགས་སོ། རེད་རེད་རེད། ཁོང་གི་གསུང་བཤད་དཔེ་ད་རྣ་བ་བུ་རམ་ཉལ་དུ་སོང་བ། རིན་ཐང་ཆེན་པོ་རེད་དངོས་གནས། རེད་རེད་རེད། ལགས་སོ་ལགས་སོ། དེ་ནས་འདི་ཁྱེད་རང་སྔོན་མ་ད་ལྟ་དགུང་ལོ་ག་ཚོད་ཡིན། དགུང་ལོ་65། 65། དགུང་ལོ་ཆེན་པོ་རེད་འདུག་ཨ་ནི་ཕར་ལྟ་ཡོང་དུས་ལོ་ན་གཞོན་པོ་འདྲ་བོ་འདུག་ཨ། ལོ་30 40ཡས་མས་འདྲ་བོ་འདུག་ཨ། ཁོང་སེམས་ཁམས་སྐྱིད་པོ་ཡོད་ས་རེད་བ། ད་ལོ་ད་སྐྱིད་པོ་བརྩིས་ན་སྐྱིད་པོ་མ་རེད་དེ། བདེ་མོ་བརྩིས་ན་བདེ་མོ་མ་རེད་ད། ལགས་སོ་ལགས་སོ། རེད། ཨོ་ལས་ཀ་ག་རེ་བྱེད་ནི་ཡིན། ལས་ཀ་ཆི་འདྲ་མེད། ཨོ་སྔོན་མ་ལས་ཀ་ག་རེ་བྱེད་ནི། སྔོན་མ་ད་ཆི་ལས་ཀ་ཆི་འདྲ་ལ་ངོ་ཡི་ཆི་མེད། ཨོ་ལགས་སོ་ལགས་སོ། མི་སེར་རེད་མི་སེར། ཨོ་མི་སེར། དེ་འབྲོག་པ་རེད་ད་ཞིང་པ་རེད། ཞིང་པ་རེད། ཨོ་ཞིང་པ་ད་ཞིང་ལས་གཙོ་བོ་ག་འདྲ་ལས་ཡ་ཡོད་རེད། ཞིང་ལས་གཙོ་བོ་ནས་དང་སྲན་མ་དང་གྲོ་དང་། ཨོ་ལགས་སོ་ལགས་སོ། རྒྱ་གྲོ་དང་། ལགས་སོ་ལགས་སོ། དེ་ཞིང་པ་གི་གཙོ་བོ་ཁྱད་ཆོས་འདྲ་ག་རེ་ཡོད་རེད། གཙོ་བོ་ཁྱད་ཆོས་དེ་གྲོ་སྲན་མ་ནས་རེད། ཨོ་ལགས་སོ་ལགས་སོ། དངོས་གནས་དྲང་གནས་ཁོང་གི་གསུང་བཤད་དཔེ་རིན་ཐང་ཆེན་པོ་རེད་འདུག་བ། ད་གསེར་ལས་ལྷག་པ་གི་རིན་ཐང་རེད། དངོས་གནས་རེད། ཧ་ལས་ཧང་སང་དགོས་ཡ་རེད་འདུག་བ། དངོས་གནས་བཀའ་དྲིན་ཆེ་ཨ། ཁྱེད་རང་ཐོག་མ་དེ་ཀུན་སློང་གཙང་མ་རེད་བ། ཁོང་གི་གསུང་ཡ་ཚང་མ་དེ། ལགས་སོ་ལགས་སོ། དེ་ནས་ཁྱེད་འདི་མི་ཚེ་ནང་ནས་ཉམས་མྱོང་ཆེ་ཤོས་དེ་ག་རེ་ཡིན། ང་ཚོ་ད་ལྟ་ཐད་གཏོང་ནང་གསན་གཟིགས་གནང་མཁན་ཨ་ནི་ལས་ཀ་ལ་དངོས་སུ་ཞུགས་ཡ་ཡིན་ན་རེད། ཨ་ནི་ང་ཚོ་སློབ་མ་ཡིན་ན་རེད། དེ་འདྲ་མང་པོ་ཅིག་གསན་གཟིགས་གནང་བསྡད་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་ཚོ་ལ་གཙོ་བོ་ཁྱེད་རང་གི་མི་ཚེ་ནང་ནས་ཉམས་མྱོང་ཆེ་ཤོས་དེ་ག་རེ་ཡིན་ན་ཁོང་རྣམ་པ་ཚོ་ལ་ཅིག་གསུང་རོགས་གནང་། ཨོ་ད་ཁྱོད་ངའི་ཐད་ཀར་སུ་ཡང་མི་ཤེས་བཤད་ཡང་མི་ཤེས་དེ། ཨོ་ཐད་ཀར་བཤད་ཡང་མི་ཤེས་དེ། ད་མཐུན་སྒྲིལ་ཡར་འོང་བཟོ་བྱ། དེ་ནས་རོགས་རོགས་གི་ཁུར་ལས་ཀ་རོགས་རོགས་གི་ཁུར་ཚོང་གཉེར་བཟོ་བྱ། ད་བོད་གི་རྫ་ནི་རྒྱ་གི་རྫ་ནི་ཚོང་གཉེར་རེད། བོད་གི་རྫ་ནི་དེ་ནས་རོགས་རོགས་གི་ལས་འགན་རོགས་རོགས་གི་སྒྲུབ་ཐུབ་ཟེར། ཁུར་རོགས་ཁ་ཕོ་རོགས་གསོ་ཐུབ་ཟེར་གི་རེ་བ་ཆེ་བོ་ཀྲུང་རེད། ཨ་རེད། རེད་རེད་རེད། ལགས་སོ་ལགས་སོ། ད་ཁོང་གི་གསུང་སྐད་དེ་ཚང་མ་དེ་ང་ཚོ་གི་སེམས་ཉར་དགོས་ཡ་དེ་འདྲ་ཅིག་རེད་ཤག་ཨ་ནི་མཇུག་མཐར་ང་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་སྤུན་ཟླ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་གསན་གཟིགས་གནང་མཁན་ཐད་གཏོང་ནང་ལོགས་ལ་མི་3000ཡས་མས་ཅིག་འདུག་ཁོང་རྣམ་པ་ཚོ་ལ་སྨོན་ལམ་འདྲ་ག་འདྲ་རྒྱག་ཡ་ཡོད། སྨོན་ལམ་ཚེ་རིང་ནད་མེད་བཀྲ་ཤིས་བདེ་ལེགས་ཁུར་ཁྱི་སོ་དེ་འདྲ་ཇེ་ཤུགས་ཇེ་དར་འགྲོ་ཡི་སྨོན་ལམ་རྒྱག་ཡོད་དེ། ལགས་སོ་ལགས་སོ། ཡ་ཡ། ཁོང་བསམ་བློ་དཔེ་ཡག་པོ་འདུག་བཀའ་དྲིན་ཆེ་ཨ་ལ། ཨོ་ཡ། ཡ་ད་འདི་ནས་ང་ཚོ་གཅིག་འགྲོ་ཨ། འདི་ནས་ད་སྤྱི་བཏང་འདི་ནས་བ་དེ་འགྲོ། ཁོང་རྣམ་པ་ཚོ་འདི་ཡ་ད་འདི་ཧ་ལོ། ཧ་ལོ། 这么好看，赞助，是吧？ 赞助，我看你赞助。 他问你是不是藏族，你不是，你是汉族。 我是汉族。 你是藏族嘛？ 藏族，汉族。 对了，别个问你是藏族，你是汉族噻。 我刚说了汉族啊。 哦。 我说你是藏族，我是汉族。 我是。 你们是西藏的呀？ 哦，我们是西藏。 你们搞直播啊？ 对。你会说藏语吗？ 藏语不会啊。 藏语不会。 不会啊。 那你会唱藏歌吗？ 藏歌也不会啊。 想不想感受一下藏歌？ 感受藏歌啊，我关键是不会的嘛。 哦，但你是哪个嘛？ 我是哪个？我这儿学过藏哦。 哦。哦，穿得好看哦，这藏装。 穿得好看啊。 对。 就是才学锅庄的嘛，所以出来看哈，你们跳锅庄。 你是跳锅庄的？ 哎，跳锅庄。 哇。可以可以可以。 你也长得好帅哦。 我穿的就比较乱。 好看啊。 好看，你穿的更好看。 你也要跳锅庄噻。你们从小就跳锅庄了？ 是从小不会跳，不会跳，你帮我教一下可以吗？ 我都正在学习。 学习当中嘛。 啊，学习。 那你唱个那个藏歌可以吗？ 不会呀。 不会吗？ 你来唱。 那说几句藏语可以吗？ 你说，你来说。 我也说不来藏语。 我也说不来。 我也说不来。 ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ཡོང་ཡོང་བདེ་ལེགས་ཨ། བཀྲ་ཤིས་བདེ་ལེགས། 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 ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། འདི་ནས་སྤྱིར་བཏང་ཡ་ཁོང་རྣམ་པ་ཚོ་ཡ་འདི་ནས་ཁོང་ཅི་ཨོ་ལགས་སོ་ལགས་སོ། ཡ་ཡ་སྐུ་ཚེ་རིང་ལ། ཨོ་ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། འདི་ནས་ཕར། ཁྱེད་རྣམ་པ་ཚོས་འདི་ཐད་གཏོང་དེ་ང་ཚོ་སྒོ་མ་བཏགས་པ་བཞིན་དེ་རིང་ནས་བཟུང་ཡོད་རེད། དེ་ཡིན་དུས་ཚང་མ་གི་མང་པོ་ཅིག་གི་ཐད་གཏོང་བྱེད་གི་མེད་པ་ཟེར་ནས་མང་པོ་ཅིག་མདང་དགོང་ཡིན་ན་སྐད་མང་པོ་ཅིག་ཐད་གཏོང་འདི་སྒེར་བདག་ཡིན་ན་རེད། སྐད་འཕྲིན་ཡིན་ན་རེད། མང་པོ་ཅིག་གི་ལབ་གི་འདུག་བ། དེ་ཡིན་དུས་ཁྱེད་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་དོ་ཁུར་འདི་ན་དམར་པོ་ཅིག་འདུག་བ། འདི་སླེབས་དགོས་གི་རེད། དམར་པོ་དེ་མ་ལབ་ན་ནི་དེ་མཐོང་གི་མ་རེད་བ། དེ་ཡིན་དུས་ང་རང་ཡིན་ན་ཐབས་ཤེས་ཡོད་མ་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོས་དོ་ཁུར་དེ་ཡིན་གཅིག་མིན་གཅིག་སླེབས་ཚར་དེ་ནི་ཁ་པར་ཡར་སྒོ་ཟེར་ནས་དེ་མཐོང་ཐུབ་གི་རེད་བ། ཨོ་ལེ། དེ་ཡིན་དུས་ཁྱེད་རྣམ་པ་ཆ་ཚང་གི་ཨ་ནི་འདི་ཧྲང་རོན་ཟེར་ནས་ཅིག་བརྒྱབ་དང་། ང་ཚོ་ད་དུང་མི་གྲངས་3000་ལ་ཡར་རེ་བ་ཆེན་པོ་འདུག་ཧྲང་རོན་ཏུ་ཁུ་ཡི་ཤ་ཧྲང་རོན་ཧྲང་རོན་ཟེར། ཨོ་ལེ། ད་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། འདི་ནས་ཅི་ཅི་བཏང་འདི་ན་འདི་ན། ཁོང་གི་ཨོ། ཡ་ཡ་བཀྲ་ཤིས་བདེ་ལེགས། ག་ལེ་ག་ལེ་ལྷུག་ལྷུག་ཡིན། ཡ་ད་འདི་ནས་ཕར་འགྲོ་ས་ལ་དངོས་གནས་དྲང་གནས་ད་བོད་གོས་དེ་འདྲའི་ལྷོད་ལྷོད་ཅིག་གྱོན་ནས་མང་པོ་ཅིག་སླེབས་འདུག་ཡ་ཨོམ་བདེ་ལེགས་སུ་གྱུར་ཅིག་དེ་རིང་ཉིན་བཟང་ཨ། ཅི། སྟབས་བདེ་པོ་སྒང་ནས་སྐད་ཆ་ཅིག་འདྲི་ན་འགྲིག་གི་རེད་བ། ང་ཅི་ཤེས་མི་ཤེས། ཅི་ཤེས་མི་ཤེས། ཁྱེད་འདི་ད་ལྟ་འདི་ན་ཅི་ཡིན། ལྟད་མོ་ལྟ་གི། ཨོ་ན་ལྟད་མོ། ལགས་སོ་ལགས་སོ། ལྟད་མོ་ལྟ་ཡིན། ཨོ་ཁྱེད་རང་དེ་དགུང་ལོ་ག་ཚོད་ཡིན། ལོ་50་གྲངས་སུ་རེད། ཨོ་ལགས་སོ་ལགས་སོ། དེ་སྔོན་མ་ལས་ཀ་ག་རེ་བྱེད་ནི། གླུ་མི་ཡིན། ཚོ་གླུ་མི། གླུ་མི། གླུ་བཏང་ཞེས་དེ་གླུ་གཞས་དེ་ན། གླུ་གཞས་དེ་འགྲོ་ལུགས་ཡོད་རེད་བ་སོ། ཟེར་ནས་ཨ་ལ། མི་ཤེས། མི་ཤེས། ཞབས་བྲོ་རྒྱག་ཤེས། ཞབས་བྲོ་རྒྱག་མི་ཤེས། རྒྱག་མི་ཤེས། ཁོང་གིས་ཡ་ཚུར་གདན་དྲངས་ཤོག་དེ་ད་ལྟ་དཀར་པོ་འདྲ་རེད་འདུག་བ། ལགས་སོ་ལགས་སོ། ཡ་ཡ་གི། ཨ་ནི་འདི་ནས་གཅིག་འདུག་ཡ་ཡ་ཡ། ལགས་སོ། ཚེ་རིང་ལུས་རྒྱ་ཧོ་ཨོ་གོ་ཞྭ་ལོ་འགྲོ་གི་ཨོ་གོ་ཆུ་ཚོད་དོན་འགྲོ་ཨ་དྲན་ཆེ་ཚེ་རིང་ལུས་རྒྱ་ཨ། ང་ཧོ་གྲི་པོ་ནི་མང་པོ་ལྟ་ལེ། ལགས་སོ་ལགས་སོ། ཚེ་རིང་ལུས་རྒྱ་ཨ། ཨ་ལ་ཨོ་ཡ་སྐུ་ཚེ་རིང་ལ་ཨོ་ཡ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ། ད་འདི་ནས་ཕར་ཕ་གིར་ཅིག་འགྲོ་རེད། དེ་ནས་གང་འདྲ་ཡོང་གི་འདུག་ཅིག་ལྟ། ཁྱེད་རྣམ་པ་ཚོས་དོ་ཁུར་གཟིགས་མི་ཉན་འདུག་ན་ཐད་གཏོང་འདིའི་ནང་ལོགས་གསན་གཟིགས་གནང་མཁན་ཆ་ཚང་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་ལ་ཨ་ནི་དེ་འདི་ན་དམར་པོ་ཅིག་འདུག་བ། དམར་པོ་ནོར་རྟགས་ཅིག་འདུག་བ། དེ་ཡར་འགྲིག་རྟགས་བཟོ་དགོས་ཀྱི་རེད་བ། ཨ་ནི་ཁྱེད་རྣམ་པ་ཚོས་མི་རེ་རེ་རེ་སླེབས་རོགས་གྱིས། དོ་ཁུར་དེ་བཟོ་རྒྱུ་བརྗེད་སོང་ན་ང་ཚོ་གི་ཡང་ཐད་གཏོང་དེ་མི་མང་པོ་གིས་མཐོང་དགོས་ཀྱི་རེད། གཙོ་ཆེ་བ་དེ་ང་ཚོ་ཐད་གཏོང་བྱེད་ཡ་དེ་མི་མང་པོ་གིས་མཐོང་ཡ་རེད་བ། ཨོ་ལེ། མཐོང་དགོས་ཀྱི་རེད་མ་གཏོགས་ཡང་མི་མང་པོ་གིས་མཐོང་དགོས་ཡོད་ན་དེ་ནི་འདི་དོ་ཁུར་དེ་བཟོས་ཚར་དུས་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། དེ་ཡིན་དུས་ཚང་མ་གིས་ཡང་ལྟ་བསམ་མཁན་མང་པོ་ཡོད་རེད། དེ་ཚོ་ཡིན་ན་ཡང་ཅིག་ཁ་པར་ལ་ལ་རྩེ་མི་ཤེས་མཁན་དེ་འདྲའི་མང་པོ་ཡོད་ས་རེད། ང་ཐད་གཏོང་འདི་སྐད་འཕྲིན་རེད། ཨ་ནི་སྒེར་བདག་རེད། དེ་འདྲའི་མང་པོ་སླེབས་ཡོང་གི་འདུག་བ། ཁོང་ཚོ་དེ་ཐད་གཏོང་འདི་ལྟ་ཡ་མི་འདུག་ཟེར་ཡ་འདྲ་ཟེར་ནས་མང་པོ་ལབ་གི་འདུག་བ། དེ་ཡིན་དུས་ང་ཚོས་ཡང་དེ་ཡིན་གཅིག་མིན་གཅིག་གི་དམར་པོ་ནོར་རྟགས་དེ་སླེབས་རྒྱུ་ན་ཨ་ནི་སྟབས་བདེ་པོ་འདུག་བ། དེ་ཁོ་རང་ལམ་སང་ཡར་ལྟ་ཐུབ་གི་འདུག་བ། འོ་ལེ། ད་ང་ཚོ་འདི་ནས་ཕར་ཅིག་འགྲོ། དེ་ནས་ཡ། འདི་ན་འདི་ནི་འོ་འདི་ནི་ཕར་ཅིག་འགྲོ་རེད། འདི་ནི་ཕར་འགྲོ་ས་ལ་ལྟད་མོ་ཞིག་ཡོད་རེད། ད་དངོས་གནས་ཡོད་རེད། འདི་ནི་ཕར་འགྲོ་ས་སྤྱིར་བཏང་འདྲ་ཡིན་ན་ང་ཚོ་ད་ཡུན་རིང་པོ་འགྲོ་མྱོང་མེད་ཚར། དེ་ནི་དེ་ཧ་གོ་གི་མི་འདུག་བ། ཕྱི་ལོགས་ནས་ག་འདྲ་ཡིན་མིན། དེ་རིང་ཁ་སང་ཡིན་ན་ཁྲིན་ཏུ་ལ་ཚ་བ་དེ་སྐྱིད་པོ་འདྲ་རེད་འདུག་བ་དངོས་གནས། ཨོ་ཡ། ད་ཁོང་རྣམ་པ་ཚོ་འདི་ནས་རེ་བ་ཆེན་པོ་ཡོད། ད་རེ་བ་དེ་སྟོང་ཟད་ལ་ང་སོང་ན་རེ་བ་དེ་ཡ་ཨ་ཡ་ཡ་ཡ། ད་ང་ཚོ་དེ་ཆུ་ཚོད། ནི་ཡང་འགྲོ་ས་བྲོ་འཁྲབ་ས་རེད་མི་འདུག་བ། ཨ་རེད། 没动。 ག་རེ་ཟེར། 等一下，我东西忘到那个出租车了。 ཁོང་དེ་ཟེར་གི་འདུག་ཁོང་གི་དེ་ཅ་ལག་དེ་ཚོ་ཚང་མ་དེ་གླ་གཏོང་རླངས་འཁོར་ནང་ལ་དེ་ལྷག་སོང་འདུག་ཟེར། དེ་ཐབས་ཤེས་ཡོད་མ་རེད་བ། ད་ང་ཚོ་དེང་སང་ང་ཚོ་མི་མང་པོ་དེ་ང་ཡིན་ན་རེད། ཚང་མ་བརྗེད་འགྲོ་གི་འདུག་ག་རེ་ཡིན་ན་མི་ཤེས། དེ་ང་ཚོ་ཡང་ཅིག་བསམ་བློ་གྲོང་ཁྱེར་ཡིན་ན་རེད། ལྷག་པར་དུ་ང་ཚོ་ད་ལྟ་ཁོར་ཡུག་དེ་ལ་གུ་དོག་པོ་རེད་འདུག་བ། དེ་ཡིན་དུས་མི་ཟེར་ཡ་དེ་ཀླད་པ་རེད། དེ་ཚོ་ཚང་མ་འཐོམ་འགྲོ་གི་འདུག་བ། ཡང་ཅིག་ཁ་དབུགས་དྭངས་པོ་འདྲ་ཡོང་ཐུབ་ཡ་གི་ཆེད་དུ་སོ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 ་ལ་དྭངས་དྭངས་བྱས། དེ་འདྲའི་གཙང་སྦྲ་གི་སྒང་ནས་བྱས་ན་ནི་གཟུགས་པོ་དེ་ཚོ་ཚང་མ་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་བ། དེ་མ་གཏོགས་ཚང་མ་བརྗེད་འགྲོ་གི་འདུག་ལས་ཀ་ག་རེ་བྱས་ན་དེ་བརྗེད་འགྲོ་གི་འདུག་ད་ཁོང་གི་དོ་དགོང་ཡང་བརྗེད་སོང་འདུག་ཟེར་གི་འདུག་བ། ཁོང་གི་ད་ལྟ་ཅ་དངོས་བརྗེད་སོང་འདུག་ཟེར། དེ་ང་ཚོའི་རོགས་པ་འདྲ་བོ་བྱེད་ཤེས། དེ་ཨང་གྲངས་ག་རེ་རེད་ད། རླངས་འཁོར་ཁྱེད་རང་ཅ་ལག་ཅི་ལུས་སོང་། 香水忘记车上。 香水。 དེ་ཁོང་ཡ་ད་དེ་འདྲ་དཀའ་མོ། ཁ་པར་ཨང་གྲངས་འདུག 没有电话，出租车。 ཁ་པར་ཨང་གྲངས་མི་འདུག་ཁོ་རང་དེ་ནང་ལོགས་ལ་ཕར་འཛུལ་ཡག་འདུག་ང་མི་དགོས་ནི། མི་དགོས་དེ། དེ་མ་ཡིན་པ་ཅ་ལག་ཨེ་ཡོད། ཁོང་རྣམས་ཡ་ད་མི་བཟོ། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ་ཨ། ད་ཀླད་པ་དེ་ཡར་གུ་དྭངས་དྭངས་འདྲ་བྱེད་དགོས་ས་རེད། དངོས་གནས་དགོས་ས་རེད། དེ་མ་གཏོགས་ཅ་ལག་མང་པོ་ཅིག་དེང་སང་དེ་གང་ས་གང་ལ་ཅིག་ཡོང་འགྲོ་གི་འདུག་བ། ཟོག་སྨྱོ་བ་བཏང་ནས་ཡོང་འགྲོ་འདུག་དེ་ཡང་ཡག་པོ་འདྲ་ཡོང་ཐུབ་ས་མ་རེད། ཡ་ཁོང་ཨོ་དེ་རེད་ད། ད་འདི་ནས་ཡར་ཅིག་འགྲོ་ཨ། འདི་ནས་སྤྱིར་བཏང་རེད་ན་ཁོང་གི་ཤུགས་ཆེན་པོ་རྒྱག་གི་འདུག་བ། བཀྲ་ཤིས་བདེ་ལེགས་ལ། ཨོ་ཁོང་ཡ་ཡ་ཡ་ག་ག་ཡ་འདི་ནས་ཡར་ཅིག་འགྲོ་ཨ། འདི་ནས་ཡར་ང་ཚོ་ལྷོད་ལྷོད་ཡིན། ད་ཚང་མ་སྤུན་ཟླ་རྐྱང་རྐྱང་རེད་བ། ལྷོད་ལྷོད་ཡིན་མ་གཏོགས་གུ་དོག་པོ་ས་ཅིག་ཡོད་མ་རེད་བ། ད་དེང་སང་ཡ་ཁྱེད་གཉིས་དེ་ནས་ཕར་འགྲོ་འགྲོ་ར། འགྲོ་ནི་ཕར་འགྲོ། ཕར་འགྲོ། ཕར་འགྲོ་རེད། ཁོང་དེ་སྒྱུ་རྩལ་པ་རེད་བ། ཁྱེད་ཕ་ཡུལ་ག་ནས་རེད། དཀར་མཛེས་ཀྱི་རེད། དཀར་མཛེས། ཁྱེད། ལི་ཐང་། ལི་ཐང་། ལི་ཐང་གི་ཨ་ཁུ་ཟེར་ནས་ཡོད་རེད་བ། ཡོད་རེད། ཡོད་རེད་ཟེར་ཙང་རེད། ཡ་ཡ། དེ་ནས་ཁོ་གཉིས་དེ་གླུ་ལེན་ཤེས། གླུ། གླུ་ལ་གླུ་唱歌。 གླུ་ལེན། ཤེས། གླུ་མི་ཤེས། ཁོང་ཤེས་ཟེར་唱歌། ངས་མི་ཤེས་ཨ། དེ་ནས། དེ་ཁྱེད་ཅི་ཤེས་ཙིག་ལབ་ད། ངས་རྩ་ཡི་ཚུལ་ལས་མི་ཤེས། ད་ང་འཇོག་དགོས་གི། འཇོག་དགོས་གི། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་ཨོ་ཡ། ཨོ་ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། རྩེད་མོ་རྐྱང་རྐྱང་ལབ་ཁ་མཚར་རྐྱང་རྐྱང་ལབ་འགྲོ་དགོས་རེད་མ་གཏོགས་ང་སོང་ས་ལ་དེ་འདྲའི་ཐད་ཀར་དེ་ལྷོད་ལྷོད་ར། རྩེད་མོ་ཟེར་ག་དྲག་པོ་ཡོད་རེད་ང་ལ། རྩེད་མོ་རྐྱང་རྐྱང་ཟེར་གི་རེད། ཨོ་བཀྲ་ཤིས་བདེ་ལེགས། ཡ་ཡ་རྒྱ་མི་ཡོང་། སེམས་ལ་གན་ཡ་ཨ་ལ། བཀྲ་ཤིས་བདེ་ལེགས། ཨོ་སྐུ་ཚེ་རིང་ལ། ཨོ་ཡ། ད་ང་ཚོ་འདི་ནས་ཕར་ཅིག་ཕྱིན་རེད། འདི་ནས་ཕར་ཅིག་འདི་སྒང་དུ་བ་ལ་ཡར་ཅིག་འགྲོ། ཨ་ནི་ང་ཚོ་དོ་དགོང་ཁྱེད་རྣམ་པ་ཚོའི་ཐད་གཏོང་དེ་དོ་ཁུར་གཟིགས་མི་ཉན་འདུག་ན་མི་རེ་གི་དོ་ཁུར་རེ་གནང་རོགས་གྱིས། ཐད་གཏོང་འདི་ལ་དོ་ཁུར་གནང་མི་ཉན་འདུག་ན་ཁྱེད་རྣམ་པ་ཚོས་དོ་ཁུར་རེ་རེ་གནང་རོགས་གྱིས། ང་ཚོ་ད་དགོང་མ་རྟག་པ་བཞིན་དུ་དོ་དགོང་ནས་བཟུང་སྟེ་ཐད་གཏོང་100%་གི་བྱེད་ཡ་སོགས་ལ་འབད་བརྩོན་བྱེད་གི་ཡིན། ཨ་ནི་ཁོང་འདྲ་ཡིན་ན་དེ་མཁས་པ་ཆེན་པོ་རེད་བ་ལ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། ཨོ་ཡ། ཚང་མ་ཡ་སྐྱིད་སྐྱིད་ཡིན་ད་དངོས་གནས། འདི་ནང་ལོགས་ག་འདྲ་ཡོད། དེ་ཨོ་ཁོང་མ་གཏོགས་མི་འདུག་བ། ཡ་ཁ་ལག་ཟོས་ཡ་ཁ་ལག་ཡང་ང་ཚོ་བར་ཆད་མི་བཟོ་བ་རེད། བར་ཆད་ཟིན་བཙོག་པོ་ཡོད་རེད་བ། ཡ་ད་འདི་ནས་མར་ཅིག་འགྲོ་རེད། འདི་ནས་མར་འགྲོ་ས་ལ་ཡང་འདྲ་མི་འདྲ་མང་པོ་ཡོད་ས་ད། ཁྱེད་རྣམ་པ་ཚོས་དོ་ཁུར་ཟིན་མི་ཉན་འདུག་ན་དོ་ཁུར་རེ་རེ་བཟོ་རོགས་གྱིས། དོ་ཁུར་རེ་རེ། དོ་ཁུར་ཟེར་ནས་ལས་སླ་པོ་ཡོད་རེད་བ། འདི་ན་དམར་པོ་ནོར་རྟགས་ཅིག་མི་འདུག་བ། དེ་ཅིག་ཡར་འགྲིག་རྟགས་འདྲ་པོ་བཟོ་དགོས་ཀྱི་རེད་བ། ཚང་མ་ལོག་གི་དོ་ཁུར་ལས་མི་ཉན་འདུག་ན་དོ་ཁུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཡ་བཀྲ་ཤིས་བདེ་ལེགས། ཟེར་ཟེར། ཡ་འདི་ནི་ཡ་དེ་འདྲ། ཁོང་སེམས་ཁམས་སྐྱིད་པོ་འདུག་བ་ཡང་། ཡ་ད་འདི་ནི་ཡར་འགྲོ་ས། འདི་ནི་ཕར་ཅིག་འགྲོ་ད། སྤྱིར་བཏང་དོ་དགོང་འདྲ་ཡིན་ན་དེ་སྐར་མ་ཡག་པོ་འདུག་བ་ལ། བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་ག་ནས་རེད། དེ་གས་ཡོང་ཨ། ཕ་ཡུལ། ཕ་ཡུལ་ཆབ་མདོ། ཨོ་ཁྱེད། ང་གཉིས་གཅིག་པ་རེད། ཁྱེད་གཉིས་གཅིག་པ་རེད་བ། ཕ་ཡུལ་གཅིག་པ། ཨོ་ལགས་སོ་ལགས་སོ། ཁྱེད་རྣམ་གཉིས་འདི་ན་ཅི། ང་སྨན་ཅང་། སྨན་བསྟན་ཟེར། སྨན་བསྟན་ཟེར་ཁོང་། ཁྱེད་གཉིས་ཀས་མྱོང་ད་ལེ། ཨ་རེད་ན་རེད། ང་ན་འདུག་ཨ་རེད། ག་རེ། ཅི་མྱོང་ད་ཁོང་། སྙིང་ན་ཚ་ལ། ཨོ། སྙིང་ཡོད་ས་མི་ད་100%་ཁོང་གཤིས་ཀ་ཡག་པོ་འདུག་བ། སྤྱིར་བཏང་སྙིང་ན་ཚ་ཡིན་ན་སོང་ཟེར་ནས་ང་ལ་འདི་ན་རྒྱག་ཡོང་ར། དེ་མི་འདུག་དེ་ཁ་རུ་རེད། ཨོ་ལགས་སོ་ལགས་སོ། ཁོང་རྣམ་གཉིས་འདི་གཤིས་ཀ་ཡག་པོ་འདུག་ཁྱེད་རྣམ་པ་ཚང་མ་གིས་མཐོང་གི་འདུག་བ། ཨོ་ལེ། འདི་དངོས་གནས་དྲང་གནས་གཤིས་ཀ་ཡག་པོ་འདུག་བ། ཨ་ནི་ཁོང་དེ་ལས་ཀ་ག་རེ་བྱེད་ཉེ། ལས་ཀ་ཟེར་ནི། ལས་ཀ་འདྲ་མོ་ཆེ་འདྲ་མི་འདྲ་ལས་མ། ཨོ་འདྲ་མི་འདྲ་ལས་མ་མྱོང་། ཡ་ཡ་ཁོང་། ང་། ང་ད་ཁ་འདོན་འདོན་འདུག་ཁ་འདོན་འདོན་འདུག་ལེ། ཁ་འདོན་ཤི་དོན་དག་སྟོན་མ་སོང་། ཡ་ཡ་ཡ། དེ་ནས་ཁྱེད་རྣམ་གཉིས་དེ་ཁོང་རྣམ་གཉིས་དཔེ་ཡག་པོ་འདུག་ད་དངོས་གནས་འདུག་དེ་ང་ཚོ་ཚང་མ་གི་ཡང་གཤིས་ཀ་རེད། ག་ས་ག་སློབ་སྦྱོང་བྱེད་དགོས་ས་རེད་ཤག་དེ་ནས་རྒན་ཁྱེད་དེ་དོ་དགོང་འདི་ན་ཅི། ཨ་ན་དོ་ར་གནམ་གཤིས་དགའ་མོ་མ་འདྲ་ད་སྲིན་མོ་སྐྲག་མོ་ད་དེ་ཤོ་ཆུང་ཆུང་ལ། དགའ་མོ་མ་འདྲ་ད། དགའ་མོ་ཡག་མོ་སྐྲག་མོ་ད། ལགས་སོ་ལགས་སོ། འདི་སྐར་མ་འདི་ཚོ་ཤར་འདུག་བ་ད། ཡ་ཡ་ཁྱེད། ཚང་མ་གཅིག་པ་ཡོང་འདུག་གི་མ་རེད་བ། འདི་ན་ག་རེ་ཡིན། ང་། ཨ་ལ། སེམས་ཁམས་སྐྱིད་པོ་འདུག་བ་གི། སེམས་ཁམས་སྐྱིད་པོ་འདུག་ཨོ་ལགས་སོ། ད་སྐྱིད་པོ་སྐྱིད་པོ་ཡོང་གི་ཡོད་མ་རེད་བ། ང་ཚོ་ཐད་གཏོང་བྱས་ཏེ་ཡོད། ཐད་གཏོང་ནང་ལོགས་ཡང་ཁྲིམས་འགལ་མི་མ་རེད་བ། དེ་བྱུང་ཡོད་མ་རེད་ལེ། ཨ་ནི་ཁྱེད་རྣམ་གཉིས་ལ་སྒྱུ་རྩལ་གཙོ་བོ་ག་འདྲ་ཡོད། སྒྱུ་རྩལ་གཙོ་བོ་ཟེར་ནི། སྒྱུ་རྩལ་གཙོ་བོ། སྒྱུ་རྩལ་གཙོ་བོ་འདྲ་ད་ཁྱེད་ཚོ་གི་ད། ད་འདྲ་བོ་ཚོ་ཤེས་མི་ཤེས་ད། དེ་ཁྱེད་རང་ཧ་གོ་གི་རེད་བ། སྤྱིར་བཏང་དེ་མང་པོ་ཡོད་རེད་ལེ། ཚང་མ་ཡ་ཁོང་། ཁྱེད་ཀྱི་གཙོ་བོ་ཅི་ཡོད། ད་ཅི་ཁོ་དེ་དྲི་ང་། ཁ་པར་རྒྱག་དགོས། ད་ངས་ཚོད་ཤེས་སམ། ཁྱེད་ལ་དྲིས་ཟེར་གི་འདུག་དེ་ཁོང་གི་ཡང་དགོངས་པ་ཞུས་འདུག་བ། དེ་ཡིན་དུས། ང་གྲོགས་རེས་ཁུར་དུས། ང་གྲོགས་རེས་ཁུར་དུས། དངོས་གནས་ལགས་སོ་ལགས་སོ། དེ་ཁོང་གླུ་ལེན་ཤེས། གླུ་ལེན་མི་ཤེས། གྲོགས་འཁྲབ་ཤེས། མི་ཤེས། ཡ་ཡ་ཁ་རོག་ཅིག་ཨ། ཨོ་ཡ། ཡ་འདི་ནས་ཡ་ཅིག་འགྲོ། ད། ཨ་ཁ་དེ་ནས་ཡང་འགྲོ་ས་ཆེན་པོ་མི་གདའ། དེ་ང་ཚོས་ཁྱེད་རྣམ་པ་ཚོས་ཐད་གཏོང་དེ་དོ་ཁུར་ཟིག་མེད་སྙིང་འདོད་ན་མི་རེར་དོ་ཁུར་རེ་བཟོ་རོགས་གྱིས། དེ་ང་ཚོ་དོ་དགོང་ཐད་གཏོང་དེ་ཙམ་བྱས་རེད་བ། དོ་ཁུར་ཟིག་མེད་སྙིང་འདོད་ན་མི་རེ་རེར་ཡིན་གཅིག་མིན་གཅིག་དོ་ཁུར། འདི་ན་དམར་པོ་ནོར་རྟགས་ཅིག་འདུག་བ། དེ་ཡར་འགྲིག་རྟགས་བཟོ་དགོས་རེད། འདི་ན་དམར་པོ་ནོར་རྟགས་ཅིག་འདུག་དེ་མི་རེ་རེ་ཡར་འགྲིག་རྟགས་རེ་རེ་བཟོ་རོགས་གནང་། ང་ཚོ་ད་ལྟ་12500་འདུག་བ། ཨ་ནི་12600་ལ་ཡར་འབྱོར་ན་འགྲིག་གི་རེད། ཚང་མ་ལོག་གི་རྡོག་རྩ་གཅིག་སྒྲིལ་གྱིས་གནང་རོགས་གྱིས། 12600་ཟེར་གི་རེད་བ། 12600། ཚང་མ་ལོག་རྡོག་རྩ་གཅིག་སྒྲིལ་གྱིས་གནང་དང་། ད་ལྟ་12500་རེད་འདུག་ཨ་ནི་ང་ཚོས་དེ་གཅིག་ལྟ། མི་ད་དུང་ག་ཚོད་དགོས་གི་འདུག་གཅིག་ལྟ། མི་400་ཁ་ལག་ཅིག་དགོས་གི་འདུག་ཡང་། ད་ལྟ་མང་པོ་ཅིག་གིས་དེ་མནན་ཚར་འདུག་མི་400་ཁ་ལག་ཅིག་དགོས་གི་འདུག་ཨ་ནི་12600་ལ་ཡར་ཅིག་བསྒྱུར་རོགས་གནང་། ཚང་མ་ལོག་ཡང་ང་ཚོ་དགོང་མོ་རྟག་པ་བཞིན་དོ་དགོང་ནས་བཟུང་ཐད་གཏོང་ཡོད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ལོག་གི་དེ་འདྲ་ཅིག་ཐུགས་ལ་ངེས་རོགས་གྱིས། ཨ་ནི་དོ་ཁུར་བཟོས་མེད་སྙིང་འདོད་ན་ང་ཚོ་ཡིན་གཅིག་མིན་གཅིག་དོ་ཁུར་བཟོ་དགོས་རེད་མ་གཏོགས་པ་ཅིག་གི་ཡང་འདི་ལྟ་ཐུབ་གི་མ་རེད་བ། ལ་ལ་ཅིག་གི་འདི་རྙེད་གི་མི་འདུག་ཟེར་གི་འདུག་བ། དེ་ཡིན་དུས་ཚང་མ་ལོག་གི་འདི་དོ་ཁུར་རེ་རེ་12500་ལ་ཡར་ཅིག་6000་རེ་ཡར་ཅིག་འབྱོར་ཐབས་ལྟ་རོགས་གྱིས། བཀའ་དྲིན་ཆེ། ཨ་ནི་ང་ཚོ་སང་དགོང་དུས་ཚོད་8་པ་ལ་ཁ་མཇལ་ཡོང་ཨ། དེ་ནས་ཁྱེད་རྣམ་པ་ཚོས་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་འདུག་བ། ཁོང་རྣམ་པ་གསུམ་ལ་ཡིན་གཅིག་མིན་གཅིག་དོ་ཁུར་རེ་བཟོ་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་མི་རེ་དོ་ཁུར་རེ་རེ་བཟོ་རོགས་གྱིས། ཨོ་ལེ། ཨ་ནི་ང་ཚོ་སང་དགོང་ཆུ་ཚོད་8་པ་ལ་ཁ་ནས་མཇལ་ཡོང་། དེ་ནས་ཚང་མ་ལོ་བཀའ་དྲིན་ཆེ། དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཆ་ཚང་ལོ་བཀའ་དྲིན་ཆེ་ཞུ་གི་ཡིན་སེམས་གཏིང་ནས། ཨ་ནི་ང་ཚོ་དགོང་མོ་རྟག་པ་བཞིན་དུ་ད་ནས་བཟུང་ཐད་གཏོང་བྱེད་གི་ཡིན། དེ་ཡིན་དུས་ཡང་ཐད་གཏོང་དེ་ནང་དོན་རེད། ཨ་ནི་ཁྱེད་རྣམ་པ་ཚོ་ཅིག་སེམས་ཁམས་སྤྲོ་པོ་ཡོང་བ་གི་ཆེད་དུ་དགོང་མོ་རྟག་པ་བཞིན་དུ་ཅིག་ཡར་རྒྱས་ཡག་དེ་འདྲ་བྱས་ནས་ད་ཉི་མ་རེ་རེ་བཞིན་དུ་ཡར་རྒྱས་གཏོང་བ་དེ་འདྲ་གི་སོགས་ལ་འབད་བརྩོན་ཆེན་པོ་བྱེད་གི་ཡིན། ཨ་ནི་ཚང་མ་ལོ། ང་ཚོ་སང་དགོང་ཆུ་ཚོད་8་པ་ལ་ཁ་ནས་མཇལ་ཡོང་། བཀའ་དྲིན་ཆེ། དོ་ཁུར་གནང་མི་ཉིན་དུ་མ་རེད། དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ།